From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་བོད་རྒྱལ་ལོ་2145་ལོ་གི་ཟླ་བ་2་པ་གི་ཚེས་21། ཕྱི་ལོ་2018་ལོ་གི་ཟླ་བ་4་པ་གི་ཚེས་6་རེས་གཟའ་པ་སངས་ཉིན་གྱི་བོད་ནང་ཉིན་དཀྱིལ་ནས་ཉིན་རྒྱབ་ཆུ་ཚོད་5་བར་གྱི་ལས་རིམ་དེ་འགོ་འཛུགས་བྱས་ཡོད། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་གྱི་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། ད་དེ་རིང་གི་ལས་རིམ་འགོ་འཛུགས་བྱེད་རྒྱུ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་ཕྱི་ནང་གཉིས་ལ་སྙན་གྲགས་ཡོད་པ་རྩོམ་པ་པོ་ནག་པོ་སྐལ་བཟང་ལགས། ཟླ་བ་4་པ་གི་ཚེས་3་ཉིན་མོ་འདས་ཡོད་སྐོར་དཀོན་མཆོག་དོན་གྲུབ་ལགས་ཀྱིས་གནས་ཚུལ་མཁོ་སྤྲོད་གནང་ཟིན་དུ་ཡོད་རྒྱུ་ཡིན། ཉེ་ཆར་སྤྱི་ཟླ་3་པའི་ཚེས་3་ཉིན་བོད་ཀྱི་རྩོམ་པ་པོ་གྲགས་ཅན་ནག་པོ་སྐལ་བཟང་ལགས་སྐུ་གཤེགས་པའི་གནས་ཚུལ་ཐོན་ཡོད་པ་དང་། རྩོམ་པ་པོ་ཁོང་གི་བརྩམས་ཆོས་ལ་རྒྱུས་མངའ་ཡོད་པའི་བོད་ཕྱི་ནང་གཉིས་ཀྱི་ཀློག་པ་པོ་མང་པོ་ཞིག་གིས་སྐད་འཕྲིན་སོགས་དྲ་རྒྱའི་བརྒྱུད་ལམ་དུ་རྩོམ་པ་པོ་ཁོང་ལ་མྱ་ངན་རྗེས་དྲན་ཞུ་བཞིན་འདུག་རྩོམ་པ་པོ་ནག་པོ་སྐལ་བཟང་ལགས་ནི་སྤྱི་ལོ་1955་ལོར་རེབ་གོང་གླིང་རྒྱ་རི་གོང་མ་སྡེ་བར་སྐྱེས་ཤིང་། 1982་ལོར་མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོ་ནས་སློབ་མཐར་ཕྱིན་རྗེས། མཚོ་སྔོན་མི་རིགས་དཔེ་སྐྲུན་ཁང་དུ་གངས་རྒྱན་ན་ཆུང་ཚགས་པར་གཙོ་བོར་བྱས་པའི་རྩོམ་སྒྲིག་པའི་ཕྱག་ལས་གནང་ཞིང་། ཁོང་ནི་བོད་རྒྱ་སྐད་གཉིས་ཀྱི་ལམ་ནས་བརྩམས་ཆོས་སྤེལ་མཁན་གྱི་རྩོམ་པ་པོ་ཞིག་ཡིན། ད་སྔ་པར་སྐྲུན་བྱས་ཡོད་པའི་ཁོང་གི་བརྩམས་ཆོས་ལ་ཡིག་འབྲུ་400000་བདག་ཉིད་ཅན་གྱི་དྲག་རྩལ་བརྩམས་སྒྲུང་ཀླུ་འབུམ་མི་རྒོད་དང་། འདྲེ་སྒྲུང་། བྲེ་ཁ་ལངས་པའི་མཚར་གཏམ། གཞན་ཡང་གཉིད་སང་ནང་ན་ཀུ་རེ་མེད་སོགས་བརྩམས་སྒྲུང་ཁག་དང་། རྒྱ་ཡིག་གི་ལམ་ནས་བྲིས་པའི་བརྩམས་ཆོས་ལ་བོད་ཀྱི་བྱུང་བ་བརྗོད་པ་དང་བོད་ཀྱི་མི་གྲངས་ཆེ་བ། གཞན་ཡང་བོད་རྒྱ་སྐད་ཡིག་གཉིས་སྤེལ་མར་བྱས་པའི་བརྩམས་ཆོས་ལ་བོད་བརྒྱུད་ནང་བསྟན་ལྷ་རིས་སྒྱུ་རྩལ་ཅེས་པ་སོགས་ཡོད་པ་རེད། རྩོམ་པ་པོ་ཁོང་འདས་གྲོངས་སུ་ཕྱིན་པར་མཆོད་མེ་བོད་ཀྱི་རྩོམ་རིག་དྲ་བ་དང་བཙན་པོ་དྲ་བ། ཁ་བརྡ་དྲ་བ། བོད་ཀྱི་དུས་བབ་སོགས་བོད་ཕྱི་ནང་གཉིས་ཀྱི་བོད་ཡིག་གི་དྲ་ཚིགས་སུ་རྩོམ་པ་པོ་ཁོང་གི་མི་ཚེའི་ལོ་རྒྱུས་དང་བརྩམས་ཆོས་སོགས་བཀོད་ནས་མྱ་ངན་རྗེས་དྲན་བྱས་འདུག་བོད་ཀྱི་རྩོམ་རིག་བརྩམས་ཆོས་དང་རྩོམ་པ་པོ་སོགས་བརྗོད་བྱ་གཙོ་བོ་ཡིན་པའི་བོད་ནང་གི་མཆོད་མེ་བོད་ཀྱི་རྩོམ་རིག་དྲ་བ་ཞེས་པའི་སྟེང་དུ་ཁོང་གི་གནས་ཚུལ་ཞིག་བཀོད་ཡོད་པའི་ནང་དུ། རྩོམ་པ་པོ་ཁོང་ནི་བོད་ཀྱི་རིགས་དབྱེའི་བརྩམས་སྒྲུང་རྩོམ་པ་པོ་ཞིག་ཡིན་པ་དང་། རིགས་དབྱེའི་བརྩམས་སྒྲུང་ནི་སྲོལ་རྒྱུན་གྱི་སྤྱིར་བཏང་གི་རྩོམ་རིག་དང་མི་འདྲ་བར་ཀློག་བདེ་ཞིང་གོ་སླ་ལ། རྩོམ་ལུས་ཀྱི་རིགས་ཧ་ཅང་གསལ་བའི་རྩོམ་ཐབས་ཡན་གར་བ་ཞིག་ཡིན་ཅེས་དང་། ནག་པོ་སྐལ་བཟང་མཆོག་གིས་བརྗོད་དོན་གཏིང་ཟབ་པར་བརྩོན་པའི་སྤྱིར་བཏང་གི་རྩོམ་རིག་གསར་རྩོམ་ལས་ལོགས་སུ་གྱེས་ཏེ། བོད་ཀྱི་རིགས་དབྱེའི་བརྩམས་སྒྲུང་གི་རྨང་འདིང་བར་བརྩོན་པ་ཡིས། བོད་ཀྱི་རྩོམ་རིག་བརྩམས་ཆོས་ཉིད་ཡོན་ཏན་གྱི་ཆུ་ཚད་མི་འདྲ་བ་དང་ལས་ཀ་མི་འདྲ་བའི་མི་མང་པོ་བཀླག་བྱར་འགྱུར་འོས་པའི་འདུན་པ་མངོན་པར་མཚོན་ཞིང་། བོད་ཀྱི་རྩོམ་རིག་ལ་གདམ་ག་གཞན་ཞིག་ཡོད་པ་ཡང་དངོས་སུ་ར་སྤྲོད་ཡོད་ཅེས་གདེང་འཇོག་བྱས་འདུག་དེ་བཞིན་བཙན་པོ་དྲ་བར་ཡང་རྩོམ་པ་པོ་ཁོང་གི་མི་ཚེའི་ལོ་རྒྱུས་དང་། བོད་ཀྱི་མཁས་དབང་ཚེ་བརྟན་ཞབས་དྲུང་ལགས་ནས་ནག་པོ་སྐལ་བཟང་ལགས་ལ་བཏང་བའི་འཕྲིན་ཡིག་ཁག་ཅིག་བཅས་འཁོད་ནས་རྩོམ་པ་པོ་ཁོང་ལ་རྗེས་དྲན་བྱས་འདུག་བོད་ཀྱི་རྩོམ་རིག་གི་སྐོར་ལ་འཆད་ཁྲིད་དང་བགྲོ་གླེང་བྱ་སའི་རྩོམ་རིག་གླེང་ལམ་ཅེས་པའི་སྐད་འཕྲིན་གྱི་ཚོགས་པའི་ནང་དུ་ཡང་བོད་ཀྱི་རྩོམ་པ་པོ་པད་མ་འབུམ་དང་སྐྱབས་ཆེན་བདེ་གྲོལ། རིག་ལྡན་རྒྱ་མཚོ། གུར་མགོན་སྐྱབས་སོགས་བོད་ཕྱི་ནང་གཉིས་ཀྱི་རྩོམ་པ་པོ་དང་རྩོམ་རིག་ལ་རྒྱུས་མངའ་ཡོད་མཁན་ཁག་ཅིག་གིས་ནག་པོ་སྐལ་བཟང་ལགས་ཀྱི་བརྩམས་ཆོས་སོགས་ཀྱི་སྐོར་ནས་བགྲོ་གླེང་བྱས་ཏེ་མྱ་ངན་དང་རྗེས་དྲན་བྱས་ཡོད་པར་འཁོད་འདུག་ལ། གཞན་ཡང་རྩོམ་པ་པོ་ཁོང་གིས་ལོ་མང་པོའི་རིང་གངས་རྒྱན་ན་ཆུང་ཚགས་པར་ཅེས་པའི་བོད་ནང་གི་བྱིས་པ་ལོ་ཆུང་རྣམས་ལ་དམིགས་པའི་ཚགས་པར་གྱི་རྩོམ་སྒྲིག་གི་ཕྱག་ལས་གནང་མྱོང་བས། སྐད་འཕྲིན་དུ་ན་གཞོན་ཞིག་གིས་ཁོང་ལ་རྗེས་དྲན་བྱས་པའི་རྩོམ་ཐུང་ཞིག་གི་ནང་དུ་ཡང་། ཨ་ཁུ་ལགས། ཁྱེད་ཀྱིས་ཁ་བ་ཅན་གྱི་རྩོམ་རིག་བྱ་གཞག་ལ་མི་དམན་པའི་སྲི་ཞུ་བསྒྲུབས་ཡོད་པ་ང་ཚོས་དུས་གཏན་དུ་རྗེས་སུ་ཡི་རང་བྱེད། གངས་རྒྱན་ན་ཆུང་པ་རྣམས་ཀྱི་ཡིག་འབྲུ་རེ་རེས་ཁྱེད་ལ་མེ་ཏོག་གི་མཆོད་པ་དང་བསྟོད་བསྔགས་ཀྱི་དབྱངས་རྟ་གྱེར་བཞིན་ཡོད་ཅེས་ཀྱང་བྲིས་འདུག་དེ་ དེ་མིན་ནག་པོ་སྐལ་བཟང་ལགས་ཀྱི་དྲག་རྩལ་བརྩམས་སྒྲུང་རིང་པོ་ཀླུ་འབུམ་མི་དགོས་ཅེས་པར་ཀློག་པ་པོ་མང་པོས་དགའ་མོས་ཆེན་པོ་བྱེད་ཀྱི་ཡོད་པ་མ་ཟད། ཟླ་ཁ་ཤས་ཀྱི་སྔོན་ནས་བཟུང་ཨ་ཕོ་ལུག་རྫི་ཅེས་པའི་སྐད་འཕྲིན་གྱི་འཕྲིན་སྟེགས་སུ་ཁོང་གི་བརྩམས་ཆོས་འདི་ཀློག་འདོན་ཡང་བྱེད་ཀྱི་ཡོད་པ་རེད། མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་ལྷན་རྒྱས་རྣམ་པ་ཚོ་བདེ་མོ། ང་སང་ཉན་པོ་ཡིན། ད་ཐེངས་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་མ་ནག་པོ་སྐལ་བཟང་ལགས་ཀྱིས་བརྩམས་ནོ་གི་ཀླུ་འབུམ་མི་དགོས་སྒྲོག་འདོན་ཟིག་རྒྱུ་ཡིས། རྣམ་པ་ཚོའི་ཐུགས་འདུན་དང་འཚམ་པར་སྨོན། དགོན་པ་བཀྲ་ཤིས་འཁྱིལ་དུ་བཀྲ་ཤིས་འཁྱིལ་སྨོན་ལམ་ཚོགས་པའི་འགོ་ཚུགས། སྔར་ཁུ་སིམ་མེར་དབེན་ཐང་ངེར་ཡོད་པའི་དགོན་ཆེན་དེ། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ལ་རྒྱ་ནག་གཞུང་གིས་འཆར་གཞི་ལྡན་པའི་ཐོག་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བཞིན་ཡོད་པའི་སྙན་ཐོ་གསར་པ་བཙལ་ཡིན་པའི་ཡོད་སྐོར། ས་གནས་ཁག་ལ་ཐོན་པའི་གནས་ཚུལ་ཁག་གཞི་བཟུང་བསྟན་འཛིན་ལྷུན་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡིག་གཟིགས་ཐོན་ཡོད་རྒྱུ་ཡིན། རྒྱ་ནག་གཞུང་གིས་འཆར་གཞི་གོ་རིམ་ལྡན་པའི་ཐོག་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་ཚབས་ཆེ་བཏང་དང་གཏོང་མུས་རེད་འདུག་ཅེས། གྲོང་ཁྱེར་ཇི་ནི་ཝ་ནང་ཡོད་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་སུ་སྙན་ཐོ་གསར་པ་ཞིག་ཕུལ་ལམ་ཞུས་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་སུའུ་ཙེར་ལན་ནང་ཡོད་པའི་བོད་ཀྱི་དོན་གཅོད་ཁང་གི་གཙོ་སྐྱོང་འོག་ལས་བསྡོམས་སྙན་ཐོ་གསར་པ་དེ་འབུལ་ལམ་ཞུས་པ་ཞིག་ཡིན་ཞིང་། སྙན་ཐོ་གསར་པ་དེར་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་ཡང་སྒོས་བོད་ཀྱི་བདེན་པའི་མཐའ་གསལ་རྒྱུར་རྒྱབ་སྐྱོར་གནང་མཁན་ཚོགས་པ་གཞན་ཁག་དྲུག། སུད་སི་རྒྱལ་ཡོངས་མི་དམངས་ཚོགས་པ་དང་། འཚེ་མེད་ཞི་བའི་ཐབས་ལམ་གྱི་ལྷན་ཚོགས། Tibet Initiative Deutschland། སུད་སི་གི་བོད་རིགས་སྤྱི་མཐུན་ཚོགས་པ། བོད་མིའི་མཛའ་མཐུན་ཚོགས་པ། བོད་ཀྱི་བུད་མེད་ལྷན་ཚོགས་བཅས་ཀྱིས་རྒྱབ་སྐྱོར་གྱི་མཚན་རྟགས་བསྐྱོན་པ་ཞིག་ཡིན་པ་དང་། ད་རེས་ཀྱི་ལས་བསྡོམས་སྙན་ཐོ་དེར་དེ་སྔོན་བྱུང་མྱོང་མེད་པའི་ཚོགས་པ་མང་པོ་ཞིག་གིས་དུས་གཅིག་ཏུ་མཚན་རྟགས་བསྐྱོན་པ་དེ་ཐོག་མ་ཆགས་ཀྱི་ཡོད་པའི་གནས་ཚུལ་ཡང་ཐོན་གྱི་ཡོད་པ་རེད། དེ་ཡང་སྙན་ཐོ་དེའི་ནང་རྒྱ་ནག་གཞུང་གིས་བོད་ནང་གི་བོད་མི་ཚོའི་དཔལ་འབྱོར་དང་སྤྱི་ཚོགས། དེ་མིན་རིག་གཞུང་ཐོག་དམིགས་བསལ་གྱིས་དབྱེ་འབྱེད་བྱས་ཏེ། འཆར་གཞི་གོ་རིམ་ལྡན་པའི་ཐོག་ནས་རྩིས་མེད་རྡོག་རོལ་བཏང་དང་གཏོང་མུས་རེད་འདུག་ལ། དེ་ལྟར་རྒྱ་ནག་གཞུང་གིས་གྲོང་གསེབ་ཁག་དང་དེ་མིན་བོད་མི་མི་རབས་ནས་མི་རབས་འཚོ་གནས་བྱེད་ཡུལ་ས་མ་འབྲོག་གི་མངའ་ཁུལ་ཁག་ནས་དབང་ཡོད་ཆེན་པོས་ས་ཆ་གཞན་ལ་གནས་སྤོས་བྱེད་བཅུག་པ། འཛུགས་སྐྲུན་ཡར་རྒྱས་གཏོང་གི་ཡོད་པ་ཁ་ལ་འཁྱེར་ཏེ། དོན་དངོས་དགོན་སྡེ་ཁག་ནས་བཙུན་མ་དང་དགེ་འདུན་པ་ཕྱིར་འབུད་བཏང་བ། དེ་མིན་རྒྱ་ནག་གཞུང་གི་རྩ་ཁྲིམས་ནང་ཆོས་དད་རང་མོས་ཁས་ལེན་བྱེད་ཀྱི་ཡོད་ཀྱང་། དོན་དངོས་རང་དབང་སྤྲད་ཀྱི་མེད་པ་སོགས་ཀྱི་སྙན་ཐོ་གསར་པ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་སུ་འབུལ་ལམ་ཞུས་ཡོད་སྟབས། དེ་ག་བོད་སྐད་སྡེ་ཚན་གྱིས་དེ་ག་ཝ་ཤིང་ཊོན་ནང་བཅའ་སྡོད་རྒྱ་ནག་གཞུང་ཚབ་ཁང་ལ་གནད་དོན་དེའི་ཐད་ངོས་ལེན་བྱེད་ཀྱི་ཡོད་མེད་ཁ་པར་བཏང་པ་ཡིན་པས། རྒྱ་མིའི་ལས་བྱེད་པ་ཞིག་གིས། 你好，中国使馆，请讲。 Hello, hi, is this the Chinese embassy? Yeah, okay, this is Chinese embassy. Good afternoon. Okay, hi, good afternoon. I'm from the Voice of America Tibetan Service. Can you answer some of my questions? I have information here about human rights in Tibet. Sorry, I don't know. My English is very poor. I don't understand what you say. Okay, it says here, Chinese government systematically violation economic, social, cultural rights of Tibetan people. They submitted to the United Nations High Commission today in Geneva. What is your reaction on this? Oh, sorry, I don't know. I can't help you, okay? I'm sorry? I don't know how to deal with it, okay? Okay, thank you, sir. Appreciate it. གུས་པས་ཁོང་ལ་ང་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གཞུང་གིས་བོད་ནང་འཆར་གཞི་གོ་རིམ་ལྡན་པའི་ཐོག་ནས་བོད་མི་ཚོའི་དཔལ་འབྱོར་དང་རིག་གཞུང་དེ་མིན་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་ཚབས་ཆེ་བཏང་དང་གཏོང་མུས་ཡིན་པ། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ལ་ལས་བསྡོམས་སྙན་ཐོ་གསར་པ་ཞིག་འབུལ་ལམ་ཞུས་འདུག་པར། ཁྱེད་རང་རྒྱ་ནག་གཞུང་ནས་དེའི་ཐོག་ལན་འདེབས་ག་རེ་གནང་གི་ཡིན་ནམ་ཅེས་དྲི་བ་བསྐུར་བ་དེ་ལ། རྒྱ་མི་དེས། ངའི་དབྱིན་ཇི་ཡག་པོ་མེད་ལ། ངས་དཀའ་རྙོག་ཆེ་བའི་གནད་དོན་དེའི་ཐད་ལན་འདེབས་བྱེད་ཐུབ་པ་མི་འདུག་ཅེས་འགྲེལ་བརྗོད་བྱས་བྱུང་། ཡང་སྙན་ཐོ་གསར་པ་དེའི་ནང་རྒྱ་ནག་གཞུང་གིས་བོད་ནང་གོང་ཞུས་འདྲ་བར་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་ཚབས་ཆེ་བཏང་ཡོད་པ། རྒྱ་ནག་གཞུང་ལ་ར་སྤྲོད་དཔང་རྟགས་དང་སྦྲགས་གནད་དོན་དེའི་ཐོག་ལ་ཡར་རྒྱས་གཏོང་དགོས་པ། རྒྱ་ནག་གཞུང་ལ་རྒྱལ་ཚོགས་ནས་འབོད་སྐུལ་བྱས་ཡོད་ཀྱང་། རྒྱ་ནག་གཞུང་གིས་ལེགས་བཅོས་དང་ཡར་རྒྱས་གཏང་རྒྱུའི་ཚབ་ཏུ། དེ་ལས་ལྡོག་སྟེ། དེའི་རྗེས་སུ་བདེ་འཇགས་ཀྱི་གནད་དོན་ཆེད་དུ་འཛུགས་སྐྲུན་ཡར་རྒྱས་གཏོང་གི་ཡོད་པ་བརྗོད་དེ། དོན་དངོས་སློབ་ཡོན་ཁང་གི་གྲྭ་ཤག་མང་པོ་ཞིག་གཏོར་བ་དང་། བཙུན་མ་དང་གྲྭ་པ་མང་པོ་ཞིག་དགོན་པ་ནས་ཕྱིར་འབུད་བྱས་པ། དེ་མིན་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཆེད་འབད་བརྩོན་བྱེད་མཁན་དམ་དྲག་འོག་བཅུག་པ་སོགས་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་འཆར་གཞི་གོ་རིམ་ལྡན་པའི་ཐོག་ནས་བྱེད་ཀྱི་འདུག་ཅེས་སྐྱོན་བརྗོད་གནང་ཡོད་པའི་གནས་ཚུལ་ཐོན་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཁེ་ན་ཌ་གི་གྲོང་ཁྱེར་ཊོ་རོན་ཊོ་ནང་གི་རྒྱ་ནག་གི་དོན་གཅོད་ཁང་སྔ་སོ་ལ་བོད་མི་སངས་རྒྱས་སྐྱབས་ལགས་ཀྱིས་ད་ལོ་ལོ་འགོ་ནས་ཞི་བའི་ངོ་རྒོལ་འགོ་ཚུགས་པ། བོད་ནང་གི་ཛ་དྲག་གི་གནས་སྟངས་དེ་རྒྱལ་སྤྱི་གི་དོ་སྣང་བགྱི་བའི་གནད་དོན་ཅིག་ལ་འགྱུར་ཐུབ་ཐབས་གནང་བཞིན་ཡོད་སྐོར་རིག་འཛིན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡིག་ཟིན་དུ་ཡོད་འོས་ཀྱི་ཡིན། ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནང་ལ་གནས་སྡོད་གནང་མཁན་སངས་རྒྱས་སྐྱབས་ལགས་ཀྱིས་ད་འདི་ལོ་2018་ལོའི་འགོ་སྟོད་ནས་བཟུང་རེས་གཟའ་ལྷག་པ་ནམ་ཡིན་ལ་གྲོང་ཁྱེར་ཊོ་རོན་ཊོ་ནང་ལ་རྟེན་གཞི་བྱས་པའི་རྒྱ་ནག་གི་གཞུང་ཚབ་ལས་ཁང་མདུན་ལ་ངོ་རྒོལ་ལས་འགུལ་སྤེལ་གྱི་འདུག། ད་ལས་འགུལ་འདིའི་སྐོར་ལ་སངས་རྒྱས་སྐྱབས་ལགས་ལ་བཀའ་འདྲི་ཁག་ཅིག་ཞུ་གི་ཡིན། སངས་རྒྱས་སྐྱབས་ལགས་འཚམས་འདྲི་བདེ་ལེགས་ཞུ་བ་དང་སྦྲགས་ནས། ལས་འགུལ་དེ་ག་རེ་བྱས་ནས་སྤེལ་གནང་གི་ཡོད་རེད། ལས་འགུལ་དེ་སྤེལ་ནས་ད་དུས་ཚོད་རིང་ལོས་འགྲོ་གི་ཡོད་པས། ཨོ། ལས་འགུལ་སྤེལ་ནས་ད་ཟླ་བ་3་འདྲ་འགྲོ་གི་འདུག་ཨང་། ཨ་ནི་ལས་འགུལ་ འགྲོ་གི་ཡོད་ས་རེད། ད་སྤྱི་ཟླ་དང་པོ་ཚེས་17་ནས་གཟའ་ལྷག་དཀར་ནས་ད་ལྟ་བར་ལག་རེད་ད། ད་རེས་གཟའ་ལྷག་པའི་ཉིན་ལ་ཞི་བའི་ངོ་རྒོལ་ལས་འགུལ་སྤེལ་དགོས་ཡས་ཀྱི་དགོས་པ་དམིགས་དོན་དེ་ག་རེ་རེད་པས། ད་ལས་འགུལ་དེ་འགོ་བཙུགས་ནས་ཟླ་བ་3་འགྲོ་སོང་གསུངས་སོང་། ད་ཁྱོད་རང་གིས་ལས་འགུལ་དེ་ག་རེ་བྱས་ནས་སྤེལ་གྱི་ཡོད་རེད། ཨོ། ལས་འགུལ་སྤེལ་དགོས་ཀྱི་པ་ད་ངའི་དམིགས་ཡུལ་གཙོ་བོ་དེ་ད་རྒྱལ་བ་རིན་པོ་ཆེའི་དགུང་ལོ་ཆེན་པོ་ར། སྐུ་མདུན་ནི་དགུང་ལོ་ཆེན་པོ་རེད། ཨ་ནི་དེའི་གོང་ལ་ང་ཚོ་ལ་ཕྱི་རྒྱལ་ལུང་པ་ལ་ང་ཚོ་ད་རང་དབང་ལུང་པ་ལ་ཡོད་དུས་དམིགས་བསལ་གི་ད་ཅིག་འགན་ཆེན་པོ་ཅིག་ཡོད་རེད་བསམ་གི་འདུག། འགན་ཐེབས་པ་ཅིག། ཨ་ནི་བོད་ཀྱི་ནང་ལ་གི་བོད་མི་དེ་ཚོ་བོད་མི་ས་ཡ་6་ད་མང་ཆེ་བོད་ལ་ཡོད་ར། ཁོང་ཚོ་ལ་ཨ་ནི་ཁོང་ཚོ་གི་སྐུ་ཚབ་ཅིག་ཆགས་ནས་ཨ་ནི་ད་ང་ཁོང་ཚོ་གི་སྐུ་ཚབ་ཅིག་ཁོང་ཚོ་ལ་དཀའ་ངལ་མྱོང་དང་མྱོང་བཞིན་གི་ཡོད་ར། ཉི་མ་རེ་རེ་ལ་ཁོང་ཚོ་གི་གནས་སྟངས་དེ་སྡུག་གི་སྡུག་གི་འགྲོ་གི་ཡོད་རེད། བོད་ཀྱི་ནང་འགྲོ་ཡ་མེད་ཐོབ་ཐང་ཡོད་མ་རེད། ཆོས་དད་རང་དབང་ཡོད་མ་རེད། ཨ་ནི་སྨྲ་བརྗོད་རང་དབང་ཡོད་མ་རེད། འོ་དེ་འདྲ་ཨ་ནི་དེ་ད་རྒྱལ་སྤྱི་གི་ཁྲིམས་ཀྱི་སྒང་ལ་དེ་ཁོ་རང་ཧ་གི་ཡོད་ར། འོ་དེ་ཆེད་དུ་ཨ་ནི་ངས་ད་བོད་ལ་ང་ཚོ་བོད་ལ་ད་ཅིག་ཁར་རང་དབང་དགོས་ཀྱི་ཡོད། ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་བོད་ལ་ད་ཕེབས་ཐུབ་དགོས་ཀྱི་ཡོད་ཟེར། འོ་དེ་འདྲ་བྱས་ན་ནི་ང་ཚོ་བོད་ཀྱི་ནང་ལོགས་ལ་ད་དངོས་གནས་ཀྱི་ཆོས་དད་རང་དབང་དང་སོ་སོ་སྐད་ཡིག་དེ་ཚོ་སྦྱང་ཡ་ཡོད་མ་རེད། འོ་དེ་ཚོ་གི་སྒང་ནས་ད་རྒྱ་ནག་ལ་དེ་འདྲ་བྱས་ནས་ངས་ཨ་ནི་ལས་འགུལ་སྤེལ་གི་ཡོད་རེད། ལས་འགུལ་སྤེལ་བའི་སྐབས་སུ་ཁྱོད་རང་གཅིག་པོ་ཅིག་རེད་པས། ཡང་གྲོང་ཁྱེར་ཊོ་རོན་ཊོ་ཁུལ་ལ་བོད་མི་གནས་སྡོད་བྱེད་མཁན་གང་འཚམ་ཡོད་པ་སོང་ཙང་། ཁྱོད་རང་གིས་ལས་འགུལ་སྤེལ་བའི་སྐབས་སུ་སྐབས་རེ་ཡང་བོད་མི་འདི་འདྲས་མཉམ་ཞུགས་བྱེད་མཁན་ཡོང་གི་འདུག་པས། ག་འདྲ་རེད་པས། ཨོ། ད་ལྟ་པར་ལག་ལ་ད་ལྟ་དེ་ངོ་མ་གི་བདུན་ཕྲག་གཅིག་ཡོད་ར། ལ་སྤྲུལ་གི་ད་ལྟ་གི་གཟའ་ལྷག་དཀར་ཡོད། ཨོ་དེ་ལ་ནི་ད་ལྟ་གི་ཐུབ་བསྟན་ལ་ཡ་ད་ཁོ་སླེབས་རེད། ཨ་ནི་ད་ལྟ་གི་འདི་ལ་སླེབས་རེད། འདི་གི་ཝིག་ལཱསྟ་ཝིག་འདི་ཝིག་ཉིན་རྒྱ་ཁོ་སླེབས་རེད། ཚར་གཉིས་ལ་སླེབས་རེད། དེ་ངོ་མ་དེ་རྟག་པར་ང་གཅིག་པོ་ཡིན། ལས་འགུལ་སྤེལ་བའི་སྐབས་ལ་ཡིག་བྱང་འདི་འདྲས་ད་གང་ལྟར་བོད་ནང་ལ་གཏམ་བརྗོད་རང་དབང་མེད་པའི་སྐོར་དང་། ཨ་ནི་བོད་མི་རང་ལུས་མེར་སྲེག་བཏང་མཁན་གྱི་གྲངས་འབོར་ག་ཚོད་ཅིག་ཡིན་པ། ཨ་ནི་གོང་ས་མཆོག་བོད་ལ་ཕེབས་བཅུག་དགོས་ཀྱི་ཡོད་ཟེར་གྱི་ཡིག་བྱང་འདི་འདྲས་མང་པོ་ཅིག་འདུག། ཁྱོད་རང་གིས་ལས་འགུལ་འདི་སྤེལ་བའི་ཐོག་ནས་རྒྱ་ནག་གཞུང་དང་གཞུང་ཚབ་ལས་ཁུངས་ལ་དགོས་འདུན་ག་རེ་བཏོན་གྱི་ཡོད་རེད། ངས་དེ་ག་རེ་ཟེར་ན། ངས་སྤྱིར་བཏང་གི་ད་ཅིག་དངོས་གནས་གི་ག་རེ་རེད། ངས་ཅིག་ད་མང་ཆེ་དབུ་མའི་ལམ་ནས་ཤུགས་རྒྱག་གི་ཡོད། ད་ཕར་བཞག་ལ་ང་ལས་འགུལ་ཅིག་སྤེལ་པ་ཡིན་ན་ཕར་བཞག་ལ་ཕན་ཐོགས་ཡ། ཁོང་ཚོ་གི་ཅིག་བསམ་བློ་གཏོང་ཐུབ་ཡ་འདྲ་བོ་ཅིག། ང་ཚོ་གི་ཅིག་ང་ཚོ་ལ་ཅིག་ཕན་དེ་ཐོགས་ཡ་འདྲ་བོ་ཅིག་ལས་འགུལ་དེ་འདྲ་ཅིག་སྒང་ལ་ང་ད་ཕོ་ཁ་སི་བྱེད་བསྡད་ཡོད། དེ་འདྲ་ཅིག་སྒང་ལ་ང་བསམ་བློ་གཏོང་གི། སྤྱིར་བཏང་ང་ད་དབུ་མའི་ནང་རང་བཙན་གཉིས་ཀ་ང་རྒྱབ་སྐྱོར་ཡོད་ར། ཡིན་ན་ད་ངས་ཅིག་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་བ་ནང་བཞིན་གི་ད་དབུ་མའི་གི་ལམ་གི་ཐོག་ནས་ད་དེ་འདྲ་ཅིག་འབྲི་དགོས་བསམ་དེ་ད་ད་འབྲི་ཐུབ་མ་སོང་ར། ད་དབུ་མའི་གི་ཐོག་ནས་ང་དེ་འདྲ་ཅིག་ལས་འགུལ་སྤེལ་ཡ་ཅིག་ཨ་ནི་འབྲི་དགོས་བསམ་དེ་ཡོད། དབུ་མའི་ལམ་གྱི་ཐོག་ནས་ལས་འགུལ་སྤེལ་ཡིན་གསུང་དུས་ཙམ་པ། ཁོ་ལས་འགུལ་སྤེལ་སྟངས་ལ་ཁྱད་པར་དང་མ་འདྲ་བ་འདྲ་བོ་ཅིག་ག་རེ་ཡོད་རེད། ད་ངས་ཅིག་རྒྱ་ཡིག་གི་སྒང་ནས་ད་རྒྱ་ཡིག་ཅིག་དང་དབྱིན་ཇིའི་སྒང་ནས་དེ་འདྲ་ཅིག་བྱས། ད་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་དགོས་ཡོད་ཟེར། འོ་དེ་འདྲ་གི་སྒང་ནས་ད་ཨ་ནི་བོད་ཀྱི་ནང་ལོགས་གི་ད་ཅིག་འོ་དེ་འདྲ་ཅིག་སྒང་ནས་ང་ད་འདྲ་བསམ་བློ་བཏང་དང་གཏོང་བཞིན་པ་ཡིན། ཁ་སང་ངོ་མ་ཅིག་འབྲི་དགོས་བསམ་འདུག། རྒྱ་མིའི་ཡི་གེ་ཅིག་ཆེན་པོ་ཅིག་བྲིས། ཨ་ནི་དབྱིན་ཇིའི་འོག་ལ་ཡོད། འོ་དེ་འདྲ་ཅིག་བྲིས་ནས་ད་རྒྱལ་བ་རིན་པོ་ཆེ་གི་ཨ་ནི་ད་ངོ་རྒྱ་ནག་གི་ཨ་ནི་རྒྱ་ནག་དམར་ཤོག་གི་རྒྱལ་བ་རིན་པོ་ཆེ་ལ་ཆོག་མཆན་ཅིག་སྤྲད་ནས་ཨ་ནི་ད་བོད་ལ་ཕེབས། ད་དབུ་མའི་གི་ལམ་གི་ཐོག་ནས་དེ་འདྲ་ཅིག་ང་བསམ་བློ་བཏང་ན་ཨ་ནི་ཅིག་གཙོ་བོ་ད་ཅིག་བོད་དོན་ཁྱབ་བསྒྲགས་བྱ་ཡ། ངས་ཅིག་བ་ར་རྒྱ་ནག་གཞུང་གི་དབང་འཛིན་ལ་བསྡད་པ་ཡིན་ན་མི་ཡར་འགྲོ་ནི་ མ་མང་པོ་ཡོད་རེད། རྒྱ་ནག་གི་ཨེམ་བྷི་སི་ལ་འགྲོ་ནི་མང་པོ་ཡོད་རེད། འོ་དེ་འདྲ་ཟིག་གི་སྒང་ལ་ནི་ད་ཅིག་ངའི་གཙོ་བོ་དམིགས་ཡུལ་དེ་ཅིག་བོད་དོན་ཁྱབ་བསྒྲགས་དང་བོད་ཀྱི་ནང་གི་དཀའ་ངལ་དེ་ཚོ་རྒྱལ་སྤྱིའི་སྟེང་ལ་འགྲོ་ཐུབ་པ། ཨ་ནི་མི་གཞན་པ་དེ་ཚོ་ལ་གོ་རྟོགས་ཅིག་སྤེལ་ཐུབ་པ་བསམ་ནས་ངས་བསམ་བློ་བཏང་བསྡད་ཡོད། དེ་འདྲ་ཅིག་སྒང་ལ། ལས་འགུལ་སྤེལ་ནས་ད་ཟླ་བ་3་འགྲོ་སོང་གསུངས་སོང་། ལས་འགུལ་འདི་ད་ཁྱོད་རང་གིས་མུ་མཐུད་ནས་སྤེལ་གྱི་འཆར་གཞི་ཡོད་རེད། ཨོ་ཡོད་ཡོད། མུ་མཐུད་དེ་ནས་ད་འཆར་གཞི་ཡོད། ང་སྤྱིར་བཏང་གི་དངོས་གནས་བྱས་ན་ང་ན་ནིང་ལོ་ཁ་ན་ཌ་གི་ནང་ལོགས་ལ་ད་ཁ་ན་ཌ་ཚང་མ་ལ་ང་དེ་འདྲ་སེ་ཁ་བཏང་ནས་ད་ལས་འགུལ་སྤེལ་དུ་འགྲོ་ཡག་གི་འཆར་གཞི་ཡོད། དེབ་ཚང་མ་བཟོས་ཡིན། ད་དེབ་གི་ནང་ལ་བོད་གི་ནང་འགྲོ་ཡ་མེད་དོ་ཆུ་དེ་རུང་ད་བརྗོད་གཞི་ལྔ་གི་སྒང་ལ་ང་དེ་འདྲ་བྱས་ན་ད་ཅིག་བོད་གི་ནང་ལས་འགུལ་གི་དཀའ་ངལ་ག་རེ་ཡོད་མེད་ཚང་མ་ང་ཡིན་གཅིག་གི་ཐག་དེབ་ཆུང་ཆུང་དེ་འདྲ་ཅིག་བྲིས་ར་ཨ་ནི་བཞག་བཞག་ཡོད་རེད། སེ་ཁར་བཏང་འགྲོ་ཡ་གི་འཆར་གཞི་འཐེན་རེད། ད་ཁ་ན་ཌ་ཚང་མ་དཔེ་ཆེན་པོ་ར། ཨ་ནི་དེ་ད་དཔལ་འབྱོར་གི་ཐོག་ནས་བ་གི་མི་འདུག་ཨ་ནི་བཞག་བཞག་ཡིན། ཨ་ནི་ད་ལོ་ད་2018་ལ་ད་ལོ་གསར་པ་རེད། ད་ལས་འགུལ་གསར་པ་ཅིག་སྤེལ་དགོས་ཀྱི་རེད་བསམ་ན་ནི་ད་སོ་སོ་བསྡད་ས་གི་སི་ཊི་དེ་གི་གྲོང་ཁྱེར་གི་ནང་ལོགས་ལ་ད་དེ་འདྲ་ཅིག་རྒྱ་ནག་གཞུང་ཚབ་ཁང་གི་ཨེམ་བྷི་སི་ང་ཚོ་དེ་ལ་དཔེ་གལ་ཆེན་པོ་རེད་འདུག་དེ་འདྲ་ཅིག་སོ་སོ་ད་ང་བོད་མི་ས་ཡ་6་གི་སྐུ་ཚབ་ཡིན་ཟེར་ནས་ཁོང་ཚོ་གི་མདུན་དེ་ལ་རྟག་པར་ཅིག་དེ་འདྲ་ཅིག་ཡར་ལེན་བསྡད་བསྡད་ཡོད། ཝེ་ནེ་སི་ཌེ། དགུན་ཁ་གནམ་གཤིས་ཧ་ཅང་གྲང་ངར་ཆེན་པོ་རེད། རྣམ་པ་ཚོ་བཞུགས་ས་ཁྲིད་འདུག་བ་ལ། ཨ་ནི་གངས་ཡང་མང་པོ་རྒྱབ་ཀྱི་ཡོད་རེད། ད་ཅིག་གནམ་གཤིས་ག་འདྲ་ཡོད་མེད་ལ་ལྟོས་མེད་ཁྱོད་རང་གིས་ག་དུས་ཡིན་ནའི་གཟའ་ལྷག་པ་ནམ་ཡིན་ལ་ལས་འགུལ་སྤེལ་གྱི་ཡོད་པའི་བཟོ་ཅིག་འདུག་བཟོ་འདྲ་ཅིག་འདུག་འདི་བྱེད་དུས་ཙམ་པ་ཁྱོད་རང་སྒེར་ལ་ལས་འགུལ་དེ་སྤེལ་བའི་སྐབས་སུ་དཀའ་ངལ་ཆེ་བ་འདྲ་བོ་ཅིག་ག་རེ་ཡོང་གི་འདུག་ང་རྒྱ་ནག་གཞུང་ཚབ་ཁང་ལ་མཚམས་མཚམས་ལ་ད་སང་ཉིན་གཟའ་ལྷག་དཀར་ཡིན་ན་ང་འགྲོ་དགོས་ལབ་བྱས་ན་ང་རང་ཆར་པ་གཏོང་གི་འདུག་མཚམས་མཚམས་ལ་ངོ་མ་ཅི་ལྟར་དང་པོ་གཉིས་པ་ནང་ལ་ང་རྩ་ནས་བསམ་བློ་གཏོང་གི་མེད། ད་བོད་ཀྱི་ནང་ལ་གི་བོད་མི་དེ་ཚོ་སོ་སོ་གི་པཱ་ལགས་མ་ལགས་སོ་སོ་གི་སྲོག་དེ་རང་མེ་ལ་སྤར་ན་ང་ཚོ་གི་ཆེད་དུ་ད་ང་ཚོ་གི་ཆེད་དུ་ར་ངོ་ནས་བྱས་ན་ད་དེ་འདྲ་ཅིག་ཁོང་ཚོས་གཏོང་ཐབས་འདི་འགྲོ་གི་ཡོད་དེ། ད་ང་དཀོན་མཆོག་མཚམས་མཚམས་ཡ་རྐང་རྒྱག་གི་འདུག་མཚམས་མཚམས་ལངས་ཡོང་གི་འདུག་ར། ཡིན་ན་ང་གཟབ་གཟབ་བྱེད་གི་མེད། ག་རེ་ལབ་ན་ང་རང་ཅིག་ང་རང་ལ་ཕར་སོང་ན་བསྡད་ན་ང་དཔེ་སྐྱིད་པོ་འདུག་ང་ཅིག་དངོས་གནས་དྲང་གནས་བོད་མི་ས་ཡ་6་ཅིག་བསྟན་ཐུབ་ཀྱི་ཡོད་ཀྱི་རེད། ང་ཅིག་དངོས་གནས་རྒྱ་ནག་གཞུང་ཚབ་ཁང་གི་མདུན་ལ་བསྡད་པ་ཡིན་ན་སོ་སོ་ཡོད་ར་དེ་ཅིག་དྲང་མོ་ཡིན་ནོ་ཧ་གོ་གི་མི་འདུག་ཚོར་བ་སྒང་ནས། གི་དམིགས་ཡུལ་གཙོ་བོ་གཅིག་དེ་རྒྱལ་སྤྱིའི་སྤྱི་ཚོགས་ཁྲོད་ལ་གོ་རྟོགས་དང་དྲིལ་བསྒྲགས། བོད་ནང་གི་གནས་སྟངས་དེ་ད་གང་ལྟར་གོ་རྟོགས་དང་དྲིལ་བསྒྲགས་ཡོང་ཡའི་ཆེད་དུ་ཆེད་ལ་དམིགས་ཡིན་གསུངས་རེད། ལས་འགུལ་འདི་གི་ཐོག་ནས་གོ་རྟོགས་རྒྱ་ཆེ་ལོས་འདྲ་བོ་ཅིག་ཡོང་གི་འདུག་དགོངས་ཀྱི་འདུག་བས། ཨ་ནི་འདི་དང་ཆབས་ཅིག་ད་རྒྱ་ནག་གཞུང་ཚབ་ལས་ཁུངས་མདུན་ལ་ཁྱོད་རང་གིས་ལས་འགུལ་སྤེལ་དུས་ཙམ་པ་གཞུང་ཚབ་ལས་ཁང་གི་ལས་བྱེད་ཚོ་གི་དོ་སྣང་འདྲ་བོ་དེ་འདྲ་ཡོང་གི་འདུག་བས། གང་ཚོད་ལྟ་གི་འདུག་ཤེས་མི་ཤེས་ལྟ་གི་འདུག་སྒང་ལ་ཡིག་ཡིན་ན་ཁོང་ཚོ་ཆུ་ཚོད་ད་ལྟ་དེ་ཆུ་ཚོད་9་པ་ནས་ཆུ་ཚོད་12་བར་ལོགས་ལ་ཁོང་ཚོ་གི་ཨོ་ཕི་སི་སྒོ་ཕྱེ་ཡོད་རེད། དེའི་རྗེས་སུ་མང་པོ་ཡོད་རེད་ཡོད་དེ། མང་པོ་ཡོད་རེད། ཡིན་ན་ཡང་ད་མང་ཆེ་བ་ད་ལྟ་དེ་ཨོ་ཕི་སི་དངོས་གནས་གི་མེན་ཨོ་ཕི་སི་སྒོ་ཕྱེ་དེ་ཆུ་ཚོད་9་པ་ནས་12་རེད། དེའི་རྗེས་སུ་ཨ་ནི་ཁོང་ཚོ་གི་ད་བི་ཟ་འདྲ་བོ་དེ་འདྲ་ཅིག་བྱེད་གི་ཡོད་ས་རེད། མང་པོ་ཅིག་ལས་འགན་ལས་གི་ཡོད་ས་རེད། ཆུ་ཚོད་5་པ་6་པ་ལ་དཔེ་ལན་འགྲིག་བསྡད་གི་རེད། ཕྱི་ལོགས་ལ་གེ་ཊི་སྒོ་ལ། ཨོ་དེ་འདྲ་ཡིན་དུས་ད་ནི་ཡར་མར་འགྲོ་ནི་མི་མང་པོ་ཡོད་ར། དེ་ལ་ད་དེ་ལ་ཡུ་ནི་ཝར་སི་ཊི་ཆེན་པོ་གཉིས་ཡོད་རེད། གཅིག་ད་ཡུ་ནི་ཝར་སི་ཊི་ཊོ་རོན་ཊོ་ཡོད་རེད། ཨ་ནི་ཇོར་ཇི་བྷ་རའུན་ཀོ་ལེ་ཇི་ཚོ་དེ་ལ་ཡོད་རེད། ཨ་ནི་ཡར་མར་འགྲོ་ནི་དཔེ་མང་པོ་ཡོད་རེད། ཨ་ནི་ཁ་ཤས་དབྱིན་ཇི་མང་ཆེ་གི་ང་ལ་དཔེ་དགའ་བསུ་འགྲོ་ཤེས་གི་འདུག་ར། ཁོང་ཚོ་སྒང་ལ་ཧ་གོ་ར། ང་ཧྥི་རི་ཊི་བེ་ཊན་ཆེན་པོ་ཆེན་པོ་བྲིས་བཞག་ཡོད་ར། སངས་རྒྱས་སྐྱབས་ལགས་ཀྱིས་དུས་ཚོད་དེ་ནས་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི། ལགས་སོ་ལགས་སོ། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་རྒྱལ་ཡོངས་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ལྷན་ཚོགས་ཀྱིས་རྒྱ་ནག་ནང་གི་ཨ་མི་རི་ཀ་གི་གཞུང་ཚབ་ཆེན་མོ་ལ་རྒྱ་ནག་གཞུང་གིས་ཤིན་ཅང་ཡུ་གུར་རང་སྐྱོང་ལྗོངས་ཟེར་བ་ནང་མི་མང་སྡེབ་བཟུང་བཟོ་བཞིན་ཡོད་པ་དང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཡུ་གུར་སྐད་སྡེ་ཚན་གྱི་གསར་འགོད་པ་གི་ནང་མི་ལ་དམ་དྲག་བཟོ་བཞིན་ཡོད་པའི་གནད་དོན་ལ་དམིགས་བསལ་གྱི་ཞིབ་འཇུག་བགྱི་རྒྱུའི་འབོད་སྐུལ་གནང་ཡོད་སྐོར་པད་མ་བདེ་ཆེན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡིག་གཟིགས་དུ་ཡོད་རྒྱུ་ཡིན། ཨ་རིའི་གྲོས་ཚོགས་ནང་གི་རྒྱ་ནག་ཐོག་གི་ལས་དོན་ལྷན་ཚོགས་ཀྱི་ཚོགས་གཙོ། གྲོས་ཚོགས་གོང་མའི་འཐུས་མི་མཱ་ཁོ་རུ་པིའོ་དང་། གྲོས་ཚོགས་འོག་མའི་འཐུས་མི་ཁྲིས་སི་མིཐ་རྣམ་གཉིས་ཀྱིས། ཁ་ཉིན་ཕྱི་ཚེས་4་ཉིན་ཕྱིར་བསྒྲགས་བྱས་པའི་གནས་ཚུལ་དེ་ནི། ཁོང་རྣམ་གཉིས་ཀྱིས་པེ་ཅིན་ནང་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་ཆེན་མོ་ཊེ་རི་བྷ་རན་སི་ཊོན་ལ་ཆེད་རྫོང་གནང་བའི་ཕྱག་བྲིས་དེ་ཡིན་པ་དང་། དེའི་ནང་ཁོང་རྣམ་པའི་ལྷན་ཚོགས་ཀྱི་ངོས་ནས་གཞུང་ཚབ་ཆེན་མོ་དེ་ཡིས་རྒྱ་ནག་གི་དབང་སྒྱུར་འོག་ཡོད་པའི་ཤིན་ཅང་ས་གནས་སམ་ཝི་གོ་མི་རིགས་ཀྱི་རང་སྐྱོང་ལྗོངས་ཀྱི་ནང་ལ་གྲངས་ཉུང་མི་རིགས་གཞན་གྱི་གནས་སྟངས་ལྟར། དེར་མི་དམངས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་ཕྱིན་དང་འགྲོ་བཞིན་པ་དང་། ལྷག་པར་དུ་རྒྱ་ནག་གཞུང་གིས་ཁ་ཆེའི་ཆོས་དད་པ་ཝི་གོ་བའི་མི་རིགས་བ་ཧ་ཅང་ཕོན་ཆེ་ཞིག་གང་བྱུང་སྡེབ་ལ་འཛིན་བཟུང་བཀག་ཉར་བྱས་ཡོད་པ་དང་། དེ་ཚོའི་གྲས་ལ་ཨ་མི་རི་ཀའི་ནང་རྟེན་གཞི་བྱས་པའི་ ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་ཝེ་གོ་སྐད་ཀྱི་སྡེ་ཚན་གྱི་གསར་འགོད་པ་དྲུག་གི་ནང་མི་སྤུན་མཆེད་བཅུ་ཕྲག་འགའ་ཤས་ཤིག་ཚུད་ཡོད་འདུག་པར། གཞུང་ཚབ་མཆོག་ནས། གནད་དོན་འདིར་གལ་ཆེ་དོན་ཆེར་བརྩིས་ཏེ་ཝི་གོར་བའི་གནས་སྟངས་ཐད་ལ་རྒྱ་ནག་གཞུང་དང་འབྲེལ་གཏུག་གིས་ཁ་གསལ་གྱི་ལན་འདེབས་དགོས་ཡོད་ཅེས་དང་། ཡང་ཕྱག་བྲིས་དེ་གའི་ནང་སྲིད་དོན་ཚོགས་པ་གཉིས་ཀ་ལས་གྲུབ་པའི་རྒྱ་ནག་གི་ལས་དོན་ལྷན་ཚོགས་ཀྱིས་བཀོད་ཡག་ལ། ཁོང་ཚོས་ཕྱི་ལོ་2017་ལོའི་ལོ་འཁོར་སྙན་ཐོའི་ནང་བཀོད་པ་བཞིན། རྒྱ་ནག་སྤྱི་དང་ལྷག་པར་དུ་གྲངས་ཉུང་མི་རིགས་བ་ཚོ་གནས་ཡུལ་ས་ཁུལ་དུ། ས་གནས་མི་མང་གི་ཆོས་དད་རང་དབང་ལ་རྡོག་རོལ་ཇེ་ཆེར་བཏང་དང་གཏོང་བཞིན་པ་དང་། ཕྱོགས་མཚུངས་ཤིན་ཅང་གི་ཝི་གོར་བ་ཚོར་གང་བྱུང་འཛིན་བཟུང་དང་། ཁོང་ཚོའི་ཆོས་དད་རང་དབང་དང་རིག་གཞུང་སོགས་དམ་འཛིན་དང་ཉམས་ལེན་གྱི་ཐོག་ལ་དམ་དྲག་སྟངས་འཛིན་ཤུགས་ཆེ་བྱེད་བཞིན་པ་མ་ཟད། ད་ཆ་ངོ་གདོང་རྩད་ཆོད་པའི་པར་ཆས་འགྲེམས་འཇོག་བྱས་པ་དང་། ཁ་པར་ཐོག་ལ་ལྟ་ཞིབ་དང་། མི་རྒྱུད་རྩད་གཅོད་ཀྱི་གནས་ཚུལ་གསོག་སྒྲུབ་དང་། དེ་བཞིན་ཉེན་རྟོག་པ་གང་སར་འགྲེམས་འཇོག་བྱས་པ་བཅས་ཀྱིས། མི་མང་གི་འགྲོ་སྡོད་སྤྱོད་གསུམ་ཐོག་ལ་ཧ་ཅང་དམ་དྲག་ཤུགས་ཆེ་བྱེད་བཞིན་པའི་གནས་སྟངས་ཀྱི་ནང་། ད་ཆ་མི་མང་འབུམ་ལྔ་ནས་ས་ཡ་གཅིག་ཡས་མས་ཤིག་བཀག་ཉར་འོག་ཕྱིར་འཇོག་བྱས་ཏེ། ཆབ་སྲིད་ཀྱི་སློབ་གསོ་ཅེས་པ་སྤྲོད་བཞིན་པའི་གནས་སྟངས་འདི་ནི། འཛམ་གླིང་ནང་མི་མང་ཕོན་ཆེ་ཤོས་འདེབས་བཟུང་འདེབས་ཉར་བྱས་པའི་གནས་སྟངས་ཤིག་ཆགས་ཡོད་ཅེས་དང་། ཡང་དེ་བཞིན་ཕྱི་རྒྱལ་དུ་ཡོད་པའི་ཝི་གོར་བའི་གསར་འགོད་པའི་ནང་མི་སྤུན་མཆེད་དང་། ཝི་གོར་གྱི་རང་དབང་དམངས་གཙོའི་ཐོག་ལ་ཕྱིའི་རྒྱལ་ཁབ་ཁག་ཏུ་ལས་འགུལ་ཤུགས་ཆེ་སྤེལ་མཁན་ལྕམ་ར་བི་ཡ་ཁ་དིར་གྱི་ནང་མི་བཅུ་ཕྲག་འགའ་ཤས་ཤིག་གི་ཐོག་ལ་ཡང་གདུག་རྩུབ་ཀྱི་ངན་བྱུས་ཤུགས་ཆེ་སྤེལ་གྱི་ཡོད་པ་བཅས་ལ་བློ་འཚབ་ཆེན་པོ་ཡོད་ཅེས་བཀོད་པའི་ཐོག་གྲོས་ཚོགས་ནང་གི་རྒྱ་ནག་ཐོག་གི་ལས་དོན་ལྷན་ཚོགས་ཀྱི་ཚོགས་གཙོ་རྣམ་གཉིས་ཀྱིས། པེ་ཅིང་ནང་གི་ཨ་མི་རི་ཀའི་གཞུང་ཚབ་ཆེན་མོར་རེ་སྐུལ་གནང་བའི་ནང་ལ། ད་ཆ་ཁོང་ནས་གོང་ཞུས་ཀྱི་གནད་དོན་དེ་དག་ཐོག་རྟོག་ཞིབ་དང་ཞིབ་རྩད་ངེས་པར་གནང་དགོས་པ་དང་། དེ་ཚོའི་ཐོག་ལ་རྒྱ་ནག་གཞུང་གིས་ལན་འདེབས་ག་རེ་བྱེད་མིན་ཐད་ལ་གང་མགྱོགས་ལན་གསལ་གནང་དགོས་པ་མ་ཟད། གལ་ཏེ་རྒྱ་ནག་གིས་སོ་སོའི་གྲངས་ཉུང་མི་རིགས་ཐོག་ལ་མུ་མཐུད་དེ་སྡུག་སྦྱོང་མནར་གཅོད་དང་། ཁོ་ཚོའི་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་བཏང་བ་ཡིན་ཚེ། ཨ་མི་རི་ཀ་ནས་ངན་བྱུས་དེ་ཚོའི་བྱེད་གཏེ་རྩད་གཅོད་ཐུབ་པ་བྱས་ཏེ། ར་ཤི་ཡ་ཐོག་ལག་བསྟར་བྱེད་པའི་མེག་ནི་སི་ཀིའི་ཁྲིམས་གཞི་ཞེས་པ་ཡུལ་ལུང་སོ་སོའི་ནང་ལ་མི་མང་གི་འགྲོ་བ་མིའི་ཐོབ་ཐང་ལ་ཚབས་ཆེའི་རྡོག་རོལ་གཏོང་མཁན་ལ་དཔལ་འབྱོར་ཉེས་ཆད་དང་ཨ་རིའི་ནང་འགྲུལ་བཞུད་བཀག་སྡོམ་སོགས་ཀྱི་ལས་དོན་ངེས་པར་སྤེལ་དགོས་ཀྱི་རེད་ཅེས་སོགས་བཀོད་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་སྔའི་ཉེན་རྟོག་དང་དུག་རྫས་བེད་སྤྱོད་བཟོ་བ་ངན་པ་ལམ་ལ་ལྷུང་མྱོང་ཟིན་ཚེ་གི། ད་རྒྱ་གར་ནང་གི་བོད་ཀྱི་སློབ་ཕྲུག་ཚོ་ལ་ཉེན་རྟོག་དང་དུག་རྫས་བེད་སྤྱོད་བཟོ་མི་ཉན་པར་སློབ་གསོ་སྤྲད་རྒྱུ་གི་ལས་འགུལ་ཞིག་སྤེལ་བཞིན་ཡོད་སྐོར་རིག་འཛིན་ལགས་ཀྱིས་འབྲེལ་ཡོད་ལ་གནས་འདྲི་ཡོད་ཟིན་དུ་ཡོད་རྒྱུ་ཡིན། རྒྱ་གར་ནང་ལ་རྟེན་གཞི་བྱས་པའི་Addiction Free India ཚོགས་པ་འགོ་བཙུགས་མཁན་དང་ཨ་ནི་ཚོགས་པའི་འགོ་འཛིན་འཆི་མེད་རྡོ་རྗེ་ལགས་ཀྱིས་ད་ད་ལྟའི་ཆ་ལ་རྒྱ་གར་རྒྱ་ཁྱབ་ཡོངས་ནང་ལ་བཟི་སྨན་དང་ཆང་རག་སྔོན་འགོག་གི་ལས་དོན་གཞི་རྒྱ་ཆེན་པོ་ཞིག་སྤེལ་གྱི་འདུག་ད་ལས་དོན་འདི་ཅིག་གི་འགོ་བཙུགས་ནས་ཉི་མ་ཁ་ཤས་ཅིག་འགྲོ་གི་ཡོད་ས་རེད། ད་ད་ལྟའི་ཆ་ལ་བཞུགས་སྒར་རྡ་རམ་ས་ལ་མངའ་ཁུལ་གྱི་སློབ་གྲྭ་ཁག་གི་ནང་ལ་སྤེལ་གྱི་ཡོད་ས་རེད། ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས་ལས་འགུལ་དེ་ཅིག་གི་ག་དུས་འགོ་བཙུགས་རེད་བས། ཨ་ནི་ག་འདྲ་འདྲ་ཞིག་ཡོང་གི་འདུག་བས། འདི་ང་ཚོའི་གི་ད་ལྟ་ལས་འགུལ་འདི་སྤྱི་ཟླ་3་པའི་ཏ་རིག་21་ནས་འགོ་བཙུགས་པ་ཡིན། འདི་དང་པོ་དེ་ང་ཚོ་ཤིབ་པུ་རི་ལ་ནི་མ་དྷྱ་པྲ་དེཤ་གི་རྒྱལ་ས་བྱས། དེ་ནས་འགོ་བཙུགས་པ་ཡིན། དེ་ནས་ཨིན་རྡོར་ནང་ལ་ད་སློབ་གྲྭ་ཁག་བྱས། འདི་ཚོ་ཁག་དེ་ནས་མ་དེ་ནས་ཅིག་འགོ་བཙུགས་པ་རེད། ཨ་ནི་བོད་པའི་སྤྱི་ཚོགས་ནང་ལ་ད་ཁ་སང་ཏ་རིག་4། སྤྱི་ཟླ་4་པའི་ཏ་རིག་4་ནས་ང་ཚོ་འགོ་བཙུགས་པ་ཡིན། སྤྱི་ཟླ་4་པའི་ཏ་རིག་4་ལ་ང་ཚོ་ཨ་པ་ཊི་སི་ཝི་གི་སློབ་གྲྭ་ལ་བྱས། བདེ་སྐྱིད་ཟེར་མཁན་ཚོགས་ཁང་ནང་ལ་བྱས་པ་ཡིན། དེ་ནས་ད་རིང་ང་ཚོ་ལོ་ཝར་ཊི་སི་སློབ་གྲྭ་ལ་འདི་ཅིག་ཨ་ཝེར་ནེས་ཀེམ་པེན་དེ་བྱུང་སོང་། སྤྱིར་བཏང་དུ་ན་ང་ཚོ་བོད་པ་སྤྱི་ཚོགས་ནང་ལ་ཨ་ཝེར་ནེས་ཀེམ་པེན་མི་འདྲ་ཨེ་ཌིག་ཤན་རི་ལེ་ཊེཌ་དེ་འདྲ་ཡོང་དང་ཡོང་བསྡད་ཀྱི་ཡོད་ས་རེད། དེ་ནས་ད་ད་ལྟ་ང་ཚོའི་གི་Addiction Free India གི་ཅིག་ཚོགས་ཆུང་དེ་ནང་ལོགས་ལ་ཚོགས་མི་བོད་པ་ང་གཅིག་པུ་ཅིག་རེད། ཡིན་ནའི་མཉམ་དུ་ལ་ད་རྒྱ་གར་གྱི་ང་རང་གི་སི་ཊུ་ཌེན་ཊི་ཡིན་པ་བྱས། དེ་ལ་ད་Addiction Free ཚོགས་ཆུང་དེ་གི་མེམ་བར་ཨ་ནི་རྒྱ་གར་ཕྲུ་གུ་ལྔ་ཡོད་རེད། དེ་ཡོད་དུས་ག་ལ་ཨ་ནི་འདི་གི་ཡང་ཅིག་ག་ལབ་དགོས་རེད། ཚོར་བ་མ་འདྲ་བ་ཅིག་ང་ཚོ་བོད་པ་ཕྲུ་གུ་དེ་ཚོ་ལ་ཅིག་སྐྱེ་ཐུབ་ཡོད་ས་རེད། བོད་པ་ཕྲུ་གུ་དེ་ཚོ་གི་ཅིག་རེ་སི་པོན་སི་ཡིན་པ་ཡིན་ན་རེད། ཅིག་ཁོང་ཚོ་གི་དྲི་བ་བསྐུར་བ་ཡིན་ན་རེད། དེ་ཚོ་ག་ལ་དཔེ་དོ་སྣང་དང་ཅིག་ཁོ་རང་ཚོ་གི་ཅིག་དྲི་བ་བསྐུར་ཡ་དང་དེ་ཚོ་དཔེ་ཅིག་ག་རེ་ཟེར་དགོས་རེད། ད་ཨིན་ཊེ་རེ་སི་ཞེ་པོ་ཅིག་སྒང་ལ་ཁོང་ཚོ་གི་ཅིག་ཉན་ཡ་དང་ཚང་མ་འདི་འདྲ་ཅིག་བྱེད་ཡ་དང་འདི་ཚོ་ཡིན་ན་ད་དཔེ་ཨིན་ཊེ་རེ་སི་དོ་སྣང་ཤུགས་ཆེན་པོ་བྱས་ནས་ཁོང་ཚོས་ང་ཚོ་ལ་ད་ལྟ་བར་དུ་འདི་འདྲ་བྱུང་སོང་ལ། རྣམ་པ་ཚོ་གིས་ད་གཙོ་བོ་ག་རེ་ཐད་ལ་གོ་རྟོགས་སྤེལ་གྱི་ཡོད་རེད། ད་ཁྱོད་རང་གི་འགྲེལ་བཤད་སྐྱོན་སྟངས་དང་ཨ་ནི་རྣམ་པ་ཚོ་གི་དྲ་རྒྱ་ཞིག་འདུག་འདི་ནང་ལ་བལྟས་པ་ཡིན་ན་ཆང་རག་དང་བཟི་སྨན་གྱི་རིགས་ད་གང་ལྟར་ཌྲག་སི་རིགས་ཅིག་གི་སྔོན་འགོག་ཡོང་ཐབས། ད་བོད་པའི་སྤྱི་ཚོགས་དང་ལྷག་པར་དུ་གཞོན་ནུ་ན་གཞོན་ཚོའི་ཁྲོད་ལ་མ་འོངས་པ་ལ་ཅིག་གི་འདི་ཚོ་ལ་ཡང་ལངས་མ་ཤོར་ཡས་དེ་འདྲའི་ཐད་ལ་རྣམ་པ་ཚོ་གིས་གོ་རྟོགས་ལས་འགུལ་སྤེལ་གྱི་ཡོད་ས་རེད། གོ་རྟོགས་ལས་འགུལ་འདི་ཚོ་ད་གནད་དོན་ག་རེ་ག་རེ་ཐད་ལ་སྤེལ་གྱི་ཡོད་རེད། གཙོ་བོ་འདི་ང་ཚོ་ད་ལྟ་ཅིག་པི་རི་ཝེན་ཤན་བྱས། པི་རི་ཝེན་ཤན་ད་སྔོན་འགོག་བྱེད་པ་ལ་སྔོན་འགོག་ལབ་ཡོད་རེད་བ། བོད་པ་ལ་ད་འདི་ག་ལ་ང་ཚོ་ཤུགས་རྒྱག་གི་ཡོད། གཉིས་པ་དེ་ལ་ག་རེ་ལབ་པ་ན་ཨེ་ཌིག་ཤན་ལབ་ཡ་འདི་ཅིག་ན་ཚ་ཡིན་པ་དེ་སྤྱིར་བཏང་1956གི་ལོ་ལ་ད་ལྟ་ཨ་མེ་རི་ཀ་མེ་ཌི་ཀལ་ཨེ་སོ་སི་ཨེ་ཤན་ལབ་ཡ་དེ་གིས་ཌི་ཀི་ལེར་བྱས་པ་རེད། ད་ལྟ་ཨེ་ཌིག་ཤན་ལབ་ཡ་དེ་ན་ཚ་ཅིག་ཡིན་པ། དེ་ཡིས་ང་ཚོ་བོད་པ་སྤྱི་ཚོགས་ནང་ལ་འདི་ན་ཚ་ག་འདྲས་ཡིན་མེད། ཨ་ནི་འདི་ལ་ན་ཚ་ག་ཞིག་ལབ་ཀྱི་ཡོད་མེད། དེ་ཚོ་ཅིག་བོད་པའི་སྤྱི་ཚོགས་ནང་ལ་ཕལ་ཆེར་ཁྱབ་འདི་ག་ཅིག་ཡོད་ས་མ་རེད། འདི་ག་གོ་རྟོགས་ཀྱི་འདི་ག་འཕྲོད་པོ་བྱུང་ཡོད་ས་མ་རེད། དེ་ཡིན་དུས་ག་ལ་ཅིག་བོད་པ་གི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ན་རེད། ད་རྒྱ་གར་སྤྱི་ཚོགས་ནང་ལ་དེ་ཡོད་བསྡད་པ་རེད། ཅིག་ཆང་རག་འཐུང་མཁན་དང་སྨན་ཟ་མཁན་དང་བང་འཐུང་མཁན་འདི་ཚོ་ལ་ཅིག་རབ་སི་བང་སྐྱེར་ལབ་ཡ་འདྲ་བོ་དང་དེ་འདྲས་མ་གཞི་ཅིག་ཁོ་མི་དེ་ནད་པ་ཅིག་རེད། ཁོ་ཅིག་ཨ་ཚ་བ་རེད། ཁོ་ལ་རོགས་པ་དགོས་ཡོད་རེད་ལབ་ནས་དེ་འདྲས་ཅིག་སེམས་ཤུགས་སྤྲད་མཁན་དང་ཁོ་ལ་ལམ་སྟོན་བྱེད་མཁན་དེ་དཔེ་ཉུང་ཉུང་འདུག་བ། དེ་ཡིན་དུས་ག་ལ་ད་དེ་ན་ཚ་ཡིན་པ་དེ་གོ་བརྡ་སྤྲོད་དགོས་དེ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་དེ་ཡིན་དུས་ག་ལ་ད་ངེད་ཀྱི་དེ་འདྲ་དོན་ཚན་འདྲ་བོ་ལབ་དགོས་རེད། ད་དེ་འདི་ལ་ཡིན་རེད་བ། ཨ་ནི་ད་གསུམ་པ་དེ་ག་རེ་ལབ་པ་ན་ད་གལ་སྲིད་ཅིག་མི་སུ་འདྲ་ཅིག་ཡིན་པ་ཡིན་ན་འདི་ནང་ལོགས་ལ་སོ་སོ་དཀའ་ངལ་འདི་ནང་ལོགས་ལ་སོ་སོ་འདུག་བསམ་ནས་ཨ་ནི་སོ་སོ་ཡི་གོ་བརྡ་འཕྲོད་ཐུབ་ན་དེ་ནི་འདི་ནས་མར་ཐོན་ཡ་གི་ཐབས་ལམ་ག་རེ་ག་རེ་ཡོད་མེད་དེ་གསུམ་དེ་གཙོ་བོ་ད་ལྟ་ཨ་ནི་ཡུལ་སེམས་དེ་ཡོད་དགོས་ས་རེད་ལ། ལས་འགུལ་དེ་རྒྱ་གར་གྱི་ས་གནས་ག་ཚོད་ཅིག་ནང་ལ་སྤེལ་གྱི་རེད་བས། ཨ་ནི་ལས་འགུལ་དེ་ཅིག་གི་སྤེལ་ལ་དུས་ཚོད་རིང་ལོས་འགྲོ་ཅིག་འགོར་གྱི་རེད་བས། ད་ད་ལྟ་ངེད་ཀྱི་དམིགས་ཡུལ་གཙོ་བོ་འདི་ད་བོད་པ་གི་སློབ་གྲྭ་ཚང་མ་དམིགས་ཡུལ་སེམས་བཞག་ཡོད། དེ་ཡིན་དུས་ག་ལ་ད་བོད་པ་ ད་རྣམ་པ་ཚོ་སློབ་གྲྭ་ག་ཚོད་ཅིག་སློབ་གྲྭ་ཆ་ཚང་ཟེར་དུས་ཙམ་པ་རྒྱ་གར་ནང་ལ་ད་སློབ་གྲྭ་500 600ཡོད་ཀྱི་རེད། སློབ་གྲྭ་ཆ་ཚང་ལ་སྐོར་སྐྱོད་གནང་ཡས་ཀྱི་ཐབས་ཤེས་གནང་གི་ཡོད་རེད། ལའོ། ད་ངའི་དམིགས་ཡུལ་འདི་ད་ལྟ་སློབ་གྲྭ་ཆ་ཚང་ལ་སྐོར་སྐྱོད་ཡི་དམིགས་ཡུལ་ཡོད། ད་འདི་རྐྱེན་ཆག་སྒོ་བར་ཆད་མ་བྱུང་ན་ནི་ད་ང་སློབ་གྲྭ་ཚང་མ་ལ་འགྲོ་ཐུབ་ཡ་གི་འབད་བརྩོན་བྱེད་ཀྱི་ཡིན། དེ་ནས་མཉམ་དུ་ལ་ཞོར་ལ་ད་ད་ལྟ་རྒྱ་གར་རྒྱལ་ས་ཁག་གི་སློབ་གྲྭ་ཆེ་ཡ་ཆེ་ཡ་ཁ་ཤས་ཁ་ཤས་ཀྱི་ནང་དུ་སྐད་ཆ་བཤད་བཞག་ཡོད། དཔེར་ན་ཆ་བཞག་ན་ལྡེ་ར་ལྡུན་གྱི་ཌུན་སློབ་གྲྭ་དེ་གི་ང་ཚོ་གི་ང་ཚོ་ལ་ཅིག་ངོས་ལེན་བྱེད་གནང་སོང་། དེ་ནས་བི་ཤབ་གོ་ཊ་BCS ལབ་ཡ་དང་དེ་ནས་ལྡི་ལི་Public School ལབ་ཡ་དང་དེ་ཚོ་སློབ་གྲྭ་ཆེ་ཆེ་ཁ་ཤས་ང་ཚོ་ལ་ཅིག་ངོས་ལེན་བྱས་སོང་། དེ་ནས་ང་ཚོ་ད་འགྲོ་བའི་ལམ་ཞོར་ལ་ཐུག་ཡོད་འདུག་ག་ལ། ཨ་ནི་ཁོང་ཚོ་སློབ་གྲྭ་དེ་ཚོ་ལ་སྐོར་རྒྱབ། ཨ་ནི་ད་ལྟ་ང་ཚོ་ལྡི་ལི་ཡུ་ནི་ཝར་སི་ཊི་ལ་སྐད་ཆ་བཤད་དུས་ཨ་ནི་ཅིག་ལྡི་ལི་ལ་མར་ཀོ་རོ་སི་བྱེད་པའི་སྐབས་ལ་ལམ་ལ་ཐུག་པའི་སྐབས་ལ་ནི་ང་ཚོ་ལྡི་ལི་ཡུ་ནི་ཝར་སི་ཊི་ལ་དེ་འདྲ་འགྲོ་ཡ་གི་འཆར་གཞི་བཏིང་བསྡད་ཡོད་དགོས་ས་རེད་འདུག་ལ། རྒྱ་གར་ནང་ལ་ཡོད་པའི་བོད་པའི་སློབ་གྲྭ་ཆ་ཚང་ལ་སྐོར་སྐྱོད་གནང་ཡ་གི་འཆར་གཞི་ཡོད་གསུངས་པ་ཡིན་ན། འཆར་གཞི་ཡོད་དུས་ཙམ་པ་ད་འདི་ལ་ཡང་འགྲོ་སོང་གང་འཚམ་ཆེན་པོ་ཡོང་གི་རེད། རྣམ་པ་ཚོ་ལ་དཔལ་འབྱོར་གྱི་མཐུན་འགྱུར་རོགས་རམ་འདི་ཚོ་ག་འདྲ་བྱས་ནས་ཡོང་གི་ཡོད་རེད། དམིགས་བསལ་གྱིས་ང་ལ་འདི་འདྲའི་རོགས་རམ་གནང་མི་ངན་འདི་འདྲ་ད་གལ་མེད། གཞིས་ཆགས་ཅིག་ཨོ་རི་ས་ལ་གཞིས་ཆགས་ནང་ལ་དེ་འདྲ་ང་རང་གི་གྲོགས་པོ་བྱས། ཨ་ནི་དེ་ནས་ཅིག་ངོ་ཤེས་བྱས། ཨ་ནི་སྤུན་ཀྱག་འདྲ་བོ་དེ་འདྲས་ཁ་ཤས་ཅིག་གིས་ཁ་སང་ང་གཞིས་ཆགས་ལ་ཁྱུག་ཕྱིན་པ་ཡིན། ལོ་གསར་སྐབས་ལ་ཉི་མ་25ཅིག་ཕ་གི་གཞིས་ཆགས་བསྡད་པ་ཡིན། དེ་དུས་ག་ལ་ཨ་ནི་ང་རང་ངོ་ཤེས་པ་དང་ཨ་ནི་ཅིག་གྲོགས་པོ་གྲོགས་མོ་བྱས། ཨ་ནི་འཆམ་པ་དང་དེ་ཚོ་ཁ་ཤས་ཀྱི་མཉམ་དུ་ང་རང་སྐད་ཆ་བྱུང་སོང་། ཨ་ནི་ཁ་ཤས་ཀྱིས་ང་རང་ནང་ལ་ཅིག་སྐུ་མགྲོན་འདྲ་བོ་ཅིག་གདན་དྲངས་ནས་ཨ་ནི་ཅིག་ཊི་པར་ཊི་འདྲ་བོ་ཆུང་ཆུང་ཞིག་སྤྲད། དེ་ནས་ངེད་ཀྱི་པྲོ་ཇེཀ་དེ་སྐོར་ལ་ཁོང་རྣམ་པར་འགྲེལ་བཤད་འདྲ་བོ་ཞིག་བསྐྱར་གནང་བ་ཡིན། དེ་ནས་ཁོང་ཚོ་གིས་ང་ལ་ཞལ་འདེབས་གནང་སོང་། ཨ་ནི་ཅིག་ཟུར་ལ་དེ་ནས་ང་རང་གྲོགས་པོ་ངོ་ཤེས་པ་དེ་འདྲ་ཁ་ཤས་དེ་འདྲ་ཕྱི་རྒྱལ་ཁག་ལ་ཡོད། དེ་ཚོ་ཁ་ཤས་ཅིག་ང་ལ་རོགས་པ་གནང་གནང་སོང་། ཨ་ནི་ཅིག་ང་རང་གིས་ད་སྔོན་ལ་ཏོག་ཙམ་ཟླ་བ་ནང་ནས་བསགས་བཞག་རྒྱུ་དངུལ་དེ་ཚོ་དེ་འདྲ་དེ་འདྲ་བྱས་ནས་ཉར་བསྡད་ཡོད། ཨ་ནི་གཞན་པ་དེ་ཚོ་དེ་འདྲ་ངའི་རོགས་པ་སི་ཊུ་ཌེན་ཊི་དེ་ཚོ་ནི་ཁོ་རང་ཚོ་གི་པ་ཀུ་ནས་བེད་སྤྱོད་བྱེད་ཆེད་ནི་ཁོ་རང་ཚོ་པ་ཀུ་ནས་འགྲོ་སོང་བཏང་བསྡད་ཡོད་རེད། དེ་ཚོ་ནི་འདི་ལ། ཚེ་བརྟན་འཆི་མེད་རྡོ་རྗེ་ལགས་ཀྱིས་དུས་ཚོད་བཏོན་ནས་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། བཀའ་དྲིན་ཆེ། ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་སྲིད་འཛིན་ཕོ་བྲང་དཀར་པོ་གིས་རྒྱ་ནག་དང་ཚོང་འབྲེལ་རྩོད་རྙོག་ཐུག་ཡོད་པ་དེ་གི་ཕུགས་ལ་ཆེ་རྐྱེན་གྱི་མེད་པར་ངོས་འཛིན་གནང་བཞིན་ཡོད་སྐོར། བློ་བཟང་བསྟན་པ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡིག་ཟིན་དུ་ཡོད་རྒྱུ་ཡིན། སྲིད་འཛིན་ཊྲམ་གྱིས་རྒྱ་ནག་གི་དངོས་ཟོག་ཁག་ཅིག་ལ་ནུས་ཤུགས་ཆེ་བའི་སྒོ་ཁྲལ་བཀལ་ཏེ། ཡུད་ཙམ་རིང་དངུལ་རྩིས་ཁྲོམ་རའི་འབབ་ཆག་པའི་རྗེས། གཟའ་ལྷག་པ་ཉིན་རྒྱ་ནག་གིས་ཨ་མི་རི་ཀའི་རྒྱ་སྲན་དང་མོ་ཊ། གནམ་གྲུ། ཟས་རིགས་ལ་སྒོ་ཁྲལ་གསར་པ་བཀལ་བ་དང། ཡང་གཟའ་ལྷག་པ་ཉིན་སྲིད་འཛིན་ཊྲམ་གྱིས་དྲ་གནས་བརྒྱུད་ཁོང་ཁྲོ་སློང་བའི་གནས་ཚུལ་ངར་པོ་ཞིག་སྤེལ་བའི་ནང་། ང་ཚོ་དང་རྒྱ་ནག་གི་ཚོང་འབྲེལ་གྱི་ཟིང་འཁྲུག་ནང་མེད་པ་དང་། ཨ་མི་རི་ཀའི་ངོ་ཚབ་བྱེད་མཁན་བྱབ་ཆུང་བའམ་འཇོན་ཐང་སྐྱོ་བའི་མི་ཚོས་ལོ་མང་གོང་ནས་འཐབ་རྩོད་ཤོར་ཟིན་པ་དང་། ད་ལྟ་ཆ་མ་སྙོམས་པའི་ཚོང་འབྲེལ་ལྷག་འཕྲོས་ཨ་སྒོར་ཐེར་འབུམ་500་དང་། ཨ་སྒོར་ཐེར་འབུམ་300་གནས་པའི་གློག་རིག་གི་རྒྱུ་དངོས་བསྐུར་བ་སོགས་དེ་མུར་འཇོག་ཐབས་མེད་པའི་ཁར། ཨ་སྒོར་ཐེར་འབུམ་500་གྱོང་ཕོག་ཟིན་པ་མུ་མཐུད་རྒྱུ་མིན་པ་བསྐྱར་བརྗོད་གནང་ཡོད་པ་རེད། སྔ་ཐོག་ཏུ། Dow Jones Industrial ཁྲོམ་རའི་མ་རྩའི་གྲངས་འབོར་500་ལྷག་དམའ་རུ་ཕྱིན་པའི་སྐབས་དང་བསྟུན། རྒྱལ་ཡོངས་དཔལ་འབྱོར་ལས་ཁུངས་ཀྱི་འགན་འཛིན་ལེ་རི་ཀོ་ཏི་ལགས་ཀྱིས་འཚབ་འཚུབ་ངང་ནས་བློ་གཏད་ཡོང་ཐབས་གནང་བ་དང་། སྲིད་འཛིན་ཊྲམ་གྱིས་ག་རེ་གནང་མིན་གསལ་པོ་རྟོགས་པ་གསུངས་པ་དང་། ཀོ་ཏི་ལགས་ཀྱིས་ཕོག་སི་ཚོང་རིག་སྡེ་ཚན་ལ་འདི་ཚོ་ཐོག་མའི་གྲོས་འཆར་དང་། ཨ་མི་རི་ཀའི་ནང་ང་ཚོས་གསལ་བསྒྲགས་བྱས་ཏེ་ཕལ་ཆེར་ཟླ་བ་ཁ་ཤས་དུས་འགོར་ཡོང་རྒྱུ་མ་ཟད། གལ་ཏེ་ལག་ལེན་བསྟར་ཀྱང་ཟླ་བ་མང་པོ་འགོར་བར་ཡིད་ཆེས་དང་། ག་འདྲ་ཡོང་མིན་ལྟ་དགོས་པ་ལས། ད་ལྟའི་ཆར་དངོས་སུ་ལག་ལེན་བསྟར་རིན་མེད་པ་དང་། CNBC བརྙན་འཕྲིན་ཁང་གི་གསར་འགྱུར་བཤད་མཁན་ཟུར་པ་ཀོ་ཏི་ལགས་ཀྱིས་ཟླ་བ་སྔོན་མ། Mr. President, tariffs are really tax hikers ཟེར་བའི་ཁ་གཏད་ཀྱི་རྩོམ་སྒྲིག་ཞིག་གསལ་བསྒྲགས་བྱས་པ་དང་། ཁོང་གིས་ཕོ་བྲང་དཀར་པོའི་ཕྱི་ཕྱོགས་ཤིག་ཏུ་གསར་འགོད་པར། སྲིད་འཛིན་ཊྲམ་དང་མི་འདྲ་བའི་དཀའ་རྙོག་མཐའ་སྡོམ་ཡོང་ཐབས་དང་སྦྲགས། གལ་ཆེ་ཤོས་ནི་དམ་དྲག་དམའ་རུ་གཏོང་བ་དང་། ཁྲོམ་ར་སྒོ་ཕྱེ་བ་ཡིན་ན་ཕྱོགས་གཉིས་ཀར་དགེ་མཚན་ཆེ་བ་གསུངས་པ་རེད། ཕྱི་དྲོ་དངུལ་རྩིས་ཁྲོམ་རའི་ནང་འཕེལ་རྒྱས་གང་ཙམ་མཐོ་བར་གྱུར་ཏེ། ཕོ་བྲང་དཀར་པོའི་གསར་འགོད་དྲུང་ཆེ་སེ་ར་ཧ་ཀ་བི་སན་ཌར་གྱིས་ཉིན་རེའི་གསར་འགོད་འདུ་འཛོམས་སྐབས། སྲིད་འཛིན་ཊྲམ་གྱི་སྒོ་ཁྲལ་དེ་ནས་འཛམ་གླིང་སྤྱི་ཡོངས་ཀྱི་ཁྲོམ་རའི་ནང་དབྱེ་ཁ་རྒྱག་པར་གྱུར་ཀྱང་། རིམ་པས་བགོ་བཤའ་ཐོབ་རྒྱུ་དང་། དུས་ཡུན་ཐུང་ངུའི་རིང་ན་ཟུག་ཅུང་ཙམ་ཡོང་ན་ཡང་། ཡུན་རིང་ཁེ་ཕན་ཡོང་རྒྱུ་ངེས་གཏན་དང་། དུས་ཡུན་རིང་བའི་དཔལ་འབྱོར་གྱི་རྩ་དོན་ལ་གཞིགས་པའི་ལག་ལེན་བསྟར་ཏེ། དཔལ་འབྱོར་སྲ་བརྟན་དང་། ནུས་ཤུགས་གང་ཆེར་བསྒྱུར་རྒྱུའི་ཐབས་ཇུས་ཡིན་པ་གསལ་བསྒྲགས་གནང་བ་རེད། ཕོ་བྲང་དཀར་པོའི་ཆབ་སྲིད་འཛིན་སྐྱོང་ཁང་ནས། པེ་ཅིན་གྱིས་མ་དྲང་བའི་ཚོང་ལས་བྱེད་པར་ངོས་འཛིན་དང་། རྒྱ་ནག་གི་ཁྲོམ་ར་ནང་ཞུགས་འཇུག་པ་ལ་ཐོག་མར་པེ་ཅིན་གྱིས་ཨ་མི་རི་ཀའི་ཚོང་རིག་པར་དབང་ཤེད་བྱས་ཏེ། བདག་དབང་གི་གནས་ཚུལ་བསྐུར་བའམ། བཙན་པོས་འཕོ་འགྱུར་གཏོང་བར་ངོས་འཛིན་པ་དང་། རྒྱ་མིའི་ལས་བྱེད་པས་གཟའ་ལྷག་པའི་གསར་འགོད་འདུ་འཛོམས་སྐབས། སྲིད་འཛིན་ཊྲམ་གྱི་སྒོ་ཁྲལ་ནམ་ཡང་ངོས་ལེན་ཐབས་མེད་པའི་ཁར། ཨ་མི་རི་ཀས་གནོན་ཤུགས་བྱས་ཀྱང་གྲུབ་འབྲས་སོན་རྒྱུ་མེད་པ་བཤད་པ་རེད། National Public རླུང་འཕྲིན་ཁང་གིས་དྲི་བ་བྱས་པའི་སྐབས། ཕོ་བྲང་དཀར་པོའི་ཚོང་དོན་སློབ་སྟོན་པ་པི་ཊར་ན་ཕེ་རོ་གིས། ཨ་མི་རི་ཀའི་ཚོང་རིག་པ་ཚོས་རྒྱ་ནག་དང་ཚོང་ལས་བྱེད་པ་ལ་པེ་ཅིན་གྱིས་ཚོང་རིག་པའི་གནད་འགག་ཆེ་བའི་བཟོ་སྐྲུན་ཡིག་ཆ་འཕོ་འགྱུར་བྱེད་འཇུག་པར་ངོས་ལེན་གྱི་མེད་པར་སྐྱོན་བརྗོད་གནང་སྟེ། ཕྱོགས་གཉིས་ཀྱི་ཚོང་འབྲེལ་རྩོད་རྙོག་ཞི་ཇེ་རུ་ཕྱིན་ན། རྒྱ་ནག་ལ་གྱོང་གུན་ཆེ་བ་མ་ཟད། རྒྱ་ནག་གིས་ང་ཚོའི་ས་ནས་ཉོ་བ་ལས། ང་ཚོས་རྒྱ་ནག་གི་དངོས་ཟོག་ལྡབ་ལྔ་མང་བ་ཉོ་བ་དྲན་གསོ་དགོས་པ་གསུངས་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གི་གནམ་ཐང་དང་གནམ་དམག་རང་འདྲེན་ཅན་གྱི་དམག་གྲུ་ཆེན་མོ་མ་ཚད་ལྷོ་རྒྱ་ནག་རྒྱ་མཚོ་གི་གླིང་ཕྲན་ཚོ་གི་རྩ་ལ་གཏོང་བ་དང་། ཨ་མི་རི་ཀ་གི་མཚོ་དམག་གི་གནམ་ཐང་རང་འདྲེན་ཅན་གྱི་དམག་གྲུ་ཆེན་མོ་མ་ཚད་ལྷོ་རྒྱ་ནག་རྒྱ་མཚོ་ལ་འབྱོར་ཡོད་སྐོར་འཕྲིན་ལས་ཉི་སྒྲོན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡིག་ཟིན་དུ་ཡོད་རྒྱུ་ཡིན། རེས་གཟའ་ཕུར་བུའི་ཉིན་ཧོང་ཀོང་གི་ཉིན་རེའི་གསར་ཤོག་ཞིག་གིས་གནས་ཚུལ་སྤེལ་བར་གཞིགས་ན། རྒྱ་ནག་གི་མཁའ་དམག་གནམ་གྲུ་གྱེན་རྒྱལ་གྱི་དམག་གྲུ་ཞིག་ལྷོ་རྒྱ་ནག་རྒྱ་མཚོའི་ཉེ་འཁོར་གྱི་ཧའེ་ནན་གླིང་ཕྲན་ནང་འགྲེམས་འཇོག་བྱས་ཡོད་པའི་སྐབས་དེར། ཨ་མི་རི་ཀའི་མཚོ་དམག་དམག་གྲུ་རོ་སི་ཝེལ་ཀྱང་སིང་ག་པུར་ལ་བསྐྱོད་པའི་རྗེས་ལ་ལྷོ་རྒྱ་ནག་རྒྱ་མཚོའི་ནང་འབྱོར་ཡོད་པའི་གནས་ཚུལ་ཐོན་ཡོད་པ་དང་། རོ་སི་ཝེལ་གྱི་དམག་གྲུ་དེའི་ནང་མཁའ་དམག་གནམ་གྲུ་ཙམ་མ་ཡིན་པར། རྒྱང་སྐྱོད་མེ་ཤུགས་འཕུར་མདའ་ཡང་དམག་གྲུ་དེའི་སྒང་ལ་ཡོད་པའི་གནས་ཚུལ་ཐོན་ཤག་ཧའེ་ནན་གླིང་ཕྲན་གྱི་ཉེ་འཁོར་དུ་རེས་གཟའ་ཕུར་བུ་ནས་ལྷག་པའི་བར་རྒྱ་མིའི་དམག་གྲུ་ཁག་ཅིག་གིས་དམག་སྦྱོང་བྱེད་ཀྱི་ཡོད་པར་བརྟེན། ཧའེ་ནན་ཞིང་ཆེན་གྱི་མཚོ་ལམ་འབྲེལ་ཡོད་དཔོན་རིགས་ཚོས་གནས་སྐབས་རིང་མཚོ་ལམ་བཀག་འགོག་བྱས་ཡོད་པའི་གནས་ཚུལ་ཐོན་ཤག་ལྷོ་རྒྱ་ནག་རྒྱ་མཚོའི་ནང་གླིང་ཕྲན་90%ཙམ་གྱི་བདག་དབང་རྒྱ་ནག་ལ་ཡོད་པའི་རྩོད་གླེང་བྱེད་ཀྱི་ཡོད་པ་དང་། དེ་བཞིན་ལྷོ་རྒྱ་ནག་རྒྱ་མཚོའི་ནང་གླིང་ཕྲན་ཁག་གི་བདག་དབང་རྩོད་གླེང་བྱེད་མཁན་རྒྱལ་ཁབ་གཞན་ཁག་ཀྱང་ཡོད་པས། དེ་དག་ནི་ཝེད་ནམ་དང་ཧྥི་ལི་པིན། ཐའེ་ཝན། མ་ལེ་ཤི་ཡ། བྷུ་རུ་ནའི་བཅས་ཡིན་པ་རེད། རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་ནང་བཅོས་མའི་གླིང་ཕྲན་བཟོས་ཡོད་པའི་རྒྱལ་ཁབ་གཞན་ཁག་གིས་སྐྱོན་བརྗོད་བྱེད་ཀྱི་ཡོད་པ་དང་ཆབས་ཅིག་གླིང་ཕྲན་འགའ་ཞིག་གི་ཐོག་གནམ་ཐང་སོགས་གསར་རྒྱག་བྱས་ཏེ། དྲག་པོའི་ལས་རིགས་རྒྱ་སྐྱེད་གཏོང་གི་ཡོད་པའི་ཨ་མི་རི་ཀ་གཙོས་པའི་རྒྱལ་ཁབ་གཞན་ཁག་གིས་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པ་དང་ཆབས་ཅིག་རྒྱ་ནག་གིས་དྲག་པོའི་ལས་གཞི་དེ་དག་མཚམས་འཇོག་བྱེད་དགོས་པའི་སྐུལ་འདེད་ཀྱང་བྱས་ཡོད་པ་རེད། རྒྱལ་ཁབ་དེ་དག་གིས་ལྷོ་རྒྱ་ནག་རྒྱ་མཚོའི་ནང་ཡོད་པའི་གླིང་ཕྲན་གྱི་བདག་དབང་རྩོད་གླེང་བྱེད་དགོས་པའི་རྒྱུ་མཚན་གཙོ་བོ་ནི། གླིང་ཕྲན་དེ་དག་ནི་རང་བྱུང་ཐོན་ཁུངས་ཀྱིས་ཕྱུག་པའི་ས་ཁུལ་ཡིན་པའི་ཚོད་དཔག་བྱེད་ཀྱི་ཡོད་པ་མ་ཟད། རྒྱལ་སྤྱིའི་ཚོང་ལམ་གྱི་མཚོ་ལམ་གལ་ཆེ་ཞིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། གླིང་ཕྲན་90%ཙམ་གྱི་བདག་དབང་རྒྱ་ནག་ལ་ཡོད་པའི་རྩོད་གླེང་བྱེད་ཀྱི་ཡོད་པ་དེར། ཝེད་ནམ་གྱིས་རྒྱ་ནག་ལ་རྩོད་གླེང་ཤུགས་ཆེ་བྱེད་ཀྱི་ཡོད་པ་སྟེ། དཔེར་ན། 1940འི་གོང་ལ་རྒྱ་ནག་གིས་གླིང་ཕྲན་དེ་དག་གི་བདག་དབང་རྒྱ་ནག་ལ་ཡོད་ལུགས་ནམ་ཡང་རྩོད་གླེང་བྱས་མེད་པ་དང་། དུས་རབས་17པ་ནས་བཟུང་པ་ར་སེལ་སི་དང་སི་པ་ར་ཏི་ལི་གླིང་ཕྲན་དེ་དག་ཝེད་ནམ་གྱིས་དབང་སྒྱུར་བྱས་ཏེ། ཁོ་ཚོ་ལ་ཡིག་ཆའི་དཔང་རྟགས་ར་སྤྲོད་གསལ་པོ་ཡོད་པས། ཝེད་ནམ་གྱི་འབྲེལ་ཡོད་དཔོན་རིགས་ཚོས་ནན་བརྗོད་གནང་ཡོད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་ཐོག་གཞི་རྒྱ་ཆེ་བའི་དམག་དོན་སྦྱོང་བརྡར་བཟོ་བཞིན་ཡོད་པ་ལ། རྒྱ་གར་གྱི་སྲུང་སྐྱོབ་བློན་ཆེན་གྱིས་ཞི་བདེ་རྒྱ་མཚོ་གི་ཐོག་གི་མཚོ་ལམ་སྲུང་སྐྱོབ་བྱེད་རྒྱུའི་འབོད་སྐུལ་གནང་ཡོད་པ་དང་། དེ་མཚུངས་ར་ཤི་ཡ་དང་ཝེ་ཏི་ནམ་གཉིས་ཀྱི་དམག་དོན་འབྲེལ་བ་དམ་ཟབ་གཏོང་རྒྱུའི་འབད་བརྩོན་བཟོ་བཞིན་ཡོད་སྐོར། བདེ་ཆེན་རྒྱལ་མཚན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་རྒྱུ་དེ་ཡོད་རྒྱུ་ཡིན། རྒྱ་གར་གྱི་རྒྱལ་སྲུང་བློན་ཆེན་སི་ཏཱ་ལ་མན་གྱིས་རེས་གཟའ་ལྷག་པའི་ཉིན་གསུངས་དོན། རྒྱ་གར་གྱིས་ཞི་བདེ་རྒྱ་མཚོའི་ས་ཁུལ་དེ་ས་གཞི་རིལ་མོའི་དཔལ་འབྱོར་དང་ཚོང་ལས་ཀྱི་མཚོ་ལམ་གལ་ཆེན་ཞིག་ཡིན་པས། ས་ཁུལ་དེ་བརྒྱུད་ཀྱི་བརྟན་ལྷིང་ལ་འཇིགས་སྐུལ་དང་འགྲན་རྩོད་མི་ཕོག་པ་བྱེད་དགོས་པ་རེད། དེར་བརྟེན་རྒྱ་གར་གྱིས་ཞི་བདེ་རྒྱ་མཚོའི་མཚོ་ཐོག་དང་མཁའ་འགྲུལ་རང་དབང་གི་ཁེ་དབང་འགན་སྲུང་བྱེད་རྒྱུ་དེ་གལ་གནད་ཆེན་པོ་ཞིག་ཡིན་པར་བརྩི་གི་ཡོད་པའི་འགྲེལ་བརྗོད་གནང་བཞག་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ལ་སྐབས་བདུན་པའི་རྒྱལ་སྤྱིའི་བདེ་འཇགས་ཀྱི་ཚོགས་འདུར་ཚོགས་ཞུགས་གནང་མཁན་རྒྱ་གར་གྱི་རྒྱལ་སྲུང་བློན་ཆེན་སི་ཏཱ་ལ་མན་གྱིས་ཉིན་དེའི་གསུང་བཤད་གནང་བའི་སྐབས། མཚོ་ཐོག་བཀག་སྡོམ་དང་བཅད་མཚམས་བཟོ་བའི་རྩོད་གཞི་དེ་མི་ཚོར་བློ་བདེ་མེད་པར་གྱུར་ཡོད་པས། ངེས་པར་དུ་ཞི་བའི་ཐབས་ལམ་བརྒྱུད་ནས་རྩོད་གཞི་ཐག་གཅོད་བྱེད་དགོས་པའི་ནན་བརྗོད་གནང་འདུག་རྒྱ་གར་གྱི་རྒྱལ་སྲུང་བློན་ཆེན་གྱིས་གསུང་བཤད་གནང་བའི་སྐབས་དེར། རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་ཐོག་དམག་དོན་སྦྱོང་བརྡར་བྱེད་བཞིན་པའི་སྒང་ཡིན་པ་དང་། དེ་མ་ཟད། ད་རེས་ཀྱི་ཚོགས་འདུ་དེར་རྒྱ་ནག་གི་རྒྱལ་སྲུང་བློན་ཆེན་གསར་པ་ཝུའེ་ཧྥེང་ཧེ་རྒྱ་གར་གྱི་རྒྱལ་སྲུང་བློན་ཆེན་གྱི་སྐུ་འགྲམ་དུ་བསྡད་ཡོད་པ་རེད། རྒྱ་གར་གྱི་རྒྱལ་སྲུང་བློན་ཆེན་གྱིས་གསུངས་དོན། རྒྱ་གར་གྱི་ཧུར་བརྩོན་ཆེན་པོས་རྒྱ་ནག་དང་ཕྱོགས་གཉིས་དབར་གྱི་ཁ་ཚ་དགོས་གཏུག་གི་གནད་དོན་ཐག་གཅོད་ཡོང་རྒྱུར་གོང་འཕེལ་ཡོང་རྒྱུ་མཐོང་ཐུབ་རྒྱུའི་རེ་བ་བྱེད་ཀྱི་ཡོད་ཞེས་གསལ་སྟོན་གནང་བཞག་ཡང་ཁོང་ནས་རྒྱ་གར་གྱིས་ཀོ་རི་ཡ་ཕྱེད་གླིང་དེ་རྡུལ་ཕྲན་མེད་པའི་ས་ཁུལ་ཞིག་ཡོང་རྒྱུའི་རེ་བ་བྱེད་ཀྱི་ཡོད་ལ། དེ་མ་ཟད། ཀོ་རི་ཡ་ཕྱེད་གླིང་གི་ཛ་དྲག་དུས་བབ་ཞི་འཇགས་ཡོང་རྒྱུ་དང་། རྒྱ་གར་གྱིས་དུས་མཚུངས་ཧུར་བརྩོན་ཆེན་པོས་དབུས་ཨེ་ཤི་ཡའི་རྒྱལ་ཁབ་ཚོའི་དབར་གྱི་འབྲེལ་བ་གོང་འཕེལ་གཏོང་རྒྱུའི་རེ་བ་བྱེད་ཀྱི་ཡོད་ཞེས་འགྲེལ་བརྗོད་གནང་བཞག་ཡང་ར་ཤི་ཡའི་ཕྱི་འབྲེལ་བློན་ཆེན་ལཱ་ཝུ་ལོ་ཧྥ་ཡིས་ཟླ་བ་3པའི་ཟླ་མཇུག་ལ་ཝེ་ཏི་ནམ་ལ་འཚམས་འདྲི་གནང་བའི་སྐབས། ཝེ་ཏི་ནམ་གྱི་འགོ་ཁྲིད་ཀྱིས་ར་ཤི་ཡ་ལ་ལྷོ་རྒྱ་ནག་རྒྱ་མཚོའི་ཐོག་ཧུར་བརྩོན་གྱི་རྣམ་པ་ཞིག་སྟོན་དགོས་པ་མ་ཟད། ལྷོ་རྒྱ་ནག་རྒྱ་མཚོའི་རྩོད་གཞིའི་ནང་ནུས་པ་འདོན་སྤེལ་དང་ཤུགས་རྐྱེན་གཏོང་དགོས་པའི་འབོད་སྐུལ་ཞུས་ཡོད་པ་རེད། ལཱ་ཝུ་ལོ་ཧྥ་ཡིས་སྐབས་དེར་ཝེ་ཏི་ནམ་གྱི་གུང་ཁྲན་དམར་ཤོག་ཚོགས་པའི་སྤྱི་ཁྱབ་དྲུང་ཆེ་དང་རྒྱལ་ཁབ་ཀྱི་སྲིད་འཛིན་སོགས་ཝེ་ཏི་ནམ་གྱི་དབུ་ཁྲིད་དང་མཇལ་འཛོམས་ཞུས་ཡོད་པ་དང་། གཟའ་འཁོར་གཅིག་གི་རྗེས་ལ་རྒྱ་ནག་གི་ཕྱི་འབྲེལ་བློན་ཆེན་ནས་ཀྱང་ཝེ་ཏི་ནམ་ལ་འཚམས་འདྲི་བྱས་ཡོད་པ་རེད། ར་ཤི་ཡའི་ནུས་པའི་འབྱུང་ཁུངས་ཀྱི་ཁེ་ལས་ཆེ་ཤོས་དེ་ཝེ་ཏི་ནམ་དང་མཉམ་ལས་ཀྱིས་ལྷོ་རྒྱ་ནག་རྒྱ་མཚོའི་ནང་ནས་མ་བཅོས་རྡོ་སྣུམ་གསར་སྤེལ་བྱེད་ཀྱི་ཡོད་པ་དེའི་ནང་ཁ་ཤས་རྒྱ་ནག་གི་གཉན་མཚམས་ཆེ་བའི་མཚོའི་ས་ཐིག་ནང་ཡིན་པ་རེད། ར་ཤི་ཡས་དུས་མཚུངས་ཝེ་ཏི་ནམ་ལ་གཞི་ཁྱོན་ཆེ་བའི་དངུལ་བུན་བཏང་ནས། ཝེ་ཏི་ནམ་གྱིས་ར་ཤི་ཡ་ནས་གོ་མཚོན་སྒྲིག་ཆས་ཉོ་སྒྲུབ་བྱེད་རྒྱུར་རོགས་རམ་བྱེད་ཀྱི་ཡོད་པ་རེད། ཝེ་ཏི་ནམ་གྱི་རྒྱལ་སྲུང་བློན་ཆེན་ད་རེས་སྐབས་བདུན་པའི་མོ་སི་ཀོའི་བདེ་འཇགས་ཚོགས་འདུར་ཞུགས་ཡོད་པ་དང་། ཁོང་ནས་རེས་གཟའ་ལྷག་པའི་ཉིན་ར་ཤི་ཡའི་རྒྱལ་སྲུང་བློན་ཆེན་ཧྲ་ཡི་གུ་དང་ཐུག་འཕྲད་གནང་ནས། ཕྱོགས་གཉིས་ཀྱི་གོམ་པ་མདུན་སྤོས་ཀྱིས་རྒྱལ་ཁབ་གཉིས་ཀྱི་དམག་དཔུང་དབར་མཉམ་ལས་ཡོང་ཆེད། མ་འོངས་པའི་ལོ་3གྱི་རྒྱལ་ཁབ་གཉིས་ཀྱི་དམག་དཔུང་གི་མཉམ་ལས་ལམ་ཐིག་ས་ཁྲ་ཞེས་པའི་གྲོས་ཆོད་ལ་མིང་རྟགས་བཀོད་ཡོད་པ་རེད། ར་ཤི་ཡ་དང་ཝེ་ཏི་ནམ་གྱི་དམག་དཔུང་ནས་མཚོ་འོག་གྲུ་གཟིངས་སྐྱོབ་རྒྱུའི་འཚོལ་ཞིབ་ཀྱི་མཉམ་འབྲེལ་སྦྱོང་བརྡར་བྱས་ཡོད་པ་དང་། ར་ཤི་ཡས་ཝེ་ཏི་ནམ་གྱིས་མངགས་ཉོ་བྱས་པའི་མཚོ་འོག་དམག་གྲུ་དྲུག་ཡོངས་རྫོགས་རྩིས་སྤྲོད་བྱས་པ་དང་། དེ་བཞིན་ཝེ་ཏི་ནམ་ལ་མཚོ་འོག་དམག་གྲུའི་རུ་ཁག་དཔུང་སྡེ་གསར་འཛུགས་བྱེད་རྒྱུར་རོགས་རམ་བྱེད་བཞིན་ཡོད་པ་ནི། མཚོ་འོག་དམག་གྲུའི་རྟེན་གཞི་དང་བཟོ་བཅོས་འགན་ལེན་གྱི་བཟོ་སྐྲུན་མ་ལག་དང་རྒྱབ་ཕྱོགས་ཀྱི་ཞབས་ཞུའི་སྡེ་ཚན་གསར་འཛུགས་བྱས་ཡོད་པ། ད་དུང་ར་ཤི་ཡས་ཝེ་ཏི་ནམ་ལ་མཚོ་འོག་དམག་གྲུའི་མ་ལག་མི་ཚང་བ་རྣམས་མཁོ་འདོན་བྱེད་པའི་རོགས་རམ་གསར་པ་ཡང་བྱས་ཡོད་པ་སོགས་ཡིན་པ་རེད། ར་ཤི་ཡའི་དཔོན་རིགས་ཀྱིས་གསལ་སྟོན་གནང་དོན། མ་གཞི་ཝེ་ཏི་ནམ་ནི་ར་ཤི་ཡའི་བློས་འགེལ་ཆེ་བའི་གྲོགས་པོ་ཞིག་ཡིན་པ་དང་། ཡིན་ནའི་ཝེ་ཏི་ནམ་གྱི་མཚོན་ཆའི་ཁྲོམ་རའི་ནང་རྒྱུན་སྲོལ་ཐོག་གཙོ་བོའི་གནས་བབ་བཟུང་བའི་ར་ཤི་ཡར་མིག་སྔར་ཨ་མི་རི་ཀའི་ཕྱོགས་ནས་འགྲན་རྩོད་ཤུགས་ཆེན་ཡོང་གི་ཡོད་པའི་འགྲེལ་བརྗོད་གནང་བཞག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ད་བྱེས་བཞུགས་བློ་བཟང་ཚེ་རིང་ལགས་ཀྱིས་གཙོ་སྐྱོང་དང་གོ་སྒྲིག་གནང་ཟིན་བོད་ཀྱི་གཞས་དང་རོལ་དབྱངས་ཀྱི་ལས་རིམ་ཅིག་འབུལ་རྒྱུ་ཡིན། འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བོད་ཀྱི་གླུ་གར་རྒྱ་མཚོའི་སོ་ཡ་ལ་ལས་རིམ་འདིའི་ནང་བོད་མི་རིགས་ཀྱི་གླུ་གར་དང་འབྲེལ་བའི་རོལ་མོ་དང་རྣམ་ཐར། གླུ། གར། གཞས་སྣ། བྲོ། རོལ་ཆ་སོགས་སྣེ་མང་ཞིག་རྒྱ་ཆེའི་གསན་མཁན་རྣམ་པ་ཚོར་རྒྱང་སྲིང་ཞུ་གི་ཡོད། དེ་རིང་གི་བོད་ཀྱི་གླུ་གར་རྒྱ་མཚོའི་སོ་ཡ་ལ་ལས་རིམ་ནང་བོད་ཀྱི་སྲོལ་རྒྱུན་གླུ་གཞས་ཁོངས་ནང་མ་སྟོད་གཞས་ཞེས་པའི་ནང་ནས་སྟོད་གཞས་ཞེས་པའི་སྐོར་ངོ་སྤྲོད་དང་གླུ་གཞས་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། ནང་མ་དང་སྟོད་གཞས་གཉིས་བར་གྱི་ཁྱད་པར་དེ་ང་ཚོའི་ཟླ་བ་སྔོན་མའི་སོ་ཡ་ལ་ལས་རིམ་ནང་བོད་གཞུང་ཟློས་གར་ཚོགས་པའི་རོལ་ཆའི་དགེ་རྒན་མགོན་པོ་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་བ་ཞིག་ང་ཚོས་རྒྱང་སྲིང་ཞུས་ཟིན་པ་རེད། གཙང་གི་ཕྱོགས་སུ་བོད་ཀྱི་རྒྱལ་པོ་སྡེ་པ་གཙང་པ་ཀརྨ་ཕུན་ཚོགས་རྣམ་རྒྱལ་ཁོང་རང་ཉིད་ཟློས་གར་ལ་དགའ་མོས་ཆེན་པོ་ཡོད་སྟབས། སྟོད་མངའ་རིས་ནས་གར་མཁན་སྐྱེ་དགུ་དོན་གྲུབ་དང་ཇོ་བཟང་སོགས་ཆེད་འབོད་ཀྱིས་གར་རོལ་སྲོལ་གཏོད་མཛད་པ་དང་གླུ་གཞས་ཀྱང་མང་པོ་ཞིག་དར་སྤེལ་གནང་ཡོད་པ་རེད། སྐབས་དེ་དུས་གཙང་གི་ཁུལ་དུ་སྒྲ་སྙན་དཀྲོལ་རྡུང་བྱས་ནས་འཁྲུག་གཞས་དང་སྟོད་གཞས། གླུ་གཞས་གཏོང་སྲོལ་གཞན་རིགས་དར་སོ་ཆེན་པོ་བྱུང་ཡོད་པ་རེད། ད་ལྟའི་ལྷ་སའི་ནང་མ་སྟོད་གཞས་ཞེས་པའི་སྟོད་གཞས་དེ་རྒྱལ་མཆོག་ལྔ་པ་ཆེན་པོ་མཆོག་གཞིས་ཀ་རྩེ་བསམ་འགྲུབ་ཕོ་བྲང་ནང་གསེར་ཁྲིར་མངའ་གསོལ་ཞུས་རྗེས་བོད་ཀྱི་རྒྱལ་ས་གཞིས་ཀ་རྩེ་ནས་ལྷ་སར་སྤོས་གནང་བའི་རྗེས་སུ། གཞུང་འབྲེལ་མཛད་སྒོ་ཁག་ཏུ་གླུ་གར་རོལ་མོའི་མཆོད་པ་སོགས་གཏོང་རྒྱུའི་ཆེད་དུ་སྡེ་སྲིད་སངས་རྒྱས་རྒྱ་མཚོས་མངའ་རིས་ནས་རོལ་མོ་ལ་མཁས་པ་གུ་དི་དང་གུ་དིའི་བུ་བཀྲ་ཤིས་ཚེ་བརྟན་སོགས་ཆེད་འབོད་གནང་སྟེ་གར་པ་གསོ་སྐྱོང་མཛད་པ་དང་། སུ་ན་དང་འདབ་མ་ཞེས་པའི་རོལ་མོ་གཏོང་སྲོལ་བཙུགས་ནས་གཞུང་འབྲེལ་མཛད་སྒོ་ཁག་དང་རོལ་དབྱངས་ཀྱི་མཆོད་པའི་བསྟོད་ཚིག་ཁག་རྒྱལ་མཆོག་ལྔ་པ་ཆེན་པོའི་སྐབས་སྲོལ་བཏོད་ནས་ད་བར་མི་ལོ་300་ལྷག་ཙམ་རིང་རོལ་དབྱངས་གཏོང་སྲོལ་འདི་མི་ཉམས་པར་གནས་ཡོད་པ་ཞིག་རེད། དུས་རབས་20འི་འགོ་སྟོད་དུ་ཨ་ཇོ་རྣམ་རྒྱལ་ཞེས་པ་རོལ་ཆ་ལ་ཤིན་ཏུ་མཁས་པ་ཞིག་ཡོད་པ་ཁོང་གིས་ལྷ་སའི་ཞོ་སྟོན་སྐབས་གཙང་གི་གཅུང་རི་བོ་ཆེའི་ལྷ་མོའི་སྐྱིད་སྡུག་ནས་ལྷ་མོའི་འཁྲབ་གཞུང་བར་གསེང་ལ་སྟོད་གཞས་འཁྲབ་ཀྱི་ཡོད་པ་དེར་ གཞི་བཅོལ་ནས་ད་ལྟའི་ལྷ་སའི་སྟོད་གཞས་ཞེས་པ་དེ་གསར་གཏོད་གནང་བ་ཞིག་ཡིན་པ་རེད། ཕྱི་ལོ་1930འི་ནང་ལྷ་སའི་ནང་མའི་སྐྱིད་སྡུག་གི་ནང་མ་སྟོད་གཞས་ཁག་ཅིག་སྐད་པར་ནང་དབྱིན་ཇིས་སྒྲ་འཇུག་བྱས་ཏེ། དེའི་ནང་ཆུ་ཤུལ་ཨ་ཅག་ཡེ་ཤེས་ཆོས་སྒྲོན་དང་ཕོ་རོག་ལམ་བར་དང་ཞི་མི་ལམ་བར་སོགས་དར་སོ་ཆེན་པོ་བྱུང་ཡོད་པའི་སྐད་པར་གྱི་ཐོག་ཡོད་པའི་སྟོད་གཞས་རྒྱ་ལོའི་སྲས་ཞེས་པ་དེ་གཤམ་ལ་གསན་རོགས་གནང་། ཕྱི་ལོ་1959ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་ཁྲི་8ཙམ་ཞིག་རྒྱ་བལ་འབྲུག་གསུམ་ནང་བཙན་བྱོལ་དུ་སླེབས་པའི་རྗེས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་རིགས་ཀྱི་ཁྱད་ནོར་རིག་གཞུང་སྲུང་སྐྱོབ་ཀྱི་ལས་འཆར་ཁོངས་སུ་བོད་གཞུང་ཟློས་གར་ཚོགས་པ་བཙུགས་གནང་རྗེས། ད་བར་ལོ་ངོ་56སོང་ཟིན་པ་རེད། བོད་གཞུང་ཟློས་གར་ཚོགས་པ་འགོ་ཚུགས་སྐབས་ལྷ་སའི་ནང་མའི་སྐྱིད་སྡུག་ཁོངས་ཚོགས་མི་ཡིན་པ་རྒན་ཀླུ་རྩ་ལགས་དང་། སྐད་གྲགས་ཡོད་པའི་ཨ་ཇོ་རྣམ་རྒྱལ་ལགས་ཀྱི་དགེ་ཕྲུག་རྨ་བྱ་ཚེ་དབང་འགྱུར་མེད་དང་ཨུ་རྒྱན་ཆོས་སྒྲོན་ལགས་སོགས་ཀྱི་རྗེས་སུ་ཡོད་པའི་ན་གཞོན་རྣམས་ལ་ནང་མ་སྟོད་གཞས་ཁག་མི་ཉམས་རྒྱུན་འཛིན་གྱིས་སློབ་ཁྲིད་གནང་ཡོད་པ་རེད། གཤམ་ལ་བོད་གཞུང་ཟློས་གར་ཚོགས་པའི་ཚོགས་མི་ཚོས་བཏང་བའི་སྟོད་གཞས་འགྲེམས་སྟོན་བརྙན་ཐུང་ཞེས་པ་དེ་གསན་རོགས་གནང་། གཞས་འདི་ཕྱི་ལོ་1940་ཐམ་པར་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་བསྟན་འཛིན་རྒྱ་མཚོ་མཆོག་རྒྱལ་བའི་ཡང་སྲིད་དུ་ངོས་འཛིན་གནང་རྗེས་ཕོ་བྲང་པོ་ཏཱ་ལའི་གསེར་ཁྲིར། ནང་མ་སྟོད་གཞས་ཁོངས་ནས་མང་ཚོགས་ཀྱིས་ཧ་ཅང་དགའ་མོས་ཆེ་བའི་མཛའ་གླུ་དང་སྐབས་དེའི་སྤྱི་ཚོགས་ཀྱི་གནས་སྟངས་ཐོག་ནས་རང་གི་སྙིང་སྡུག་ཙམ་གྱིས་མཚོ་སྒོ་ཞེས་པའི་ལུང་པར་ལུས་ནས་ཁོ་རང་དཔོན་པོའི་བཀའ་ལྟར་ཐོན་དགོས་བྱུང་བའི་སྐོར། མཛེས་པའི་ལྷ་མོ་བུ་ཁྲིད་ཞེས་པ་བཀྲས་མཐོང་ཆོས་སྐྱིད་ལགས་ཀྱིས་བཏང་གནང་བ་དེ་གསན་རོགས་གནང་། གཞས་ཚིག་ནི། མཛེས་པའི་ལྷ་མོ་བུ་ཁྲིད་མཚོ་སྒོའི་གཞུང་ལ་ལུས་སོང་། ལྷ་མོ་བུ་ཁྲིད་མེད་ན་སུ་ལ་བལྟས་ནས་སྡོད་པ། བལྟས་ན་མཐོང་ཚོད་འདུག་སྟེ་རི་ཟུར་མ་གིས་གྲིབ་སོང་། ཕྱིན་ན་སླེབས་ཚོད་འདུག་སྟེ་འགྲོ་བའི་དབང་ཆ་མི་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གོང་གི་ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་ཁྱེད་རྡོ་རྗེ་ཐོགས་མེད་ཡིན། ད་ལས་རིམ་མུ་མཐུད་བར་ཡིན་ཚེ་ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་། From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་བོད་རྒྱལ་ལོ་2145་ལོ་གི་ཟླ་བ་2་པ་གི་ཚེས་21། ཕྱི་ལོ་2018་ལོ་གི་ཟླ་བ་4་པ་གི་ཚེས་6་རེས་གཟའ་པ་སངས་ཉིན་གྱི་བོད་ནང་ཉིན་རྒྱབ་ཆུ་ཚོད་དང་པོ་ནས་2་པ་བར་གྱི་ལས་རིམ་དེ་འགོ་འཛུགས་དགོས་ཀྱི་ཡིན། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་ཁྱེད་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། འཐུས་མིས་རྒྱ་ནག་གིས་ཤིན་ཅང་ནང་མི་མང་རྡིབ་སྲུང་དང་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གཏོང་གི་ཡོད་པའི་ཐོག་ལ་ཞིབ་འཇུག་དགོས་པའི་ཕྱག་བྲིས་གནང་འདུག། ད་དེ་རིང་གི་ལས་རིམ་འགོ་འཛུགས་དགོས་ཀྱི་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་ཕྱི་ནང་གཉིས་ལ་སྙན་གྲགས་ཡོད་པ་རྩོམ་པ་པོ་ནག་པོ་སྐལ་བཟང་ལགས། ཟླ་བ་4་པ་གི་ཚེས་3་ཉིན་མོ་འདས་ཡོད་སྐོར་དཀོན་མཆོག་དོན་གྲུབ་ལགས་ཀྱིས་གནས་ཚུལ་མཁོ་སྤྲོད་གནང་ཟིན་དུ་ཡོད་ཀྱི་ཡིན། ཉེ་ཆར་སྤྱི་ཟླ་3་པའི་ཚེས་3་ཉིན་བོད་ཀྱི་རྩོམ་པ་པོ་གྲགས་ཅན་ནག་པོ་སྐལ་བཟང་ལགས་སྐུ་གཤེགས་པའི་གནས་ཚུལ་ཐོན་ཡོད་པ་དང་། རྩོམ་པ་པོ་ཁོང་གི་བརྩམས་ཆོས་ལ་རྒྱུས་མངའ་ཡོད་པའི་བོད་ཕྱི་ནང་གཉིས་ཀྱི་ཀློག་པ་པོ་མང་པོ་ཞིག་གིས་སྐད་འཕྲིན་སོགས་དྲ་རྒྱའི་བརྒྱུད་ལམ་དུ་རྩོམ་པ་པོ་ཁོང་ལ་མྱ་ངན་རྗེས་དྲན་ཞུ་བཞིན་འདུག། རྩོམ་པ་པོ་ནག་པོ་སྐལ་བཟང་ལགས་ནི་སྤྱི་ལོ་1955་ལོར་རེབ་གོང་གླིང་རྒྱ་རི་གོང་མ་སྡེ་བར་སྐྱེས་ཤིང་། 1982་ལོར་མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོ་ནས་སློབ་མཐར་ཕྱིན་རྗེས། མཚོ་སྔོན་མི་རིགས་དཔེ་སྐྲུན་ཁང་དུ་གངས་རྒྱན་ན་ཆུང་ཚགས་པར་གཙོ་བོར་བྱས་པའི་རྩོམ་སྒྲིག་པའི་ཕྱག་ལས་གནང་ཞིང་། ཁོང་ནི་བོད་རྒྱ་སྐད་གཉིས་ཀྱི་ལམ་ནས་བརྩམས་ཆོས་སྤེལ་མཁན་གྱི་རྩོམ་པ་པོ་ཞིག་ཡིན། ད་སྔ་པར་སྐྲུན་བྱས་ཡོད་པའི་ཁོང་གི་བརྩམས་ཆོས་ལ་ཡིག་འབྲུ་400000་བདག་ཉིད་ཅན་གྱི་དྲག་རྩལ་བརྩམས་སྒྲུང་ཀླུ་འབུམ་མི་རྒོད་དང་། འདྲེ་སྒྲུང་། བྲེ་ཁ་ལངས་པའི་མཚར་གཏམ། གཞན་ཡང་གཉིད་སང་ནང་ན་ཀུ་རེ་མེད་སོགས་བརྩམས་སྒྲུང་ཁག་དང་། རྒྱ་ཡིག་གི་ལམ་ནས་བྲིས་པའི་བརྩམས་ཆོས་ལ་བོད་ཀྱི་བྱུང་བ་བརྗོད་པ་དང་། བོད་ཀྱི་མི་གྲངས་ཆེ་བ། གཞན་ཡང་བོད་རྒྱ་སྐད་ཡིག་གཉིས་སྤེལ་མར་བྱས་པའི་བརྩམས་ཆོས་ལ་བོད་བརྒྱུད་ནང་བསྟན་ལྷ་རིས་སྒྱུ་རྩལ་ཅེས་པ་སོགས་ཡོད་པ་རེད། རྩོམ་པ་པོ་ཁོང་འདས་གྲོངས་སུ་ཕྱིན་པར་མཆོད་མེ་བོད་ཀྱི་རྩོམ་རིག་དྲ་བ་དང་བཙན་པོ་དྲ་བ། ཁ་བརྡ་དྲ་བ། བོད་ཀྱི་དུས་བབ་སོགས་བོད་ཕྱི་ནང་གཉིས་ཀྱི་བོད་ཡིག་གི་དྲ་ཚིགས་སུ་རྩོམ་པ་པོ་ཁོང་གི་མི་ཚེའི་ལོ་རྒྱུས་དང་བརྩམས་ཆོས་སོགས་བཀོད་ནས་མྱ་ངན་རྗེས་དྲན་བྱས་འདུག། བོད་ཀྱི་རྩོམ་རིག་བརྩམས་ཆོས་དང་རྩོམ་པ་པོ་སོགས་བརྗོད་བྱ་གཙོ་བོ་ཡིན་པའི་བོད་ནང་གི་མཆོད་མེ་བོད་ཀྱི་རྩོམ་རིག་དྲ་བ་ཞེས་པའི་སྟེང་དུ་ཁོང་གི་གནས་ཚུལ་ཞིག་བཀོད་ཡོད་པའི་ནང་དུ། རྩོམ་པ་པོ་ཁོང་ནི་བོད་ཀྱི་རིགས་དབྱེའི་བརྩམས་སྒྲུང་རྩོམ་པ་པོ་ཞིག་ཡིན་པ་དང་། རིགས་དབྱེའི་བརྩམས་སྒྲུང་ནི་སྲོལ་རྒྱུན་གྱི་སྤྱིར་བཏང་གི་རྩོམ་རིག་དང་མི་འདྲ་བར་ཀློག་བདེ་ཞིང་གོ་སླ་ལ། རྩོམ་ལུས་ཀྱི་རིགས་ཧ་ཅང་གསལ་བའི་རྩོམ་ཐབས་ཡན་གར་བ་ཞིག་ཡིན་ཅེས་དང་། ནག་པོ་སྐལ་བཟང་མཆོག་གིས་བརྗོད་དོན་གཏིང་ཟབ་པར་བརྩོན་པའི་སྤྱིར་བཏང་གི་རྩོམ་རིག་གསར་རྩོམ་ལས་ལོགས་སུ་གྱེས་ཏེ། བོད་ཀྱི་རིགས་དབྱེའི་བརྩམས་སྒྲུང་གི་རྨང་འདིང་བར་བརྩོན་པ་ཡིས། བོད་ཀྱི་རྩོམ་རིག་བརྩམས་ཆོས་ཉིད་ཡོན་ཏན་གྱི་ཆུ་ཚད་མི་འདྲ་བ་དང་ལས་ཀ་མི་འདྲ་བའི་མི་མང་པོའི་ལག་ཆར་འགྱུར་འོས་པའི་འདུན་པ་མངོན་པར་མཚོན་ཞིང་། བོད་ཀྱི་རྩོམ་རིག་ལ་གདམ་ག་གཞན་ཞིག་ཡོད་པ་ཡང་དངོས་སུ་ར་སྤྲོད་ཡོད་ཅེས་གདེང་འཇོག་བྱས་འདུག། དེ་བཞིན་བཙན་པོ་དྲ་བར་ཡང་རྩོམ་པ་པོ་ཁོང་གི་མི་ཚེའི་ལོ་རྒྱུས་དང་། བོད་ཀྱི་མཁས་དབང་ཚེ་བརྟན་ཞབས་དྲུང་ལགས་ནས་ནག་པོ་སྐལ་བཟང་ལགས་ལ་བཏང་བའི་འཕྲིན་ཡིག་ཁག་ཅིག་བཅས་འཁོད་ནས་རྩོམ་པ་པོ་ཁོང་ལ་རྗེས་དྲན་བྱས་འདུག། བོད་ཀྱི་རྩོམ་རིག་གི་སྐོར་ལ་འཆད་ཁྲིད་དང་བགྲོ་གླེང་བྱ་སའི་རྩོམ་རིག་གླེང་ལམ་ཅེས་པའི་སྐད་འཕྲིན་གྱི་ཚོགས་པའི་ནང་དུ་ཡང་བོད་ཀྱི་རྩོམ་པ་པོ་པད་མ་འབུམ་དང་སྐྱབས་ཆེན་བདེ་གྲོལ། རིག་ལྡན་རྒྱ་མཚོ། གུར་མགོན་སྐྱབས་སོགས་བོད་ཕྱི་ནང་གཉིས་ཀྱི་རྩོམ་པ་པོ་དང་རྩོམ་རིག་ལ་རྒྱུས་མངའ་ཡོད་མཁན་ཁག་ཅིག་གིས་ནག་པོ་སྐལ་བཟང་ལགས་ཀྱི་བརྩམས་ཆོས་སོགས་ཀྱི་སྐོར་ནས་བགྲོ་གླེང་བྱས་ཏེ་མྱ་ངན་དང་རྗེས་དྲན་བྱས་ཡོད་པར་འཁོད་འདུག་ལ། གཞན་ཡང་རྩོམ་པ་པོ་ཁོང་གིས་ལོ་མང་པོའི་རིང་གངས་རྒྱན་ན་ཆུང་ཚགས་པར་ཅེས་པའི་བོད་ནང་གི་བྱིས་པ་ལོ་ཆུང་རྣམས་ལ་དམིགས་པའི་ཚགས་པར་གྱི་རྩོམ་སྒྲིག་གི་ཕྱག་ལས་གནང་མྱོང་བས། སྐད་འཕྲིན་དུ་ན་གཞོན་ཞིག་གིས་ཁོང་ལ་རྗེས་དྲན་བྱས་པའི་རྩོམ་ཐུང་ཞིག་གི་ནང་དུ་ཡང་། ཨ་ཁུ་ལགས། ཁྱེད་ཀྱིས་ཁ་བ་ཅན་གྱི་རྩོམ་རིག་བྱ་གཞག་ལ་མི་དམན་པའི་སྲི་ཞུ་བསྒྲུབས་ཡོད་པ་ང་ཚོས་དུས་གཏན་དུ་རྗེས་སུ་ཡི་རང་བྱེད། གངས་རྒྱན་ན་ཆུང་པ་རྣམས་ཀྱི་ཡིག་འབྲུ་རེ་རེས་ཁྱེད་ལ་མེ་ཏོག་གི་མཆོད་པ་དང་བསྟོད་བསྔགས་ཀྱི་དབྱངས་རྟ་གྱེར་བཞིན་ཡོད་ཅེས་ཀྱང་བྲིས་འདུག་དེ་མིན་ནག་པོ་སྐལ་བཟང་ལགས་ཀྱི་དྲག་རྩལ་བརྩམས་སྒྲུང་རིང་པོ་ཀླུ་འབུམ་མི་རྒོད་ཅེས་པར་ཀློག་པ་པོ་མང་པོས་དགའ་མོས་ཆེན་པོ་བྱེད་ཀྱི་ཡོད་པ་མ་ཟད། ཟླ་ཁ་ཤས་ཀྱི་སྔོན་ནས་བཟུང་ཨ་ཕོ་ལུག་རྫི་ཅེས་པའི་སྐད་འཕྲིན་གྱི་འཕྲིན་སྟེགས་སུ་ཁོང་གི་བརྩམས་ཆོས་འདི་ཀློག་འདོན་ཡང་བྱེད་ཀྱི་ཡོད་པ་རེད། མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་ལྷན་རྒྱས་རྣམ་པ་ཚོ་བདེ་མོ། ང་སང་ཉན་པོ་ཡིན། ད་ཐེངས་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་མ་ནག་པོ་སྐལ་བཟང་ལགས་ཀྱིས་བརྩམས་ནོ་གི་ཀླུ་འབུམ་མི་རྒོད་སྒྲོག་འདོན་ཟེར་རྒྱུ་ཡིས་རྣམ་པ་ཚོའི་ཐུགས་འདུན་དང་འཚམ་པར་སྨོན། དགོན་པ་བཀྲ་ཤིས་འཁྱིལ་དུ་བཀྲ་ཤིས་འཁྱིལ་སྨོན་ལམ་ཚོགས་པའི་འགོ་ཚུགས། སྔར་ཁུ་སིམ་མེར་དབེན་ཐང་ངེར་ཡོད་པའི་དགོན་ཆེན་དེ། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ལ་རྒྱ་ནག་གཞུང་གིས་འཆར་གཞི་ལྡན་པའི་ཐོག་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བཞིན་ཡོད་པའི་སྙན་ཐོ་གསར་པ་ཞིག་འབུལ་ཡོད་སྐོར། ས་གནས་ཁག་ལ་ཐོན་པའི་གནས་ཚུལ་ཁག་གཞི་བཟུང་བསྟན་འཛིན་ལྷུན་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡིག་གཟིགས་ཐོན་ཡོང་བའི་རྒྱུ་ཡིན། རྒྱ་ནག་གཞུང་གིས་འཆར་གཞི་གོ་རིམ་ལྡན་པའི་ཐོག་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་ཚབས་ཆེ་བཏང་དང་གཏོང་མུས་རེད་འདུག་ཅེས། གྲོང་ཁྱེར་ཇི་ནི་ཝ་ནང་ཡོད་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་སུ་སྙན་ཐོ་གསར་པ་ཞིག་ཕུལ་ལམ་ཞུས་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡང་སུའུ་ཙེར་ལན་ནང་ཡོད་པའི་བོད་ཀྱི་དོན་གཅོད་ཁང་གི་གཙོ་སྐྱོང་འོག་ལས་བསྡོམས་སྙན་ཐོ་གསར་པ་དེ་འབུལ་ལམ་ཞུས་པ་ཞིག་ཡིན་ཞིང་། སྙན་ཐོ་གསར་པ་དེར་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་ཡང་སྒོས་བོད་ཀྱི་བདེན་པའི་མཐའ་སེལ་རྒྱུར་རྒྱབ་སྐྱོར་གནང་མཁན་ཚོགས་པ་གཞན་ཁག་དྲུག་སུད་སི་རྒྱལ་ཡོངས་མི་དམངས་ཚོགས་པ་དང་། འཚེ་མེད་ཞི་བའི་ཐབས་ལམ་གྱི་ལྷན་ཚོགས། Tibet Initiative Deutschland། སུད་སི་གི་བོད་རིགས་སྤྱི་མཐུན་ཚོགས་པ། བོད་མིའི་མཛའ་མཐུན་ཚོགས་པ། བོད་ཀྱི་བུད་མེད་ལྷན་ཚོགས་བཅས་ཀྱིས་རྒྱབ་སྐྱོར་གྱི་མཚན་རྟགས་བསྐྱོན་པ་ཞིག་ཡིན་པ་དང་། ད་རེས་ཀྱི་ལས་བསྡོམས་སྙན་ཐོ་དེར་དེ་སྔོན་བྱུང་མྱོང་མེད་པའི་ཚོགས་པ་མང་པོ་ཞིག་གིས་དུས་གཅིག་ཏུ་མཚན་རྟགས་བསྐྱོན་པ་དེ་ཐོག་མ་ཆགས་ཀྱི་ཡོད་པའི་གནས་ཚུལ་ཡང་ཐོན་གྱི་ཡོད་པ་རེད། དེ་ཡང་སྙན་ཐོ་དེའི་ནང་རྒྱ་ནག་གཞུང་གིས་བོད་ནང་གི་བོད་མི་ཚོའི་དཔལ་འབྱོར་དང་སྤྱི་ཚོགས། དེ་མིན་རིག་གཞུང་ཐོག་དམིགས་བསལ་གྱིས་དབྱེ་འབྱེད་བྱས་ཏེ། འཆར་གཞིའི་གོ་རིམ་ལྡན་པའི་ཐོག་ནས་རྩིས་མེད་རྡོག་རོལ་བཏང་དང་གཏོང་མུས་རེད་འདུག་ལ། དེ་ལྟར་རྒྱ་ནག་གཞུང་གིས་གྲོང་གསེབ་ཁག་དང་དེ་མིན་བོད་མི་མི་རབས་ནས་མི་རབས་འཚོ་གནས་བྱེད་ཡུལ་ས་མ་འབྲོག་གི་མངའ་ཁུལ་ཁག་ནས་དབང་ཡོད་ཆེན་པོས་ས་ཆ་གཞན་ལ་གནས་སྤོས་བྱེད་བཅུག་པ། འཛུགས་སྐྲུན་ཡར་རྒྱས་གཏོང་གི་ཡོད་པ་ཁ་ལ་འཁྱེར་ཏེ། དོན་དངོས་དགོན་སྡེ་ཁག་ནས་བཙུན་མ་དང་དགེ་འདུན་པ་ཕྱིར་འབུད་བཏང་བ། དེ་མིན་རྒྱ་ནག་གཞུང་གི་རྩ་ཁྲིམས་ནང་ཆོས་དད་རང་མོས་ཁས་ལེན་བྱེད་ཀྱི་ཡོད་ཀྱང་། དོན་དངོས་རང་དབང་སྤྲད་ཀྱི་མེད་པ་སོགས་ཀྱི་སྙན་ཐོ་གསར་པ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་སུ་འབུལ་ལམ་ཞུས་ཡོད་སྟབས། འདི་ག་བོད་སྐད་སྡེ་ཚན་གྱིས་འདི་ག་ཝ་ཤིང་ཊོན་ནང་བཅའ་སྡོད་རྒྱ་ནག་གཞུང་ཚབ་ཁང་ལ་གནད་དོན་དེའི་ཐད་ངོས་ལེན་བྱེད་ཀྱི་ཡོད་མེད་ཁ་པར་བཏང་པ་ཡིན་པས། རྒྱ་མིའི་ལས་བྱེད་པ་ཞིག་གིས། 你好，中国使馆，请讲。 Hello, hi, is this the Chinese embassy? Yeah, okay, this is Chinese embassy. Good afternoon. Okay, hi, good afternoon. I'm from the Voice of America Tibetan Service. Can you answer some of my questions? I have information here about human rights in Tibet. Sorry, I don't know. My English is very poor. I don't understand what you say. Okay, it says here, Chinese government systematically violation economic, social, cultural rights of Tibetan people. They submitted to the United Nations High Commission today in Geneva. What is your reaction on this? Oh, sorry, I don't know. I can't help you, okay? I'm sorry? I don't know how to deal with it, okay? Okay, thank you, sir. Appreciate it. གུས་པས་ཁོང་ལ་ང་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གཞུང་གིས་བོད་ནང་འཆར་གཞི་གོ་རིམ་ལྡན་པའི་ཐོག་ནས། བོད་མི་ཚོའི་དཔལ་འབྱོར་དང་རིག་གཞུང་དེ་མིན་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་ཚབས་ཆེ་བཏང་དང་གཏོང་མུས་ཡིན་པ། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ལ་ལན་འདེབས་སྙན་ཐོ་གསར་པ་ཞིག་འབུལ་ལམ་ཞུས་འདུག་པར། ཁྱེད་རང་རྒྱ་ནག་གཞུང་ནས་དེའི་ཐོག་ལན་འདེབས་ག་རེ་གནང་གི་ཡིན་ནམ་ཅེས་དྲི་བ་བསྐུར་བ་དེ་ལ། རྒྱ་མི་དེས། ངའི་དབྱིན་ཇི་ཡག་པོ་མེད་ལ། ངས་དཀའ་རྙོག་ཆེ་བའི་གནད་དོན་དེའི་ཐད་ལན་འདེབས་བྱེད་ཐུབ་པ་མི་འདུག་ཅེས་འགྲེལ་བརྗོད་བྱས་བྱུང་། ཡང་སྙན་ཐོ་གསར་པ་དེའི་ནང་རྒྱ་ནག་གཞུང་གིས་བོད་ནང་གོང་ཞུས་འདྲ་བར་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་ཚབས་ཆེ་བཏང་ཡོད་པ། རྒྱ་ནག་གཞུང་ལ་ར་སྤྲོད་དཔང་རྟགས་དང་སྦྲགས། གནད་དོན་དེའི་ཐོག་ལ་ཡར་རྒྱས་གཏོང་དགོས་པ། རྒྱ་ནག་གཞུང་ལ་རྒྱལ་ཚོགས་ནས་འབོད་སྐུལ་བྱས་ཡོད་ཀྱང་། རྒྱ་ནག་གཞུང་གིས་ལེགས་བཅོས་དང་ཡར་རྒྱས་གཏང་རྒྱུའི་ཚབ་ཏུ། དེ་ལས་ལྡོག་སྟེ། དེའི་རྗེས་སུ་བདེ་འཇགས་ཀྱི་གནད་དོན་ཆེད་དུ་འཛུགས་སྐྲུན་ཡར་རྒྱས་གཏོང་གི་ཡོད་པ་བརྗོད་དེ། དོན་དངོས་བླ་རུང་སྒང་གི་གྲྭ་ཤག་མང་པོ་ཞིག་གཏོར་བ་དང་། བཙུན་མ་དང་གྲྭ་པ་མང་པོ་ཞིག་དགོན་པ་ནས་ཕྱིར་འབུད་བྱས་པ། དེ་མིན་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཆེད་འབད་བརྩོན་བྱེད་མཁན་དམ་དྲག་འོག་བཅུག་པ་སོགས་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་འཆར་གཞི་གོ་རིམ་ལྡན་པའི་ཐོག་ནས་བྱེད་ཀྱི་འདུག་ཅེས་སྐྱོན་བརྗོད་གནང་ཡོད་པའི་གནས་ཚུལ་ཐོན་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཁེ་ན་ཌ་གི་གྲོང་ཁྱེར་ཊོ་རོན་ཊོ་ནང་གི་རྒྱ་ནག་གི་དོན་གཅོད་ཁང་སྔ་སོར་ལ་བོད་མི་སངས་རྒྱས་སྐྱབས་ལགས་ཀྱིས་ད་ལོ་ལོ་འགོ་ནས་ཞི་བའི་ངོ་རྒོལ་འགོ་ཚུགས་པ། བོད་ནང་གི་ཛ་དྲག་གི་གནས་སྟངས་དེ་རྒྱལ་སྤྱི་གི་དོ་སྣང་དགོས་པའི་གནད་དོན་ཅིག་ལ་འགྱུར་ཐུབ་ཐབས་གནང་བཞིན་ཡོད་སྐོར་རིག་འཛིན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡིག་གཟུགས་དེ་ཡོད་འོས་ཀྱི་ཡིན། ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནང་ལ་གནས་སྡོད་གནང་མཁན་སངས་རྒྱས་སྐྱབས་ལགས་ཀྱིས་ད་འདི་ལོ་2018་ལོའི་འགོ་སྟོད་ནས་བཟུང་རེས་གཟའ་ལྷག་པ་ནམ་ཡིན་ལ་གྲོང་ཁྱེར་ཊོ་རོན་ཊོ་ནང་ལ་རྟེན་གཞི་བྱས་པའི་རྒྱ་ནག་གི་གཞུང་ཚབ་ལས་ཁང་མདུན་ལ་ངོ་རྒོལ་ལས་འགུལ་སྤེལ་གྱི་འདུག། ད་ལས་འགུལ་འདིའི་སྐོར་ལ་སངས་རྒྱས་སྐྱབས་ལགས་ལ་བཀའ་འདྲི་ཁག་ཅིག་ཞུ་གི་ཡིན། སངས་རྒྱས་སྐྱབས་ལགས་འཚམས་འདྲི་བདེ་ལེགས་ཞུ་བ་དང་སྦྲགས་ནས། ལས་འགུལ་དེ་ག་རེ་བྱས་ནས་སྤེལ་གནང་གི་ཡོད་རེད། ལས་འགུལ་དེ་སྤེལ་ནས་ད་དུས་ཚོད་རིང་ལོས་འགྲོ་གི་ཡོད་པས། ཨོ། ལས་འགུལ་སྤེལ་ནས་ད་ཟླ་བ་3་འདྲ་འགྲོ་གི་འདུག་ཨང་། ཨ་ནི་ལས་འགུལ་ འགྲོ་གི་ཡོད་ས་རེད། ད་སྤྱི་ཟླ་དང་པོ་ཚེས་17་ནས་གཟའ་ལྷག་དཀར་ནས་ད་ལྟ་བར་ལག་རེད་ད། ད་རེས་གཟའ་ལྷག་པའི་ཉིན་ལ་ཞི་བའི་ངོ་རྒོལ་ལས་འགུལ་སྤེལ་དགོས་ཡས་ཀྱི་དགོས་པ་དམིགས་དོན་དེ་ག་རེ་རེད་པས། ད་ལས་འགུལ་དེ་འགོ་བཙུགས་ནས་ཟླ་བ་3་འགྲོ་སོང་གསུངས་སོང་། ད་ཁྱོད་རང་གིས་ལས་འགུལ་དེ་ག་རེ་བྱས་ནས་སྤེལ་གྱི་ཡོད་རེད། ཨོ། ལས་འགུལ་སྤེལ་དགོས་ཀྱི་པོ་ད་ངའི་དམིགས་ཡུལ་གཙོ་བོ་དེ་ད་རྒྱལ་བ་རིན་པོ་ཆེའི་དགུང་ལོ་ཆེན་པོ་ར། སྐུ་མདུན་ནི་དགུང་ལོ་ཆེན་པོ་རེད། ཨ་ནི་དེའི་གོང་ལ་ང་ཚོ་ལ་ཕྱི་རྒྱལ་ལུང་པ་ལ་ང་ཚོ་ད་རང་དབང་ལུང་པ་ལ་ཡོད་དུས་དམིགས་བསལ་གི་ད་ཅིག་འགན་ཆེན་པོ་ཅིག་ཡོད་རེད་བསམ་གི་འདུག། འགན་ཚིག་པ་ཅིག། ཨ་ནི་བོད་ཀྱི་ནང་ལ་གི་བོད་མི་དེ་ཚོ་བོད་མི་ས་ཡ་6་ད་མང་ཆེ་བོད་ལ་ཡོད་ར། ཁོང་ཚོ་ལ་ཨ་ནི་ཁོང་ཚོ་གི་སྐུ་ཚབ་ཅིག་ཆགས་ནས་ཨ་ནི་ད་ང་ཁོང་ཚོ་གི་སྐུ་ཚབ་ཅིག་ཁོང་ཚོ་ལ་དཀའ་ངལ་མྱོང་དང་མྱོང་བཞིན་གི་ཡོད་ར། ཉི་མ་རེ་རེ་ལ་ཁོང་ཚོ་གི་གནས་སྟངས་དེ་སྡུག་གི་སྡུག་གི་འགྲོ་གི་ཡོད་རེད། བོད་ཀྱི་ནང་འགྲོ་ཡ་མི་ཐོབ་ཐང་ཡོད་མ་རེད། ཆོས་དད་རང་དབང་ཡོད་མ་རེད། ཨ་ནི་སྨྲ་བརྗོད་རང་དབང་ཡོད་མ་རེད། འོ་དེ་འདྲ་ཨ་ནི་དེ་ད་རྒྱལ་སྤྱི་གི་ཁྲིམས་ཀྱི་སྒང་ལ་དེ་ཁོ་རང་ཧ་གི་ཡོད་ར། འོ་དེ་ཆེད་དུ་ཨ་ནི་ངས་ད་བོད་ལ་ང་ཚོ་བོད་ལ་ད་ཅིག་ཁར་རང་དབང་དགོས་ཀྱི་ཡོད། ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་བོད་ལ་ད་ཕེབས་ཐུབ་དགོས་ཀྱི་ཡོད་ཟེར། འོ་དེ་འདྲ་བྱས་ན་ནི་ང་ཚོ་བོད་ཀྱི་ནང་ལོགས་ལ་ད་དངོས་གནས་ཀྱི་ཆོས་དད་རང་དབང་དེ་སོ་སོ་སྐད་ཡིག་དེ་ཚོ་སྦྱང་ཡ་ཡོད་མ་རེད། འོ་དེ་ཚོ་གི་སྒང་ནས་ད་རྒྱ་ནག་ལ་དེ་འདྲ་བྱས་ནས་ངས་ནི་ལས་འགུལ་སྤེལ་གྱི་ཡོད་རེད། ལས་འགུལ་སྤེལ་བའི་སྐབས་སུ་ཁྱོད་རང་གཅིག་པོ་ཅིག་རེད་པས། ཡང་གྲོང་ཁྱེར་ཊོ་རོན་ཊོ་ཁུལ་ལ་བོད་མི་གནས་སྡོད་བྱེད་མཁན་གང་འཚམ་ཡོད་པ་སོང་ཙང་། ཁྱོད་རང་གིས་ལས་འགུལ་སྤེལ་བའི་སྐབས་སུ་སྐབས་རེ་ཡང་བོད་མི་དེ་འདྲས་མཉམ་ཞུགས་བྱེད་མཁན་ཡོང་གི་འདུག་པས། ག་འདྲ་རེད་པས། ཨོ། ད་ལྟ་པཱ་ལགས་ལ་ད་ལྟ་འདི་སྔོན་མ་གི་བདུན་ཕྲག་གཅིག་ཡོད་ར། ལ་ཏི་གི་ད་ལྟ་གི་གཟའ་ལྷག་དཀར་ཡོད། ཨོ་དེ་ལ་ནི་ད་ལྟ་གི་ཐུབ་བསྟན་ལགས་ཡིན་ད་ཁོ་སླེབས་རེད། ཨ་ནི་ད་ལྟ་གི་འདི་ལ་སླེབས་རེད། འདི་གི་ཝིག་ལཱསྟ་ཝིག་འདི་ཝིག་གཉིས་ཆ་ཁོ་སླེབས་རེད། ཚར་གཉིས་ལ་སླེབས་རེད། འདི་སྔོན་མ་དེ་རྟག་པར་ང་གཅིག་པོ་ཡིན། ལས་འགུལ་སྤེལ་བའི་སྐབས་ལ་ཡིག་བྱང་འདི་འདྲས་ད་གང་ལྟར་བོད་ནང་ལ་གཏམ་བརྗོད་རང་དབང་མེད་པའི་སྐོར་དང་། ཨ་ནི་བོད་མི་རང་ལུས་མེར་སྲེག་བཏང་མཁན་གྱི་གྲངས་འབོར་ག་ཚོད་ཅིག་ཡིན་པ། ཨ་ནི་གོང་ས་མཆོག་བོད་ལ་ཕེབས་བཅུག་དགོས་ཀྱི་ཡོད་ཟེར་གྱི་ཡིག་བྱང་འདི་འདྲས་མང་པོ་ཅིག་འདུག། ཁྱོད་རང་གིས་ལས་འགུལ་འདི་སྤེལ་བའི་ཐོག་ནས་རྒྱ་ནག་གཞུང་དང་གཞུང་ཚབ་ལས་ཁུངས་ལ་དགོས་འདུན་ག་རེ་བཏོན་གྱི་ཡོད་རེད། ངས་དེ་ག་རེ་ཟེར་ན། ངས་སྤྱིར་བཏང་གི་ད་ཅིག་དངོས་གནས་གི་ག་རེ་རེད། ངས་ཅིག་ད་མང་ཆེ་དབུ་མའི་ལམ་ནས་ཤུགས་རྒྱག་གི་ཡོད། ད་ཕར་བཞག་ལ་ང་ལས་འགུལ་ཅིག་སྤེལ་པ་ཡིན་ན་ཕར་བཞག་ལ་ཕན་ཐོགས་ཡ། ཁོང་ཚོ་གི་ཅིག་བསམ་བློ་གཏོང་ཐུབ་ཡ་འདྲ་བོ་ཅིག། ང་ཚོ་གི་ཅིག་ང་ཚོ་ལ་ཅིག་ཕན་དེ་ཐོགས་ཡ་འདྲ་བོ་ཅིག་ལས་འགུལ་དེ་འདྲ་ཅིག་སྒང་ལ་ང་ད་ཕོ་ཀ་སི་བྱེད་བསྡད་ཡོད། དེ་འདྲ་ཅིག་སྒང་ལ་ང་བསམ་བློ་གཏོང་གི་སྤྱིར་བཏང་ང་ད་དབུ་མའི་ནང་རང་བཙན་གཉིས་ཀ་ང་རྒྱབ་སྐྱོར་ཡོད་ར། ཡིན་ན་ད་ངས་ཅིག་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་བ་ནང་བཞིན་གི་ད་དབུ་མའི་གི་ལམ་གི་ཐོག་ནས་ད་དེ་འདྲ་ཅིག་འབྲི་དགོས་བསམ་དུས་ད་ད་འབྲི་ཐུབ་མ་སོང་ར། ད་དབུ་མའི་གི་ཐོག་ནས་ང་དེ་འདྲ་ཅིག་ལས་འགུལ་སྤེལ་ཡ་ཅིག་ཨ་ནི་འབྲི་དགོས་བསམ་དུས་ཡ། དབུ་མའི་ལམ་གྱི་ཐོག་ནས་ལས་འགུལ་སྤེལ་ཡིན་གསུང་དུས་ཙམ་པ་ཁོ་ལས་འགུལ་སྤེལ་སྟངས་ལ་ཁྱད་པར་དང་མ་འདྲ་བ་འདྲ་བོ་ཅིག་ག་རེ་ཡོད་རེད། ད་ངས་ཅིག་རྒྱ་ཡིག་གི་སྒང་ནས་ད་རྒྱ་ཡིག་ཅིག་དང་དབྱིན་ཇིའི་སྒང་ནས་དེ་འདྲ་ཅིག་ད་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་དགོས་ཡོད་ཟེར། འོ་དེ་འདྲ་གི་སྒང་ནས་ད་ཨ་ནི་བོད་གི་ནང་ལ་ད་ཅིག་འོ་དེ་འདྲ་ཅིག་སྒང་ནས་ང་ད་འདྲ་བསམ་བློ་གཏོང་དང་གཏོང་བཞིན་པ་ཡིན། ཁ་སང་ངོ་མ་ཅིག་འབྲི་དགོས་བསམ་འདུག་རྒྱ་མིའི་ཡི་གེ་ཅིག་ཆེན་པོ་ཅིག་བྲིས། ཨ་ནི་དབྱིན་ཇིའི་འོག་ལ་ཡོད། འོ་དེ་འདྲ་ཅིག་བྲིས་ནས་ད་རྒྱལ་བ་རིན་པོ་ཆེ་གི་ཨ་ནི་ད་ང་རྒྱ་ནག་གི་ཨ་ནི་རྒྱ་ནག་དམར་ཤོག་གི་རྒྱལ་བ་རིན་པོ་ཆེ་ལ་ཆོག་མཆན་ཅིག་སྤྲད་ནས་ཨ་ནི་ད་བོད་ལ་ཕེབས། ད་དབུ་མའི་གི་ལམ་གི་ཐོག་ནས་དེ་འདྲ་ཅིག་ང་བསམ་བློ་བཏང་ན་ཨ་ནི་ཅིག་གཙོ་བོ་ད་ཅིག་བོད་དོན་ཁྱབ་བསྒྲགས་བྱ་ཡ་ངས་ཅིག་བ་ར་རྒྱ་ནག་གཞུང་གི་དབང་འཛིན་ལ་བསྡད་པ་ཡིན་ན་མི་ཡར་འགྲོ་ནི་མ་མང་པོ་ཡོད་རེད། རྒྱ་ནག་གི་ཨེམ་བྷི་སི་ལ་འགྲོ་ནི་མང་པོ་ཡོད་རེད། འོ་དེ་འདྲ་ཟིག་གི་སྒང་ལ་ནི་ད་ཅིག་ང་གཙོ་བོ་དམིགས་ཡུལ་དེ་ཅིག་བོད་དོན་ཁྱབ་བསྒྲགས་དང་བོད་གི་ནང་གི་དཀའ་ངལ་དེ་ཚོ་རྒྱལ་སྤྱི་སྟེང་ལ་འགྲོ་ཐུབ་པ་ནི་མི་གཞན་པ་དེ་ཚོ་ལ་གོ་རྟོགས་ཅིག་སྤེལ་ཐུབ་པ་བསམ་ནས་ངས་བསམ་བློ་བཏང་དེ་ཡོད། དེ་འདྲ་ཅིག་སྒང་ལ། ལས་འགུལ་སྤེལ་ནས་ད་ཟླ་བ་3་འགྲོ་སོང་གསུངས་སོང་། ལས་འགུལ་འདི་ད་ཁྱོད་རང་གིས་མུ་མཐུད་ནས་སྤེལ་གྱི་འཆར་གཞི་ཡོད་རེད། ཨོ་ཡོད་ཡོད། མུ་མཐུད་དེ་ནས་ད་འཆར་གཞི་ཡོད། ང་སྤྱིར་བཏང་གི་དངོས་གནས་བྱས་ན་ང་ན་ནིང་ལོ་ཁ་ན་ཌ་གི་ནང་ལོགས་ལ་ད་ཁ་ན་ཌ་ཚང་མ་ལ་ང་དེ་འདྲ་སེ་ཁུ་བཏང་ནས་ད་ལས་འགུལ་སྤེལ་དུ་འགྲོ་ཡ་གི་འཆར་གཞི་ཡོད། དེབ་ཚང་མ་བཟོས་ཡིན། ད་དེབ་གི་ནང་ལ་བོད་གི་ནང་འགྲོ་ཡ་མེད་དོ་ཆུ་དེ་རུང་ད་བརྗོད་གཞི་ལྔ་གི་སྒང་ལ་ང་དེ་འདྲ་བྱས་ན་ད་ཅིག་བོད་གི་ནང་ལས་འགུལ་གི་དཀའ་ངལ་ག་རེ་ཡོད་མེད་ཚང་མ་ང་དབྱིན་ཇི་གི་ཐོག་དེབ་ཆུང་ཆུང་དེ་འདྲ་ཅིག་བྲིས་ར་ཨ་ནི་བཞག་བཞག་ཡོད་རེད། སེ་ཁུ་བཏང་འགྲོ་ཡ་གི་འཆར་གཞི་འཐེན་རེད། ད་ཁ་ན་ཌ་ཚང་མ་དཔེ་ཆེན་པོ་ར། ཨ་ནི་དེ་ད་དཔལ་འབྱོར་གི་ཐོག་ནས་བ་གི་མི་འདུག་ཨ་ནི་བཞག་བཞག་ཡིན། ཨ་ནི་ད་ལོ་ད་2018་ལ་ད་ལོ་གསར་པ་རེད། ད་ལས་འགུལ་གསར་པ་ཅིག་སྤེལ་དགོས་ཀྱི་རེད་བསམ་ན་ཨ་ནི་ད་སོ་སོ་བསྡད་ས་གི་སི་ཊི་དེ་གི་གྲོང་ཁྱེར་གི་ནང་ལོགས་ལ་ད་དེ་འདྲ་ཅིག་རྒྱ་ནག་གཞུང་ཚབ་ཁང་གི་ཨེམ་བྷི་སི་ང་ཚོ་དེ་ལ་དཔེ་གལ་ཆེན་པོ་རེད་འདུག་དེ་འདྲ་ཅིག་སོ་སོ་ད་ང་བོད་མི་ས་ཡ་དྲུག་གི་སྐུ་ཚབ་ཡིན་ཟེར་ནས་ཁོང་ཚོ་གི་མདུན་དེ་ལ་རྟག་པར་ཅིག་དེ་འདྲ་ཅིག་ཡར་ལེན་བསྡད་བསྡད་ཡོད། ཝ་ནེ་སི་ཌེ། དགུན་ཁ་གནམ་གཤིས་ཧ་ཅང་གྲང་ངར་ཆེན་པོ་རེད། རྣམ་པ་ཚོ་བཞུགས་ས་ཁྲིད་དུ་བ་ལ་ཨ་ནི་གངས་ཡང་མང་པོ་བརྒྱབ་ཀྱི་ཡོད་རེད། ད་ཅིག་གནམ་གཤིས་ག་འདྲ་ཡོད་མེད་ལ་ལྟོས་མེད་ཁྱོད་རང་གིས་ག་དུས་ཡིན་ནའི་གཟའ་ལྷག་པ་ནམ་ཡིན་ལ་ལས་འགུལ་སྤེལ་གྱི་ཡོད་པའི་བཟོ་ཅིག་འདུག་བཟོ་འདྲ་ཅིག་འདུག་འདི་བྱེད་དུས་ཙམ་པ་ཁྱོད་རང་སྒེར་ལ་ལས་འགུལ་དེ་སྤེལ་བའི་སྐབས་སུ་དཀའ་ངལ་ཆེ་བ་འདྲ་བོ་ཅིག་ག་རེ་ཡོང་གི་འདུག་ང་རྒྱ་ནག་གཞུང་ཚབ་ཁང་ལ་མཚམས་མཚམས་ལ་ད་སང་ཉིན་གཟའ་ལྷག་དཀར་ཡིན་ན་ང་འགྲོ་དགོས་ལབ་བྱས་ན་ང་རང་ཆར་པ་གཏོང་གི་འདུག་མཚམས་མཚམས་ལ་ངོ་མ་སྤྱི་ཟླ་དང་པོ་གཉིས་པ་ནང་ལ་ང་རྩ་ནས་བསམ་བློ་གཏོང་གི་མེད། ད་བོད་ཀྱི་ནང་ལ་གི་བོད་མི་དེ་ཚོ་སོ་སོ་གི་པཱ་ལགས་མ་ལགས་སོ་སོ་གི་སྲོག་དེ་རང་མེ་ལ་སྤར་ན་ང་ཚོ་གི་ཆེད་དུ་ད་ང་ཚོ་གི་ཆེད་དུ་ར་ངོ་ནས་བྱས་ན་ད་དེ་འདྲ་ཅིག་ཁོང་ཚོས་གཏོང་ཐུབ་ན་འགྲོ་གི་ཡོད་དེ། ད་ང་དཀོན་མཆོག་མཚམས་མཚམས་ཡ་རྐང་རྒྱག་གི་འདུག་མཚམས་མཚམས་ལངས་ཡོང་གི་འདུག་ར། ཡིན་ན་ང་གཟབ་གཟབ་བྱེད་གི་མེད། ག་རེ་ལབ་ན་ང་རང་ཅིག་ང་རང་ལ་ཕར་སོང་ན་བསྡད་ན་ང་དཔེ་སྐྱིད་པོ་འདུག་ང་ཅིག་དངོས་གནས་དྲང་གནས་བོད་མི་ས་ཡ་དྲུག་ཅིག་བསྟན་ཐུབ་ཀྱི་ཡོད་ཀྱི་རེད། ང་ཅིག་དངོས་གནས་རྒྱ་ནག་གཞུང་ཚབ་ཁང་གི་མདུན་ལ་བསྡད་པ་ཡིན་ན་སོ་སོ་ཡོད་ར་དེ་ཅིག་དྲང་མོ་ཡིན་ནོ་ཧ་གོ་གི་མི་འདུག་ཚོར་བ་སྒང་ནས། གི་དམིགས་ཡུལ་གཙོ་བོ་གཅིག་དེ་རྒྱལ་སྤྱིའི་སྤྱི་ཚོགས་ཁྲོད་ལ་གོ་རྟོགས་དང་དྲིལ་བསྒྲགས། བོད་ནང་གི་གནས་སྟངས་དེ་ད་གང་ལྟར་གོ་རྟོགས་དང་དྲིལ་བསྒྲགས་ཡོང་ཡའི་ཆེད་དུ་ཆེད་ལ་དམིགས་ཡིན་གསུངས་རེད། ལས་འགུལ་འདི་གི་ཐོག་ནས་གོ་རྟོགས་རྒྱ་ཆེ་ལོས་འདྲ་བོ་ཅིག་ཡོང་གི་འདུག་དགོངས་ཀྱི་འདུག་བས། ཨ་ནི་འདི་དང་ཆབས་ཅིག་ད་རྒྱ་ནག་གཞུང་ཚབ་ལས་ཁུངས་མདུན་ལ་ཁྱོད་རང་གིས་ལས་འགུལ་སྤེལ་དུས་ཙམ་པ་གཞུང་ཚབ་ལས་ཁང་གི་ལས་བྱེད་ཚོ་གི་དོ་སྣང་འདྲ་བོ་དེ་འདྲ་ཡོང་གི་འདུག་བས། གང་ཚོད་ལྟ་གི་འདུག་ཤེས་མི་ཤེས་ལྟ་གི་འདུག་སྒང་ལ་ཡི་གེ་ནི་ཁོང་ཚོ་ཆུ་ཚོད་ད་ལྟ་དེ་ཆུ་ཚོད་9་པ་ནས་ཆུ་ཚོད་12་བར་ལོགས་ལ་ཁོང་ཚོ་གི་ཨོ་ཕི་སི་སྒོ་ཕྱེ་ཡོད་རེད། དེའི་རྗེས་སུ་མང་པོ་ཡོད་རེད་ཡོད་དེ། མང་པོ་ཡོད་རེད། ཡིན་ན་ཡང་ད་མང་ཆེ་བ་ད་ལྟ་དེ་ཨོ་ཕི་སི་དངོས་གནས་གི་མེན་ཨོ་ཕི་སི་སྒོ་ཕྱེ་དེ་ཆུ་ཚོད་9་ནས་12་རེད། དེའི་རྗེས་སུ་ཨ་ནི་ཁོང་ཚོ་གི་ད་བི་ཟ་འདྲ་བོ་དེ་འདྲ་ཅིག་བྱེད་གི་ཡོད་ས་རེད། མང་པོ་ཅིག་ལས་འགན་ལས་གི་ཡོད་ས་རེད། ཆུ་ཚོད་5་པ་6་པ་ལ་དཔེ་ལན་འགྲིག་བསྡད་གི་རེད། ཕྱི་ལོགས་ལ་གེ་ཊི་སྒོ་ལ། ཨོ་དེ་འདྲ་ཡིན་དུས་ན་ནི་ཡར་མར་འགྲོ་ནི་མི་མང་པོ་ཡོད་ར། དེ་ལ་ད་དེ་ལ་ཡུ་ནི་ཝར་སི་ཊི་ཆེན་པོ་གཉིས་ཡོད་རེད། གཅིག་ད་ཡུ་ནི་ཝར་སི་ཊི་ཊོ་རོན་ཊོ་ཡོད་རེད། ཨ་ནི་ཇོར་ཇི་བྷ་རའུན་ཀོ་ལེ་ཇི་དུ་ཇི་དུ་དེ་ལ་ཡོད་རེད། ཨ་ནི་ཡར་མར་འགྲོ་ནི་དཔེ་མང་པོ་ཡོད་རེད། ཨ་ནི་ཁ་ཤས་དབྱིན་ཇི་མང་ཆེ་གི་ང་ལ་དཔེ་དགའ་བསུ་འགྲོ་ཤེས་གི་འདུག་ར། ཁོང་ཚོ་སྒང་ལ་ཧ་གོ་ར། ང་ཕི་རི་ཊི་བེ་ཊར་ཆེན་པོ་ཆེན་པོ་བྲིས་བཞག་ཡོད་ར། སངས་རྒྱས་སྐྱབས་ལགས་ཀྱིས་དུས་ཚོད་དེ་ནས་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི། ལགས་སོ་ལགས་སོ། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་རྒྱལ་ཡོངས་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ལྷན་ཚོགས་ཀྱིས་རྒྱ་ནག་ནང་གི་ཨ་མི་རི་ཀ་གི་གཞུང་ཚབ་ཆེན་མོ་ལ་རྒྱ་ནག་གཞུང་གིས་ཤིན་ཅང་ཡུ་གུར་རང་སྐྱོང་ལྗོངས་ཟེར་བ་ནང་མི་མང་སྡེབ་བཟུང་བཟོ་བཞིན་ཡོད་པ་དང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཡུ་གུར་སྐད་སྡེ་ཚན་གྱི་གསར་འགོད་པ་གི་ནང་མི་ལ་དམ་དྲག་བཟོ་བཞིན་ཡོད་པའི་གནད་དོན་ལ་དམིགས་བསལ་གྱི་ཞིབ་འཇུག་བགྱི་རྒྱུའི་འབོད་སྐུལ་གནང་ཡོད་སྐོར་པད་མ་བདེ་ཆེན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡིག་གཟིགས་དུ་ཡོད་རྒྱུ་ཡིན། ཨ་རིའི་གྲོས་ཚོགས་ནང་གི་རྒྱ་ནག་ཐོག་གི་ལས་དོན་ལྷན་ཚོགས་ཀྱི་ཚོགས་གཙོ། གྲོས་ཚོགས་གོང་མའི་འཐུས་མི་མཱ་ཁོ་རུ་བྷི་ཨོ་དང་། གྲོས་ཚོགས་འོག་མའི་འཐུས་མི་ཁིར་སི་མིད་རྣམ་གཉིས་ཀྱིས། ཁ་ཉིན་ཕྱི་ཚེས་4ཉིན་ཕྱིར་བསྒྲགས་བྱས་པའི་གནས་ཚུལ་དེ་ནི། ཁོང་རྣམ་གཉིས་ཀྱིས་པེ་ཅིན་ནང་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་ཆེན་མོ་ཊེ་རི་བྷ་རན་སི་ཊོན་ལ་ཆེད་རྫོང་གནང་བའི་ཕྱག་བྲིས་དེ་ཡིན་པ་དང་། དེའི་ནང་ཁོང་རྣམ་པའི་ལྷན་ཚོགས་ཀྱི་ངོས་ནས་གཞུང་ཚབ་ཆེན་མོ་དེ་ཡིས་རྒྱ་ནག་གི་དབང་སྒྱུར་འོག་ཡོད་པའི་ཤིན་ཅང་ས་གནས་སམ་ཝི་གོ་མི་རིགས་ཀྱི་རང་སྐྱོང་ལྗོངས་ཀྱི་ནང་ལ་གྲངས་ཉུང་མི་རིགས་གཞན་གྱི་གནས་སྟངས་ལྟར། དེར་མི་དམངས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་ཕྱིན་དང་འགྲོ་བཞིན་པ་དང་། ལྷག་པར་དུ་རྒྱ་ནག་གཞུང་གིས་ཁ་ཆེའི་ཆོས་དད་པ་ཝི་གོ་བའི་མི་རིགས་བ་ཧ་ཅང་ཕོན་ཆེ་ཞིག་གང་བྱུང་སྡེབ་ལ་འཛིན་བཟུང་བཀག་ཉར་བྱས་ཡོད་པ་དང་། དེ་ཚོའི་གྲས་ལ་ཨ་མི་རི་ཀའི་ནང་རྟེན་གཞི་བྱས་པའི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་ཝི་གོ་སྐད་ཀྱི་སྡེ་ཚན་གྱི་གསར་འགོད་པ་དྲུག་གི་ནང་མི་སྤུན་མཆེད་བཅུ་ཕྲག་འགའ་ཤས་ཤིག་ཚུད་ཡོད་འདུག་པར། གཞུང་ཚབ་མཆོག་ནས། གནད་དོན་འདིར་གལ་ཆེ་དོན་ཆེར་བརྩིས་ཏེ་ཝི་གོར་བའི་གནས་སྟངས་ཐད་ལ་རྒྱ་ནག་གཞུང་དང་འབྲེལ་གཏུག་གིས་ཁ་གསལ་གྱི་ལན་འདེབས་དགོས་ཡོད་ཅེས་དང་། ཡང་ཕྱག་བྲིས་དེ་གའི་ནང་སྲིད་དོན་ཚོགས་པ་གཉིས་ཀ་ལས་གྲུབ་པའི་རྒྱ་ནག་གི་ལས་དོན་ལྷན་ཚོགས་ཀྱིས་བཀོད་ཡག་ལ། ཁོང་ཚོས་ཕྱི་ལོ་2017ལོའི་ལོ་འཁོར་སྙན་ཐོའི་ནང་བཀོད་པ་བཞིན། རྒྱ་ནག་སྤྱི་དང་ལྷག་པར་དུ་གྲངས་ཉུང་མི་རིགས་བ་ཚོ་གནས་ཡུལ་ས་ཁུལ་དུ། ས་གནས་མི་མང་གི་ཆོས་དད་རང་དབང་ལ་རྡོག་རོལ་ཇེ་ཆེར་བཏང་དང་གཏོང་བཞིན་པ་དང་། ཕྱོགས་མཚུངས་ཤིན་ཅང་གི་ཝི་གོར་བ་ཚོར་གང་བྱུང་འཛིན་བཟུང་དང་། ཁོ་ཚོའི་ཆོས་དད་རང་དབང་དང་རིག་གཞུང་སོགས་དམ་འཛིན་དང་ཉམས་ལེན་གྱི་ཐོག་ལ་དམ་དྲག་སྟངས་འཛིན་ཤུགས་ཆེ་བྱེད་བཞིན་པ་མ་ཟད། ད་ཆ་ངོ་གདོང་རྩད་ཆོད་པའི་པར་ཆས་འགྲེམས་འཇོག་བྱས་པ་དང་། ཁ་པར་ཐོག་ལ་ལྟ་ཞིབ་དང་། མི་རྒྱུད་རྩད་གཅོད་ཀྱི་གནས་ཚུལ་གསོག་སྒྲུབ་དང་། དེ་བཞིན་ཉེན་རྟོག་པ་གང་སར་འགྲེམས་འཇོག་བྱས་པ་བཅས་ཀྱིས། མི་མང་གི་འགྲོ་སྡོད་སྤྱོད་གསུམ་ཐོག་ལ་ཧ་ཅང་དམ་དྲག་ཤུགས་ཆེ་བྱེད་བཞིན་པའི་གནས་སྟངས་ཀྱི་ནང་། ད་ཆ་མི་མང་འབུམ་5ནས་ས་ཡ་1ཡས་མས་ཤིག་བཀག་ཉར་འོག་ཆེད་འཇོག་བྱས་ཏེ། ཆབ་སྲིད་ཀྱི་སློབ་གསོ་ཅེས་པ་སྤྲོད་བཞིན་པའི་གནས་སྟངས་འདི་ནི། འཛམ་གླིང་ནང་མི་མང་ཕོན་ཆེ་ཤོས་སྡེབ་བཟུང་སྡེབ་ཉར་བྱས་པའི་གནས་སྟངས་ཤིག་ཆགས་ཡོད་ཅེས་དང་། ཡང་དེ་བཞིན་ཕྱི་རྒྱལ་དུ་ཡོད་པའི་ཝི་གོར་བའི་གསར་འགོད་པའི་ནང་མི་སྤུན་མཆེད་དང་། ཝི་གོར་གྱི་རང་དབང་དམངས་གཙོའི་ཐོག་ལ་ཕྱིའི་རྒྱལ་ཁབ་ཁག་ཏུ་ལས་འགུལ་ཤུགས་ཆེ་སྤེལ་མཁན་ལྕམ་ར་བི་ཡ་ཁ་དིར་གྱི་ནང་མི་བཅུ་ཕྲག་འགའ་ཤས་ཤིག་གི་ཐོག་ལ་ཡང་གདུག་རྩུབ་ཀྱི་ངན་སྤྱོད་ཤུགས་ཆེ་སྤེལ་གྱི་ཡོད་པ་བཅས་ལ་བློ་འཚབ་ཆེན་པོ་ཡོད་ཅེས་བཀོད་པའི་ཐོག་གྲོས་ཚོགས་ནང་གི་རྒྱ་ནག་ཐོག་གི་ལས་དོན་ལྷན་ཚོགས་ཀྱི་ཚོགས་གཙོ་རྣམ་གཉིས་ཀྱིས། པེ་ཅིན་ནང་གི་ཨ་མི་རི་ཀའི་གཞུང་ཚབ་ཆེན་མོར་རེ་སྐུལ་གནང་བའི་ནང་ལ། ད་ཆ་ཁོང་ནས་གོང་ཞུས་ཀྱི་གནད་དོན་དེ་དག་ཐོག་རྟོག་ཞིབ་དང་ཞིབ་རྩད་ངེས་པར་གནང་དགོས་པ་དང་། དེ་ཚོའི་ཐོག་ལ་རྒྱ་ནག་གཞུང་གིས་ལན་འདེབས་ག་རེ་བྱེད་མིན་ཐད་ལ་གང་མགྱོགས་ལན་གསལ་གནང་དགོས་པ་མ་ཟད། གལ་ཏེ་རྒྱ་ནག་གིས་སོ་སོའི་གྲངས་ཉུང་མི་རིགས་ཐོག་ལ་མུ་མཐུད་དེ་སྡུག་སྦྱོང་མནར་གཅོད་དང་། ཁོ་ཚོའི་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་བཏང་བ་ཡིན་ཚེ། ཨ་མི་རི་ཀ་ནས་ངན་སྤྱོད་དེ་ཚོའི་བྱེད་གཏེ་རྩད་གཅོད་ཐུབ་པ་བྱས་ཏེ། ར་ཤི་ཡ་ཐོག་ལག་བསྟར་བྱེད་པའི་མེག་ནི་སི་ཀིའི་ཁྲིམས་གཞི་ཞེས་པ་ཡུལ་ལུང་སོ་སོའི་ནང་ལ་མི་དམངས་ཀྱི་འགྲོ་བ་མིའི་ཐོབ་ཐང་ལ་ཚབས་ཆེའི་རྡོག་རོལ་གཏོང་མཁན་ལ་དཔལ་འབྱོར་ཉེས་ཆད་དང་ཨ་རིའི་ནང་འགྲུལ་བཞུད་བཀག་སྡོམ་སོགས་ཀྱི་ལས་དོན་ངེས་པར་སྤེལ་དགོས་ཀྱི་རེད་ཅེས་སོགས་བཀོད་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། དེ་སྔའི་ཉེན་རྟོག་དང་དུག་རྫས་བེད་སྤྱོད་བཟོ་བ་ངན་པ་ལམ་ལ་ལྷུང་མྱོང་ཟིན་ཚེ་གི། ད་རྒྱ་གར་ནང་གི་བོད་ཀྱི་སློབ་ཕྲུག་ཚོ་ལ་ཉེན་རྟོག་དང་དུག་རྫས་བེད་སྤྱོད་བཟོ་མི་ཉན་པར་སློབ་གསོ་སྤྲད་རྒྱུ་གི་ལས་འགུལ་ཞིག་སྤེལ་བཞིན་ཡོད་སྐོར་རིག་འཛིན་ལགས་ཀྱིས་འབྲེལ་ཡོད་ལ་གནས་འདྲི་ཡོད་ཟིན་དུ་ཡོད་རྒྱུ་ཡིན། རྒྱ་གར་ནང་ལ་རྟེན་གཞི་བྱས་པའི་Addiction Free India ཚོགས་པ་འགོ་བཙུགས་མཁན་དང་ཨ་ནི་ཚོགས་པའི་འགོ་འཛིན་འཆི་མེད་རྡོ་རྗེ་ལགས་ཀྱིས་ད་ད་ལྟའི་ཆ་ལ་རྒྱ་གར་རྒྱ་ཁྱབ་ཡོངས་ནང་ལ་བཟི་སྨན་དང་ཆང་རག་སྔོན་འགོག་གི་ལས་དོན་གཞི་རྒྱ་ཆེན་པོ་ཞིག་སྤེལ་གྱི་འདུག་ད་ལས་དོན་འདི་ཅིག་གི་འགོ་བཙུགས་ནས་ཉི་མ་ཁ་ཤས་ཅིག་འགྲོ་གི་ཡོད་ས་རེད། ད་ད་ལྟའི་ཆ་ལ་བཞུགས་སྒར་རྡ་རམ་ས་ལ་མངའ་ཁུལ་གྱི་སློབ་གྲྭ་ཁག་གི་ནང་ལ་སྤེལ་གྱི་ཡོད་ས་རེད། ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས་ལས་འགུལ་དེ་ཅིག་གི་ག་དུས་འགོ་བཙུགས་རེད་བས། ཨ་ནི་ག་འདྲ་འདྲ་ཞིག་ཡོང་གི་འདུག་བས། འདི་ང་ཚོའི་གི་ད་ལྟ་ལས་འགུལ་འདི་སྤྱི་ཟླ་3པའི་ཏ་རིག་21ནས་འགོ་བཙུགས་པ་ཡིན། འདི་དང་པོ་དེ་ང་ཚོ་ཤིབ་པུ་རི་ལ་ནི་མ་དྷྱ་པྲ་དེཤ་གི་རྒྱལ་ས་བྱས། དེ་ནས་འགོ་བཙུགས་པ་ཡིན། དེ་ནས་ཨིན་རྡོར་ནང་སློབ་གྲྭ་ཁག་བྱས། འདི་ཚོ་ཁག་དེ་ནས་མ་དེ་ནས་ཅིག་འགོ་བཙུགས་པ་རེད། ནི་བོད་པའི་སྤྱི་ཚོགས་ནང་ལ་ད་ཁ་སང་ཏ་རིག་4། ཕྱི་ཟླ་4པའི་ཏ་རིག་4ནས་ང་ཚོ་འགོ་བཙུགས་པ་ཡིན། ཕྱི་ཟླ་4པའི་ཏ་རིག་4ལ་ང་ཚོ་ཨ་པ་ཊི་སི་ཝི་གི་སློབ་གྲྭ་ལ་བྱས། བདེ་སྐྱིད་ཚེ་རིང་ཚོགས་ཁང་ནང་ལ་བྱས་པ་ཡིན། དེ་ནི་ད་རིང་ང་ཚོ་ལོ་ཝར་ཊི་སི་སློབ་གྲྭ་ལ་འདི་ཅིག་ཨ་ཝེར་ནེས་ཀེམ་པེན་དེ་བྱུང་སོང་། སྤྱིར་བཏང་དུ་ན་ང་ཚོ་བོད་པ་སྤྱི་ཚོགས་ནང་ལ་ཨ་ཝེར་ནེས་ཀེམ་པེན་མི་འདྲ་ཨེ་ཌིག་ཤན་རི་ལེ་ཊེཌ་དེ་འདྲ་ཡོང་དང་ཡོང་བསྡད་ཀྱི་ཡོད་ས་རེད། དེ་ནས་ད་ད་ལྟ་ང་ཚོ་གི་ཨེ་ཌིག་ཤན་ཕི་རི་ཨིན་ཌི་ཡ་གི་ཅིག་ཚོགས་ཆུང་འདི་ནང་ལོགས་ལ་ཚོགས་མི་བོད་པ་ང་གཅིག་པུ་ཅིག་རེད། ཡིན་ནའི་མཉམ་དུ་ལ་ད་རྒྱ་གར་གྱི་ང་རང་གི་སི་ཊུ་ཌེན་ཊི་ཡིན་པ་བྱས་དེ་ལ་ད་ཨེ་ཌིག་ཤན་ཕི་རི་ཚོགས་ཆུང་འདི་གི་མེམ་བར་ཨ་ནི་རྒྱ་གར་ཕྲུ་གུ་ལྔ་ཡོད་རེད། དེ་ཡོད་དུས་ག་ལ་ཨ་ནི་འདི་གི་ཡང་ཅིག་ག་ལབ་དགོས་རེད། ཚོར་བ་མ་འདྲ་བ་ཅིག་ང་ཚོ་བོད་པ་ཕྲུ་གུ་དེ་ཚོ་ལ་ཅིག་སྐྱེ་ཐུབ་ཡོད་ས་རེད། ཨ་ནི་བོད་པ་ཕྲུ་གུ་དེ་ཚོ་གི་ཅིག་རེ་སི་པོན་སི་ཡིན་པ་ཡིན་ན་རེད། ཅིག་ཁོང་ཚོ་གི་དྲི་བ་བསྐུར་བ་ཡིན་ན་རེད། དེ་ཚོ་ག་ལ་དཔེ་དོ་སྣང་དང་ཅིག་ཁོ་རང་ཚོ་གི་ཅིག་དྲི་བ་བསྐུར་ཡ་དང་དེ་ཚོ་དཔེ་ཅིག་གང་ཟེར་བ་དང་ཨིན་ཊ་རེ་སི་ཞེ་པོ་ཅིག་ག་ལ་ཁོང་ཚོ་གི་ཅིག་ཉན་ཡ་དང་ཚང་མ་འདི་འདྲ་ཅིག་བྱེད་ཡ་དང་དེ་ཚོ་ཡིན་ན་ད་དཔེ་ཨིན་ཊ་རེ་སི་དོ་སྣང་ཤུགས་ཆེན་པོ་བྱས་ནས་ཁོང་ཚོས་ང་ཚོ་ལ་ད་ལྟ་བར་དུ་འདི་འདྲ་བྱུང་སོང་ལ། རྣམ་པ་ཚོ་གིས་ད་གཙོ་བོ་ག་རེ་ཐད་ལ་གོ་རྟོགས་སྤེལ་གྱི་ཡོད་རེད། ད་ཁྱོད་རང་གི་འགྲེལ་བཤད་སྐྱོན་སྟངས་དང་ནི་རྣམ་པ་ཚོ་གི་དྲ་རྒྱ་ཞིག་འདུག་འདི་ནང་ལ་བལྟས་པ་ཡིན་ན་ཆང་རག་དང་བཟི་སྨན་གྱི་རིགས་ད་གང་ལྟར་ཌྲག་སི་རིགས་ཅིག་གི་སྔོན་འགོག་ཡོང་ཐབས་ད་བོད་པའི་སྤྱི་ཚོགས་དང་ལྷག་པར་དུ་གཞོན་ནུ་ན་གཞོན་ཚོའི་ཁྲོད་ལ་མ་འོངས་པ་ལ་ཅིག་གི་འདི་ཚོ་ལ་ཡང་ལངས་མ་ཤོར་ཡས་དེ་འདྲའི་ཐད་ལ་རྣམ་པ་ཚོ་གི་གོ་རྟོགས་ལས་འགུལ་སྤེལ་གྱི་ཡོད་ས་རེད། གོ་རྟོགས་ལས་འགུལ་འདི་ཚོ་ད་གནད་དོན་ག་རེ་ག་རེ་ཐད་ལ་སྤེལ་གྱི་ཡོད་རེད། གཙོ་བོ་འདི་ང་ཚོ་ད་ལྟ་ཅིག་པི་རི་ཝེན་ཤན་བྱས། པི་རི་ཝེན་ཤན་ད་སྔོན་འགོག་བྱེད་པ་ལ་སྔོན་འགོག་ལབ་ར་བོད་པ་ག་ལ་ད་འདི་ག་ལ་ང་ཚོ་ཤུགས་རྒྱག་གི་ཡོད། གཉིས་པ་དེ་ལ་ག་རེ་ལབ་པ་ན་ཨེ་ཌིག་ཤན་ལབ་ཡ་འདི་ཅིག་ན་ཚ་ཡིན་པ་དེ་སྤྱི་བཏང་1956གི་ལོ་ལ་ད་ལྟ་ཨ་མེ་རི་ཀ་མེ་ཌི་ཀལ་ཨེ་སོ་སི་ཨེ་ཤན་ལབ་ཡ་དེ་གི་ཌི་ཀི་ལེར་བྱས་པ་རེད། ད་ལྟ་ཨེ་ཌིག་ཤན་ལབ་ཡ་དེ་ན་ཚ་ཅིག་ཡིན་པ། དེ་ཡིས་ང་ཚོ་བོད་པ་སྤྱི་ཚོགས་ནང་ལ་འདི་ན་ཚ་ག་འདྲས་ཡིན་མེད། ཨ་ནི་འདི་ལ་ན་ཚ་ག་ཅིག་ལབ་ཀྱི་ཡོད་མེད། དེ་ཚོ་ཅིག་བོད་པའི་སྤྱི་ཚོགས་ནང་ལ་ཕལ་ཆེར་ཁྱབ་འདི་ག་ཅིག་ཡོད་ས་མ་རེད། འདི་ག་གོ་རྟོགས་ཀྱི་འདི་ག་འཕྲོད་པོ་བྱུང་ཡོད་ས་མ་རེད། དེ་ཡིན་དུས་ག་ལ་ཅིག་བོད་པ་གི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ན་རེད། ད་རྒྱ་གར་སྤྱི་ཚོགས་ནང་ལ་དེ་ཡོད་བསྡད་པ་རེད། ཅིག་ཆང་རག་འཐུང་མཁན་དང་སྨན་ཟ་མཁན་དང་བང་འཐུང་མཁན་འདི་ཚོ་ལ་ཅིག་རབ་སི་བང་ཀེར་ལབ་ཡ་འདྲ་བོ་དང་དེ་འདྲས་མ་གཞི་ཅིག་ཁོ་མི་དེ་ནད་པ་ཅིག་རེད། ཁོ་ཅིག་ཨ་ཚ་བ་རེད། ཁོ་ལ་རོགས་པ་དགོས་ཡོད་རེད་ལབ་ནས་དེ་འདྲས་ཅིག་སེམས་ཤུགས་སྤྲད་མཁན་དང་ཁོ་ལ་ལམ་སྟོན་བྱེད་མཁན་དེ་དཔེ་ཉུང་ཉུང་འདུག་བ། དེ་ཡིན་དུས་ག་ལ་ད་དེ་ན་ཚ་ཡིན་པ་དེ་གོ་བརྡ་སྤྲོད་དགོས་དེ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་དེ་ཡིན་དུས་ག་ལ་ད་ངེད་ཀྱི་དེ་འདྲ་དོན་ཚན་འདྲ་བོ་ལབ་དགོས་རེད། ད་དེ་འདི་ལ་ཡིན་རེད་བ། ཨ་ནི་ད་གསུམ་པ་དེ་ག་རེ་ལབ་པ་ན་ད་གལ་སྲིད་ཅིག་མི་སུ་འདྲ་ཅིག་ཡིན་པ་ཡིན་ན་འདི་ནང་ལོགས་ལ་སོ་སོ་དཀའ་ངལ་འདི་ནང་ལོགས་ལ་སོ་སོ་འདུག་བསམ་ནས་ཨ་ནི་སོ་སོ་ཡི་གོ་བརྡ་འཕྲོད་ཐུབ་ན་དེ་ནི་འདི་ནི་མར་ཐོན་ཡ་གི་ཐབས་ལམ་ག་རེ་ག་རེ་ཡོད་མེད་དེ་གསུམ་དེ་གཙོ་བོ་ད་ལྟ་དམིགས་ཡུལ་སེམས་དེ་ཡོད་དགོས་པ་རེད་ལ། ལས་འགུལ་དེ་རྒྱ་གར་གྱི་ས་གནས་ག་ཚོད་ཅིག་ནང་ལ་སྤེལ་གྱི་རེད་བས། ཨ་ནི་ལས་འགུལ་དེ་ཅིག་གི་སྤེལ་ལ་དུས་ཚོད་རིང་ལོས་འགྲོ་ཅིག་འགོར་གྱི་རེད་བས། ད་ད་ལྟ་ངེད་ཀྱི་དམིགས་ཡུལ་གཙོ་བོ་འདི་ད་བོད་པ་གི་སློབ་གྲྭ་ཚང་མ་དམིགས་ཡུལ་སེམས་བཞག་ཡོད། དེ་ཡིན་དུས་ག་ལ་ད་བོད་པ་ད་རྣམ་པ་ཚོ་སློབ་གྲྭ་ག་ཚོད་ཅིག་སློབ་གྲྭ་ཆ་ཚང་ཟེར་དུས་ཙམ་པ་རྒྱ་གར་ནང་ལ་ད་སློབ་གྲྭ་500 600ཡོད་ཀྱི་རེད། སློབ་གྲྭ་ཆ་ཚང་ལ་སྐོར་སྐྱོད་གནང་ཡས་ཀྱི་ཐབས་ཤེས་གནང་གི་ཡོད་རེད། ལའང་ད་ངའི་དམིགས་ཡུལ་འདི་ད་ལྟ་སློབ་གྲྭ་ཆ་ཚང་ལ་སྐོར་སྐྱོད་ཡི་དམིགས་ཡུལ་ཡོད། ད་འདི་རྐྱེན་ཆག་སྒོ་བར་ཆད་མ་བྱུང་ན་ནི་ད་ང་སློབ་གྲྭ་ཚང་མ་ལ་འགྲོ་ཐུབ་ཡ་གི་འབད་བརྩོན་བྱེད་ཀྱི་ཡིན། དེ་ནས་མཉམ་དུ་ལ་ཞོར་ལ་ད་ད་ལྟ་རྒྱ་གར་རྒྱལ་ས་ཁག་གི་སློབ་གྲྭ་ཆེ་ཡ་ཆེ་ཡ་ཁ་ཤས་ཁ་ཤས་ཀྱི་ནང་དུ་སྐད་ཆ་བཤད་བཞག་ཡོད། དཔེར་ན་ཆ་བཞག་ན་ལྡེ་ར་ལྡུན་གྱི་ཌུན་སློབ་གྲྭ་དེ་གི་ང་ཚོ་གི་ང་ཚོ་ལ་ཅིག་ངོས་ལེན་བྱེད་གནང་སོང་། དེ་ནས་བི་ཤོབ་ཀོ་ཊ་BCS ལབ་ཡ་དང་དེ་ནས་ལྡི་ལི་པབ་ལིག་སི་ཀུལ་ལབ་ཡ་དང་དེ་ཚོ་སློབ་གྲྭ་ཆེ་ཡ་ཆེ་ཡ་ཁ་ཤས་ཀྱིས་ང་ཚོ་ལ་ཅིག་ངོས་ལེན་བྱས་སོང་། དེ་ནས་ང་ཚོ་ད་འགྲོ་བའི་ལམ་ཞོར་ལ་ཐུག་ཡོད་དུས་ག་ལ་ཨ་ནི་ཁོང་ཚོ་སློབ་གྲྭ་དེ་ཚོ་ལ་སྐོར་རྒྱབ། ཨ་ནི་ད་ལྟ་ང་ཚོ་ལྡི་ལི་ཡུ་ནི་ཝར་སི་ཊི་ལ་སྐད་ཆ་བཤད་དུས་ཨ་ནི་ཅིག་ལྡི་ལི་ལ་མར་ཀོ་རོ་སི་བྱེད་པའི་སྐབས་ལ་ལམ་ལ་ཐུག་པའི་སྐབས་ལ་ནི་ང་ཚོ་ལྡི་ལི་ཡུ་ནི་ཝར་སི་ཊི་ལ་དེ་འདྲ་འགྲོ་ཡ་གི་འཆར་གཞི་བཏིང་བསྡད་ཡོད་དགོས་ས་རེད་འདུག་ལ། རྒྱ་གར་ནང་ལ་ཡོད་པའི་བོད་པའི་སློབ་གྲྭ་ཆ་ཚང་ལ་སྐོར་སྐྱོད་གནང་ཡས་ཀྱི་འཆར་གཞི་ཡོད་གསུངས་པ་ཡིན་ན། འཆར་གཞི་ཡོད་དུས་ཙམ་པ་ད་འདི་ལ་ཡང་འགྲོ་སོང་གང་འཚམ་ཆེན་པོ་ཡོང་གི་རེད། རྣམ་པ་ཚོ་ལ་དཔལ་འབྱོར་གྱི་མཐུན་འགྱུར་རོགས་རམ་འདི་ཚོ་ག་འདྲ་བྱས་ནས་ཡོང་གི་ཡོད་རེད། དམིགས་བསལ་གྱིས་ང་ལ་འདི་འདྲའི་རོགས་རམ་གནང་མི་ཡོང་འདི་འདྲ་ག་གེ་མེད། གཞིས་ཆགས་ཅིག་ཨོ་རི་ས་ལ་གཞིས་ཆགས་ནང་ལ་དེ་འདྲ་ང་རང་གི་གྲོགས་པོ་བྱས། ཨ་ནི་དེ་ནས་ཅིག་ངོ་ཤེས་བྱས། ཨ་ནི་སྤུན་ཀྱག་འདྲ་བོ་དེ་འདྲས་ཁ་ ཁ་ཤས་ཅིག་གིས་ཁ་སང་ང་གཞིས་ཆགས་ལ་ཁྱུག་ཕྱིན་པ་ཡིན། ལོ་གསར་སྐབས་ལ་ཉི་མ་25་ཅིག་ཕ་གི་གཞིས་ཆགས་བསྡད་པ་ཡིན། དེ་དུས་ག་ལ་ནི་ང་རང་ངོ་ཤེས་པ་དང་ནི་ཅིག་གྲོགས་པོ་གྲོགས་མོ་བྱས་ནི་འཆམ་པ་དང་དེ་ཚོ་ཁ་ཤས་ཀྱི་མཉམ་དུ་ང་རང་སྐད་ཆ་བྱུང་སོང་། ཨ་ནི་ཁ་ཤས་ཀྱིས་ང་རང་ནང་ལ་ཅིག་སྐུ་མགྲོན་འདྲ་ཅིག་གདན་དྲངས་ནས་ཨ་ནི་ཅིག་ཊི་པར་ཊི་འདྲ་ཆུང་ཆུང་ཞིག་སྤྲད། དེ་ནི་ངེད་ཀྱི་པྲོ་ཇེཀ་དེ་སྐོར་ལ་ཁོང་རྣམ་པར་འགྲེལ་བཤད་དེ་བརྒྱབ་གནང་བ་ཡིན། དེ་ནི་ཁོང་ཚོ་གིས་ང་ལ་ཞལ་འདེབས་གནང་སོང་། ཨ་ནི་ཅིག་ཟུར་ལ་དེ་འདྲ་ང་རང་གྲོགས་པོ་ངོ་ཤེས་པ་དེ་འདྲ་ཁ་ཤས་དེ་འདྲ་ཕྱི་རྒྱལ་ཁག་ལ་ཡོད། དེ་ཚོ་ཁ་ཤས་ཅིག་ང་ལ་རོགས་པ་གནང་གནང་སོང་། ཨ་ནི་ཅིག་ང་རང་གིས་ད་ངེད་ལ་ཏོག་ཙམ་ཟླ་བ་ནང་ནས་བསགས་བཞག་རྒྱུ་དངུལ་དེ་ཚོ་དེ་འདྲ་དེ་འདྲ་བྱིན་ནས་ཉར་བསྡད་ཡོད། ཨ་ནི་གཞན་པ་དེ་ཚོ་དེ་འདྲ་ངའི་རོགས་པ་སི་ཊུ་ཌེན་ཊི་དེ་ཚོ་ནི་ཁོ་རང་ཚོ་གི་པ་ཁུག་ནས་བེད་སྤྱོད་བྱེད་བྱས་ནི་ཁོ་རང་ཚོ་པ་ཁུག་ནས་འགྲོ་སོང་བཏང་བསྡད་ཡོད་རེད། དེ་ཚོ་ནི་འདི་ལ། ཚེ་བརྟན་འཆི་མེད་རྡོ་རྗེ་ལགས་ཀྱིས་དུས་ཚོད་བཏོན་ནས་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། བཀའ་དྲིན་ཆེ། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་སྲིད་འཛིན་ཕོ་བྲང་དཀར་པོ་གིས་རྒྱ་ནག་དང་ཚོང་འབྲེལ་རྩོད་རྙོག་ཐུག་ཡོད་པ་དེ་གི་ཕུགས་ལ་ཆེ་རྐྱེན་གྱི་མེད་པར་ངོས་འཛིན་གནང་བཞིན་ཡོད་སྐོར། བློ་བཟང་བསྟན་པ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་རྒྱུ་དེ་ཡོད་འོས་ཀྱི་ཡིན། སྲིད་འཛིན་ཊྲམཕ་གྱིས་རྒྱ་ནག་གི་དངོས་ཟོག་ཁག་ཅིག་ལ་ནུས་ཤུགས་ཆེ་བའི་སྒོ་ཁྲལ་བཀལ་ཏེ་ཡུད་ཙམ་རིང་དངུལ་རྩིས་ཁྲོམ་རའི་འབབ་ཆག་པའི་རྗེས། གཟའ་ལྷག་པ་ཉིན་རྒྱ་ནག་གིས་ཨ་མི་རི་ཀའི་རྒྱ་སྲན་དང་མོ་ཊ། གནམ་གྲུ། ཟས་རིགས་ལ་སྒོ་ཁྲལ་གསར་པ་བཀལ་བ་དང་། ཡང་གཟའ་ལྷག་པ་ཉིན་སྲིད་འཛིན་ཊྲམཕ་གྱིས་དྲ་གནས་བརྒྱུད་ཁོང་ཁྲོ་སློང་བའི་གནས་ཚུལ་ངར་པོ་ཞིག་སྤེལ་བའི་ནང་། ང་ཚོ་དང་རྒྱ་ནག་གི་ཚོང་འབྲེལ་གྱི་ཟིང་འཁྲུག་ནང་མེད་པ་དང་། ཨ་མི་རི་ཀའི་ངོ་ཚབ་བྱེད་མཁན་བྱབ་ཆུང་བའམ་འཇོན་ཐང་སྐྱོ་བའི་མི་ཚོས་ལོ་མང་གོང་ནས་འཐབ་རྩོད་ཤོར་ཟིན་པ་དང་། ད་ལྟ་ཆ་མ་སྙོམས་པའི་ཚོང་འབྲེལ་ལྷག་འཕྲོས་ཨ་སྒོར་ཐེར་འབུམ་500་དང་། ཨ་སྒོར་ཐེར་འབུམ་300་གནས་པའི་གློག་རིག་གི་རྒྱུ་དངོས་བསྐུར་བ་སོགས་དེ་མུར་འཇོག་ཐབས་མེད་པའི་ཁར། ཨ་སྒོར་ཐེར་འབུམ་500་གྱོང་ཕོག་ཟིན་པ་མུ་མཐུད་རྒྱུ་མིན་པ་བསྐྱར་བརྗོད་གནང་ཡོད་པ་རེད། སྔ་ཐོག་ཏུ། Dow Jones Industrial ཁྲོམ་རའི་མ་རྩའི་གྲངས་འབོར་500་ལྷག་དམའ་རུ་ཕྱིན་པའི་སྐབས་དང་བསྟུན། རྒྱལ་ཡོངས་དཔལ་འབྱོར་ལས་ཁུངས་ཀྱི་འགན་འཛིན་ལེ་རི་ཀོ་ཏི་ལགས་ཀྱིས་འཚབ་འཚུབ་ངང་ནས་བློ་གཏད་ཡོང་ཐབས་གནང་བ་དང་། སྲིད་འཛིན་ཊྲམཕ་གྱིས་ག་རེ་གནང་མིན་གསལ་པོ་རྟོགས་པ་གསུངས་པ་དང་། ཀོ་ཏི་ལགས་ཀྱིས་ཕོག་སི་ཚོང་རིག་སྡེ་ཚན་ལ་འདི་ཚོ་ཐོག་མའི་གྲོས་འཆར་དང་། ཨ་མི་རི་ཀའི་ནང་ང་ཚོས་གསལ་བསྒྲགས་བྱས་ཏེ་ཕལ་ཆེར་ཟླ་བ་ཁ་ཤས་དུས་འགོར་ཡོང་རྒྱུ་མ་ཟད། གལ་ཏེ་ལག་ལེན་བསྟར་ཀྱང་ཟླ་བ་མང་པོ་འགོར་བར་ཡིད་ཆེས་དང་། ག་འདྲ་ཡོང་མིན་བལྟ་དགོས་པ་ལས། ད་ལྟའི་ཆར་དངོས་སུ་ལག་ལེན་བསྟར་རིན་མེད་པ་དང་། CNBC་བརྙན་འཕྲིན་ཁང་གི་གསར་འགྱུར་བཤད་མཁན་ཟུར་པ་ཀོ་ཏི་ལགས་ཀྱིས་ཟླ་བ་སྔོན་མ། Mr. President, tariffs are really tax hikers ཟེར་བའི་ཁ་གཏད་ཀྱི་རྩོམ་སྒྲིག་ཞིག་གསལ་བསྒྲགས་བྱས་པ་དང་། ཁོང་གིས་ཕོ་བྲང་དཀར་པོའི་ཕྱི་ཕྱོགས་ཤིག་ཏུ་གསར་འགོད་པར། སྲིད་འཛིན་ཊྲམཕ་དང་མི་འདྲ་བའི་དཀའ་རྙོག་མཐའ་སྡོམ་ཡོང་ཐབས་དང་སྦྲགས། གལ་ཆེ་ཤོས་ནི་དམ་དྲག་དམའ་རུ་གཏོང་བ་དང་། ཁྲོམ་ར་སྒོ་ཕྱེ་བ་ཡིན་ན་ཕྱོགས་གཉིས་ཀར་དགེ་མཚན་ཆེ་བ་གསུངས་པ་རེད། ཕྱི་དྲོ་དངུལ་རྩིས་ཁྲོམ་རའི་ནང་འཕེལ་རྒྱས་གང་ཙམ་མཐོ་བར་གྱུར་ཏེ། ཕོ་བྲང་དཀར་པོའི་གསར་འགོད་དྲུང་ཆེ་སེ་ར་ཧ་ཀ་བི་སན་ཌར་གྱིས་ཉིན་རེའི་གསར་འགོད་འདུ་འཛོམས་སྐབས། སྲིད་འཛིན་ཊྲམཕ་གྱི་སྒོ་ཁྲལ་དེ་ནས་འཛམ་གླིང་སྤྱི་ཡོངས་ཀྱི་ཁྲོམ་རའི་ནང་དབྱེ་ཁ་རྒྱག་པར་གྱུར་ཀྱང་། རིམ་པས་བགོ་བཤའ་ཐོབ་རྒྱུ་དང་། དུས་ཡུན་ཐུང་ངུའི་རིང་ན་ཟུག་ཅུང་ཙམ་ཡོང་ན་ཡང་། ཡུན་རིང་ཁེ་ཕན་ཡོང་རྒྱུ་ངེས་གཏན་དང་། དུས་ཡུན་རིང་བའི་དཔལ་འབྱོར་གྱི་རྩ་དོན་ལ་གཞིགས་པའི་ལག་ལེན་བསྟར་ཏེ། དཔལ་འབྱོར་སྲ་བརྟན་དང་ནུས་ཤུགས་གང་ཆེར་བསྒྱུར་རྒྱུའི་ཐབས་ཇུས་ཡིན་པ་གསལ་བསྒྲགས་གནང་བ་རེད། ཕོ་བྲང་དཀར་པོའི་ཆབ་སྲིད་འཛིན་སྐྱོང་ཁག་ནས། པེ་ཅིན་གྱིས་མ་དྲང་བའི་ཚོང་ལས་བྱེད་པར་ངོས་འཛིན་དང་། རྒྱ་ནག་གི་ཁྲོམ་ར་ནང་ཞུགས་འཇུག་པ་ལ་ཐོག་མར་པེ་ཅིན་གྱིས་ཨ་མི་རི་ཀའི་ཚོང་རིག་པར་དབང་ཤེད་བྱས་ཏེ། བདག་དབང་གི་གནས་ཚུལ་བསྐུར་བའམ། བཙན་པོས་འཕོ་འགྱུར་གཏོང་བར་ངོས་འཛིན་པ་དང་། རྒྱ་མིའི་ལས་བྱེད་པས་གཟའ་ལྷག་པའི་གསར་འགོད་འདུ་འཛོམས་སྐབས། སྲིད་འཛིན་ཊྲམཕ་གྱི་སྒོ་ཁྲལ་ནམ་ཡང་ངོས་ལེན་ཐབས་མེད་པའི་ཁར། ཨ་མི་རི་ཀས་གནོན་ཤུགས་བྱས་ཀྱང་གྲུབ་འབྲས་སོན་རྒྱུ་མེད་པ་བཤད་པ་རེད། National Public རླུང་འཕྲིན་ཁང་གིས་དྲི་བ་བྱས་པའི་སྐབས། ཕོ་བྲང་དཀར་པོའི་ཚོང་དོན་སློབ་སྟོན་པ་པི་ཊར་ན་ཕེ་རོ་གིས། ཨ་མི་རི་ཀའི་ཚོང་རིག་པ་ཚོས་རྒྱ་ནག་དང་ཚོང་ལས་བྱེད་པ་ལ་ པེ་ཅིན་གྱིས་ཚོང་རིག་པའི་གནད་འགག་ཆེ་བའི་བཟོ་སྐྲུན་ཡིག་ཆ་འཕོ་འགྱུར་བྱེད་བཅུག་པར་ངོས་ལེན་གྱི་མེད་པར་སྐྱོན་བརྗོད་གནང་སྟེ། ཕྱོགས་གཉིས་ཀྱི་ཚོང་འབྲེལ་རྩོད་རྙོག་ཞི་ཆེ་རུ་ཕྱིན་ན་རྒྱ་ནག་ལ་གྱོང་གུན་ཆེ་བ་མ་ཟད། རྒྱ་ནག་གིས་ང་ཚོའི་ས་ནས་ཉོ་བ་ལས། ང་ཚོས་རྒྱ་ནག་གི་དངོས་ཟོག་ལྡབ་ལྔ་མང་བ་ཉོ་བ་དྲན་གསོ་དགོས་པ་གསུངས་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གི་གནམ་ཐང་དང་གནམ་དམག་རང་འདྲེན་ཅན་གྱི་དམག་གྲུ་ཆེན་མོ་མ་ཚད་ལྷོ་རྒྱ་ནག་རྒྱ་མཚོ་གི་གླིང་ཕྲན་ཚོ་གི་རྩ་ལ་གཏོང་བ་དང་། ཨ་མི་རི་ཀ་གི་མཚོ་དམག་གི་གནམ་ཐང་རང་འདྲེན་ཅན་གྱི་དམག་གྲུ་ཆེན་མོ་མ་ཚད་ལྷོ་རྒྱ་ནག་རྒྱ་མཚོ་ལ་འབྱོར་ཡོད་སྐོར་འཕྲིན་ལས་ཉི་སྒྲོན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡོད་ཟིན་དུ་ཡོང་འོས་རྒྱུ་ཡིན། རེས་གཟའ་ཕུར་བུའི་ཉིན་ཧོང་ཀོང་གི་ཉིན་རེའི་གསར་ཤོག་ཞིག་གིས་གནས་ཚུལ་སྤེལ་བར་གཞིགས་ན། རྒྱ་ནག་གི་མཁའ་དམག་གནམ་གྲུ་གྱེན་རྒྱལ་གྱི་དམག་གྲུ་ཞིག་ལྷོ་རྒྱ་ནག་རྒྱ་མཚོའི་ཉེ་འཁོར་གྱི་ཧའེ་ནན་གླིང་ཕྲན་ནང་འགྲེམས་འཇོག་བྱས་ཡོད་པའི་སྐབས་དེར། ཨ་མི་རི་ཀའི་མཚོ་དམག་དམག་གྲུ་རོ་སི་ཝེལ་ཀྱང་སིང་ག་པུར་ལ་བསྐྱོད་པའི་རྗེས་ལ་ལྷོ་རྒྱ་ནག་རྒྱ་མཚོའི་ནང་འབྱོར་ཡོད་པའི་གནས་ཚུལ་ཐོན་ཡོད་པ་དང་། རོ་སི་ཝེལ་གྱི་དམག་གྲུ་དེའི་ནང་མཁའ་དམག་གནམ་གྲུ་ཙམ་མ་ཡིན་པར། རྒྱང་སྐྱོད་མེ་ཤུགས་འཕུར་མདའ་ཡང་དམག་གྲུ་དེའི་སྒང་ལ་ཡོད་པའི་གནས་ཚུལ་ཐོན་ཤག་ཧའེ་ནན་གླིང་ཕྲན་གྱི་ཉེ་འཁོར་དུ་རེས་གཟའ་ཕུར་བུ་ནས་ལྷག་པའི་བར་རྒྱ་མིའི་དམག་གྲུ་ཁག་ཅིག་གིས་དམག་སྦྱོང་བྱེད་ཀྱི་ཡོད་པར་བརྟེན། ཧའེ་ནན་ཞིང་ཆེན་གྱི་མཚོ་ལམ་འབྲེལ་ཡོད་དཔོན་རིགས་ཚོས་གནས་སྐབས་རིང་མཚོ་ལམ་བཀག་འགོག་བྱས་ཡོད་པའི་གནས་ཚུལ་ཐོན་ཤག་ལྷོ་རྒྱ་ནག་རྒྱ་མཚོའི་ནང་གླིང་ཕྲན་90%་ཙམ་གྱི་བདག་དབང་རྒྱ་ནག་ལ་ཡོད་པའི་རྩོད་གླེང་བྱེད་ཀྱི་ཡོད་པ་དང་། དེ་བཞིན་ལྷོ་རྒྱ་ནག་རྒྱ་མཚོའི་ནང་གླིང་ཕྲན་ཁག་གི་བདག་དབང་རྩོད་གླེང་བྱེད་མཁན་རྒྱལ་ཁབ་གཞན་ཁག་ཀྱང་ཡོད་པས། དེ་དག་ནི་ཝེ་ཏི་ནམ་དང་ཧྥི་ལི་པིན། ཐའེ་ཝན། མ་ལེ་ཤི་ཡ། བྷུ་རུ་ནའི་བཅས་ཡིན་པ་རེད། རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་ནང་བཅོས་མའི་གླིང་ཕྲན་བཟོས་ཡོད་པའི་རྒྱལ་ཁབ་གཞན་ཁག་གིས་སྐྱོན་བརྗོད་བྱེད་ཀྱི་ཡོད་པ་དང་ཆབས་ཅིག་གླིང་ཕྲན་འགའ་ཞིག་གི་ཐོག་གནམ་ཐང་སོགས་གསར་རྒྱག་བྱས་ཏེ། དྲག་པོའི་ལས་རིགས་རྒྱ་སྐྱེད་གཏོང་གི་ཡོད་པའི་ཨ་མི་རི་ཀ་གཙོས་པའི་རྒྱལ་ཁབ་གཞན་ཁག་གིས་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པ་དང་ཆབས་ཅིག་རྒྱ་ནག་གིས་དྲག་པོའི་ལས་གཞི་དེ་དག་མཚམས་འཇོག་བྱེད་དགོས་པའི་སྐུལ་འདེད་ཀྱང་བྱས་ཡོད་པ་རེད། རྒྱལ་ཁབ་དེ་དག་གིས་ལྷོ་རྒྱ་ནག་རྒྱ་མཚོའི་ནང་ཡོད་པའི་གླིང་ཕྲན་གྱི་བདག་དབང་རྩོད་གླེང་བྱེད་དགོས་པའི་རྒྱུ་མཚན་གཙོ་བོ་ནི། གླིང་ཕྲན་དེ་དག་ནི་རང་བྱུང་ཐོན་ཁུངས་ཀྱིས་ཕྱུག་པའི་ས་ཁུལ་ཡིན་པའི་ཚོད་དཔག་བྱེད་ཀྱི་ཡོད་པ་མ་ཟད། རྒྱལ་སྤྱིའི་ཚོང་ལམ་གྱི་མཚོ་ལམ་གལ་ཆེ་ཞིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། གླིང་ཕྲན་90%་ཙམ་གྱི་བདག་དབང་རྒྱ་ནག་ལ་ཡོད་པའི་རྩོད་གླེང་བྱེད་ཀྱི་ཡོད་པ་དེར། ཝེ་ཏི་ནམ་གྱིས་རྒྱ་ནག་ལ་རྩོད་གླེང་ཤུགས་ཆེ་བྱེད་ཀྱི་ཡོད་པ་སྟེ། དཔེར་ན། 1940འི་གོང་ལ་རྒྱ་ནག་གིས་གླིང་ཕྲན་དེ་དག་གི་བདག་དབང་རྒྱ་ནག་ལ་ཡོད་ལུགས་ནམ་ཡང་རྩོད་གླེང་བྱས་མེད་པ་དང་། དུས་རབས་17པ་ནས་བཟུང་པ་ར་སེལ་སི་དང་སི་པ་ར་ཏི་ལི་གླིང་ཕྲན་དེ་དག་ཝེ་ཏི་ནམ་གྱིས་དབང་སྒྱུར་བྱས་ཏེ། ཁོ་ཚོ་ལ་ཡིག་ཆའི་དཔང་རྟགས་ར་སྤྲོད་གསལ་པོ་ཡོད་པས། ཝེ་ཏི་ནམ་གྱི་འབྲེལ་ཡོད་དཔོན་རིགས་ཚོས་ནན་བརྗོད་གནང་ཡོད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་ཐོག་གཞི་རྒྱ་ཆེ་བའི་དམག་དོན་སྦྱོང་བརྡར་བཟོ་བཞིན་ཡོད་པ་ལ། རྒྱ་གར་གྱི་སྲུང་སྐྱོབ་བློན་ཆེན་གྱིས་ཞི་བདེ་རྒྱ་མཚོ་གི་ཐོག་གི་མཚོ་ལམ་སྲུང་སྐྱོབ་བྱེད་རྒྱུ་འབོད་སྐུལ་གནང་ཡོད་པ་དང་། དེ་མཚུངས་ར་ཤི་ཡ་དང་ཝེ་ཏི་ནམ་གཉིས་ཀྱི་དམག་དོན་འབྲེལ་བ་དམ་ཟབ་གཏོང་རྒྱུའི་འབད་བརྩོན་བཟོ་བཞིན་ཡོད་སྐོར་བདེ་ཆེན་རྒྱ་མཚོ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུས་ཟིན་དུ་ཡོད་རྒྱུ་ཡིན། རྒྱ་གར་གྱི་རྒྱལ་སྲུང་བློན་ཆེན་སི་ཏཱ་ལ་མན་གྱིས་རེས་གཟའ་ལྷག་པའི་ཉིན་གསུངས་དོན། རྒྱ་གར་གྱིས་ཞི་བདེ་རྒྱ་མཚོའི་ས་ཁུལ་དེ་ས་གཞི་རིལ་མོའི་དཔལ་འབྱོར་དང་ཚོང་ལས་ཀྱི་མཚོ་ལམ་གལ་ཆེན་ཞིག་ཡིན་པས། ས་ཁུལ་དེ་བརྒྱུད་ཀྱི་བརྟན་ལྷིང་ལ་འཇིགས་སྐུལ་དང་འགྲན་རྩོད་མི་ཕོག་པ་བྱེད་དགོས་པ་རེད། དེར་བརྟེན་རྒྱ་གར་གྱིས་ཞི་བདེ་རྒྱ་མཚོའི་མཚོ་ཐོག་དང་ མཁའ་འགྲུལ་རང་དབང་གི་ཁེ་དབང་འགན་སྲུང་བྱེད་རྒྱུ་དེ་གལ་གནད་ཆེན་པོ་ཞིག་ཡིན་པར་བརྩི་གི་ཡོད་པའི་འགྲེལ་བརྗོད་གནང་བཞག་ར་ཤི་ཡའི་རྒྱལ་ས་མོ་སི་ཁོ་ལ་སྐབས་བདུན་པའི་རྒྱལ་སྤྱིའི་བདེ་འཇགས་ཀྱི་ཚོགས་འདུར་ཚོགས་ཞུགས་གནང་མཁན་རྒྱ་གར་གྱི་རྒྱལ་སྲུང་བློན་ཆེན་སི་ཏཱ་ལ་མེ་ཡིས་ཉིན་དེའི་གསུང་བཤད་གནང་བའི་སྐབས། མཚོ་ཐོག་བཀག་སྡོམ་དང་བཅད་མཚམས་བཟོ་བའི་རྩོད་གཞི་དེ་མི་ཚོར་བློ་བདེ་མེད་པར་གྱུར་ཡོད་པས། ངེས་པར་དུ་ཞི་བའི་ཐབས་ལམ་བརྒྱུད་ནས་རྩོད་གཞི་ཐག་གཅོད་བྱེད་དགོས་པའི་ནན་བརྗོད་གནང་འདུག་རྒྱ་གར་གྱི་རྒྱལ་སྲུང་བློན་ཆེན་གྱིས་གསུང་བཤད་གནང་བའི་སྐབས་དེར། རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་ཐོག་དམག་དོན་སྦྱོང་བརྡར་བྱེད་བཞིན་པའི་སྒང་ཡིན་པ་དང་། དེ་མ་ཟད། ད་རེས་ཀྱི་ཚོགས་འདུ་དེར་རྒྱ་ནག་གི་རྒྱལ་སྲུང་བློན་ཆེན་གསར་པ་ཝུའེ་ཧྥེང་ཧེ་རྒྱ་གར་གྱི་རྒྱལ་སྲུང་བློན་ཆེན་གྱི་སྐུ་འགྲམ་དུ་བསྡད་ཡོད་པ་རེད། རྒྱ་གར་གྱི་རྒྱལ་སྲུང་བློན་ཆེན་གྱིས་གསུངས་དོན། རྒྱ་གར་གྱིས་ཧུར་བརྩོན་ཆེན་པོས་རྒྱ་ནག་དང་ཕྱོགས་གཉིས་དབར་གྱི་ཁ་ཚ་དགོས་གཏུག་གི་གནད་དོན་ཐག་གཅོད་ཡོང་རྒྱུར་གོང་འཕེལ་ཡོང་རྒྱུ་མཐོང་ཐུབ་རྒྱུའི་རེ་བ་བྱེད་ཀྱི་ཡོད་ཞེས་གསལ་སྟོན་གནང་བཞག་ཡང་ཁོང་ནས་རྒྱ་གར་གྱིས་ཀོ་རི་ཡ་ཕྱེད་གླིང་དེ་རྡུལ་ཕྲན་མེད་པའི་ས་ཁུལ་ཞིག་ཡོང་རྒྱུའི་རེ་བ་བྱེད་ཀྱི་ཡོད་ལ། དེ་མ་ཟད། ཀོ་རི་ཡ་ཕྱེད་གླིང་གི་ཛ་དྲག་དུས་བབ་ཞི་འཇགས་ཡོང་རྒྱུ་དང་། རྒྱ་གར་གྱིས་དུས་མཚུངས་ཧུར་བརྩོན་ཆེན་པོས་དབུས་ཨེ་ཤི་ཡའི་རྒྱལ་ཁབ་ཚོའི་དབར་གྱི་འབྲེལ་བ་གོང་འཕེལ་གཏོང་རྒྱུའི་རེ་བ་བྱེད་ཀྱི་ཡོད་ཞེས་འགྲེལ་བརྗོད་གནང་བཞག་ཡང་ར་ཤི་ཡའི་ཕྱི་འབྲེལ་བློན་ཆེན་ལ་ཝུ་ལོབ་ཡིས་ཟླ་བ་གསུམ་པའི་ཟླ་མཇུག་ལ་ཝེ་ཏི་ནམ་ལ་འཚམས་འདྲི་གནང་བའི་སྐབས། ཝེ་ཏི་ནམ་གྱི་འགོ་ཁྲིད་ཀྱིས་ར་ཤི་ཡ་ལ་ལྷོ་རྒྱ་ནག་རྒྱ་མཚོའི་ཐོག་ཧུར་བརྩོན་གྱི་རྣམ་པ་ཞིག་སྟོན་དགོས་པ་མ་ཟད། ལྷོ་རྒྱ་ནག་རྒྱ་མཚོའི་རྩོད་གཞིའི་ནང་ནུས་པ་འདོན་སྤེལ་དང་ཤུགས་རྐྱེན་གཏོང་དགོས་པའི་འབོད་སྐུལ་ཞུས་ཡོད་པ་རེད། ལ་ཝུ་ལོབ་ཡིས་སྐབས་དེར་ཝེ་ཏི་ནམ་གྱི་གུང་ཁྲན་དམར་ཤོག་ཚོགས་པའི་སྤྱི་ཁྱབ་དྲུང་ཆེ་དང་རྒྱལ་ཁབ་ཀྱི་སྲིད་འཛིན་སོགས་ཝེ་ཏི་ནམ་གྱི་དབུ་ཁྲིད་དང་མཇལ་འཛོམས་ཞུས་ཡོད་པ་དང་། གཟའ་འཁོར་གཅིག་གི་རྗེས་ལ་རྒྱ་ནག་གི་ཕྱི་འབྲེལ་བློན་ཆེན་ནས་ཀྱང་ཝེ་ཏི་ནམ་ལ་འཚམས་འདྲི་བྱས་ཡོད་པ་རེད། ར་ཤི་ཡའི་ནུས་པའི་འབྱུང་ཁུངས་ཀྱི་ཁེ་ལས་ཆེ་ཤོས་དེ་ཝེ་ཏི་ནམ་དང་མཉམ་ལས་ཀྱིས་ལྷོ་རྒྱ་ནག་རྒྱ་མཚོའི་ནང་ནས་མ་བཅོས་རྡོ་སྣུམ་གསར་སྤེལ་བྱེད་ཀྱི་ཡོད་པ་དེའི་ནང་ཁ་ཤས་རྒྱ་ནག་གི་གཉེན་མཚམས་ཆེ་བའི་མཚོའི་ས་ཐིག་ནང་ཡིན་པ་རེད། ར་ཤི་ཡས་དུས་མཚུངས་ཝེ་ཏི་ནམ་ལ་གཞི་ཁྱོན་ཆེ་བའི་དངུལ་བུན་བཏང་ནས། ཝེ་ཏི་ནམ་གྱིས་ར་ཤི་ཡ་ནས་གོ་མཚོན་སྒྲིག་ཆས་ཉོ་སྒྲུབ་བྱེད་རྒྱུར་རོགས་རམ་བྱེད་ཀྱི་ཡོད་པ་རེད། ཝེ་ཏི་ནམ་གྱི་རྒྱལ་སྲུང་བློན་ཆེན་ད་རེས་སྐབས་བདུན་པའི་མོ་སི་ཀོའི་བདེ་འཇགས་ཚོགས་འདུར་ཞུགས་ཡོད་པ་དང་། ཁོང་ནས་རེས་གཟའ་ལྷག་པའི་ཉིན་ར་ཤི་ཡའི་རྒྱལ་སྲུང་བློན་ཆེན་ཧྲ་ཡི་གུ་དང་ཐུག་འཕྲད་གནང་ནས། ཕྱོགས་གཉིས་ཀྱི་གོམ་པ་མདུན་སྤོས་ཀྱིས་རྒྱལ་ཁབ་གཉིས་ཀྱི་དམག་དཔུང་དབར་མཉམ་ལས་ཡོང་ཆེད། མ་འོངས་པའི་ལོ་གསུམ་གྱི་རྒྱལ་ཁབ་གཉིས་ཀྱི་དམག་དཔུང་གི་མཉམ་ལས་ལམ་ཐིག་ས་ཁྲ་ཞེས་པའི་གྲོས་ཆོད་ལ་མིང་རྟགས་བཀོད་ཡོད་པ་རེད། ར་ཤི་ཡ་དང་ཝེ་ཏི་ནམ་གྱི་དམག་དཔུང་ནས་མཚོ་འོག་གྲུ་གཟིངས་སྐྱོབ་རྒྱུའི་འཚོལ་ཞིབ་ཀྱི་མཉམ་འབྲེལ་སྦྱོང་བརྡར་བྱས་ཡོད་པ་དང་། ར་ཤི་ཡས་ཝེ་ཏི་ནམ་གྱིས་མངགས་ཉོ་བྱས་པའི་མཚོ་འོག་དམག་གྲུ་དྲུག་ཡོངས་རྫོགས་རྩིས་སྤྲོད་བྱས་པ་དང་། དེ་བཞིན་ཝེ་ཏི་ནམ་ལ་མཚོ་འོག་དམག་གྲུའི་རུ་ཁག་དཔུང་སྡེ་གསར་འཛུགས་བྱེད་རྒྱུར་རོགས་རམ་བྱེད་བཞིན་ཡོད་པ་ནི། མཚོ་འོག་དམག་གྲུའི་རྟེན་གཞི་དང་བཟོ་བཅོས་འགན་ལེན་གྱི་བཟོ་སྐྲུན་མ་ལག་དང་རྒྱབ་ཕྱོགས་ཀྱི་ཞབས་ཞུའི་སྡེ་ཚན་གསར་འཛུགས་བྱས་ཡོད་པ། ད་དུང་ར་ཤི་ཡས་ཝེ་ཏི་ནམ་ལ་མཚོ་འོག་དམག་གྲུའི་མ་ལག་མི་ཚང་བ་རྣམས་མཁོ་འདོན་བྱེད་པའི་རོགས་རམ་གསར་པ་ཡང་བྱས་ཡོད་པ་སོགས་ཡིན་པ་རེད། ར་ཤི་ཡའི་དཔོན་རིགས་ཀྱིས་གསལ་སྟོན་གནང་དོན། མ་གཞི་ཝེ་ཏི་ནམ་ནི་ར་ཤི་ཡའི་བློས་འགེལ་ཆེ་བའི་གྲོགས་པོ་ཞིག་ཡིན་པ་དང་། ཡིན་ནའི་ཝེ་ཏི་ནམ་གྱི་མཚོན་ཆའི་ཁྲོམ་རའི་ནང་རྒྱུན་སྲོལ་ཐོག་གཙོ་བོའི་གནས་བབ་བཟུང་བའི་ར་ཤི་ཡར་མིག་སྔར་ཨ་མི་རི་ཀའི་ཕྱོགས་ནས་འགྲན་རྩོད་ཤུགས་ཆེན་ཡོང་གི་ཡོད་པའི་འགྲེལ་བརྗོད་གནང་བཞག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ད་བྱེས་བཞུགས་བློ་བཟང་ཚེ་རིང་ལགས་ཀྱིས་གཙོ་སྐྱོང་དང་གོ་སྒྲིག་གནང་ཟིན་བོད་ཀྱི་གཞས་དང་རོལ་དབྱངས་ཀྱི་ལས་རིམ་ཅིག་འབུལ་རྒྱུ་ཡིན། འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་བོད་ཀྱི་གླུ་གར་རྒྱ་མཚོའི་སོ་ཡ་ལ་ལས་རིམ་འདིའི་ནང་བོད་མི་རིགས་ཀྱི་གླུ་གར་དང་འབྲེལ་བའི་རོལ་མོ་དང་རྣམ་ཐར། གླུ། གར། གཞས་སྣ། བྲོ། རོལ་ཆ་སོགས་སྣེ་མང་ཞིག་རྒྱ་ཆེའི་གསན་མཁན་རྣམ་པ་ཚོར་རྒྱང་སྲིང་ཞུ་གི་ཡོད། དེ་རིང་གི་བོད་ཀྱི་གླུ་གར་རྒྱ་མཚོའི་སོ་ཡ་ལ་ལས་རིམ་ནང་བོད་ཀྱི་སྲོལ་རྒྱུན་གླུ་གཞས་ཁོངས་ནང་མ་སྟོད་གཞས་ཞེས་པའི་ནང་ནས་སྟོད་གཞས་ཞེས་པའི་སྐོར་ངོ་སྤྲོད་དང་གླུ་གཞས་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། ནང་མ་དང་སྟོད་གཞས་གཉིས་བར་གྱི་ཁྱད་པར་དེ་ང་ཚོའི་ཟླ་བ་སྔོན་མའི་སོ་ཡ་ལ་ལས་རིམ་ནང་བོད་གཞུང་ཟློས་གར་ཚོགས་པའི་རོལ་ཆའི་དགེ་རྒན་མགོན་པོ་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་བ་ཞིག་ང་ཚོས་རྒྱང་སྲིང་ཞུས་ཟིན་པ་རེད། གཙང་གི་ཕྱོགས་སུ་བོད་ཀྱི་རྒྱལ་པོ་སྡེ་པ་གཙང་པ་ཀརྨ་ཕུན་ཚོགས་རྣམ་རྒྱལ་ཁོང་རང་ཉིད་ཟློས་གར་ལ་དགའ་མོས་ཆེན་པོ་ཡོད་སྟབས། སྟོད་མངའ་རིས་ནས་གར་མཁན་སྐྱེ་རྒུ་དོན་གྲུབ་དང་། ཇོ་བཟང་སོགས་ཆེད་འབོད་ཀྱིས་གར་རོལ་སྲོལ་གཏོད་མཛད་པ་དང་གླུ་གཞས་ཀྱང་མང་པོ་ཞིག་དར་སྤེལ་གནང་ཡོད་པ་རེད། སྐབས་དེ་དུས་གཙང་གི་ཁུལ་དུ་སྒྲ་སྙན་དཀྲོལ་རྡུང་བྱས་ནས་འཁྲུག་གཞས་དང་སྟོད་གཞས། གླུ་གཞས་གཏོང་སྲོལ་གཞན་རིགས་དར་སོ་ཆེན་པོ་བྱུང་ཡོད་པ་རེད། ད་ལྟའི་ལྷ་སའི་ནང་མ་སྟོད་གཞས་ཞེས་པའི་སྟོད་གཞས་དེ་རྒྱལ་མཆོག་ལྔ་པ་ཆེན་པོ་མཆོག་གཞིས་ཀ་རྩེ་བསམ་གྲུབ་ཕོ་བྲང་ནང་གསེར་ཁྲིར་མངའ་གསོལ་ཞུས་རྗེས་བོད་ཀྱི་རྒྱལ་ས་གཞིས་ཀ་རྩེ་ནས་ལྷ་སར་སྤོས་གནང་བའི་རྗེས་སུ། གཞུང་འབྲེལ་མཛད་སྒོ་ཁག་ཏུ་གླུ་གར་རོལ་མོའི་མཆོད་པ་སོགས་གཏོང་རྒྱུའི་ཆེད་དུ་སྡེ་སྲིད་སངས་རྒྱས་རྒྱ་མཚོས་མངའ་རིས་ནས་རོལ་མོ་ལ་མཁས་པ་གུ་དི་དང་གུ་དིའི་བུ་བཀྲ་ཤིས་ཚེ་བརྟན་སོགས་ཆེད་འབོད་གནང་སྟེ་གར་པ་གསོ་སྐྱོང་མཛད་པ་དང་། སུ་ན་དང་འདབ་མ་ཞེས་པའི་རོལ་མོ་གཏོང་སྲོལ་བཙུགས་ནས་གཞུང་འབྲེལ་མཛད་སྒོ་ཁག་དང་རོལ་དབྱངས་ཀྱི་མཆོད་པའི་བསྟོད་ཚིག་ཁག་རྒྱལ་མཆོག་ལྔ་པ་ཆེན་པོའི་སྐབས་སྲོལ་བཏོད་ནས་ད་བར་མི་ལོ་300་ལྷག་ཙམ་རིང་རོལ་དབྱངས་གཏོང་སྲོལ་འདི་མི་ཉམས་པར་གནས་ཡོད་པ་ཞིག་རེད། དུས་རབས་20འི་འགོ་སྟོད་དུ་ཨ་ཇོ་རྣམ་རྒྱལ་ཞེས་པ་རོལ་ཆ་ལ་ཤིན་ཏུ་མཁས་པ་ཞིག་ཡོད་པ་ཁོང་གིས་ལྷ་སའི་ཞོ་སྟོན་སྐབས་གཙང་གི་གཅུང་རི་བོ་ཆེའི་ལྷ་མོའི་སྐྱིད་སྡུག་ནས་ལྷ་མོའི་འཁྲབ་གཞུང་བར་གསེང་ལ་སྟོད་གཞས་འཁྲབ་ཀྱི་ཡོད་པ་དེར་གཞི་བཅོལ་ནས་ད་ལྟའི་ལྷ་སའི་སྟོད་གཞས་ཞེས་པ་དེ་གསར་གཏོད་གནང་བ་ཞིག་ཡིན་པ་རེད། ཕྱི་ལོ་1930འི་ནང་ལྷ་སའི་ནང་མའི་སྐྱིད་སྡུག་གི་ནང་མ་སྟོད་གཞས་ཁག་ཅིག་སྐད་པར་ནང་དབྱིན་ཇིས་སྒྲ་འཇུག་བྱས་ཏེ། དེའི་ནང་ཆུ་ཤུལ་ཨ་ཅག་ཡེ་ཤེས་ཆོས་སྒྲོན་དང་ཕོ་རོག་ལམ་བར་དང་ཞི་མི་ལམ་བར་སོགས་དར་སོ་ཆེན་པོ་བྱུང་ཡོད་པའི་སྐད་པར་གྱི་ཐོག་ཡོད་པའི་སྟོད་གཞས་རྒྱ་ལོའི་སྲས་ཞེས་པ་དེ་གཤམ་ལ་གསན་རོགས་གནང་། ཕྱི་ལོ་1959་ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་ཁྲི་བརྒྱད་ཙམ་ཞིག་རྒྱ་བལ་འབྲུག་གསུམ་ནང་བཙན་བྱོལ་དུ་སླེབས་པའི་རྗེས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་རིགས་ཀྱི་ཁྱད་ནོར་རིག་གཞུང་སྲུང་སྐྱོབ་ཀྱི་ལས་འཆར་ཁོངས་སུ་བོད་གཞུང་ཟློས་གར་ཚོགས་པ་བཙུགས་གནང་རྗེས། ད་བར་ལོ་ངོ་56་སོང་ཟིན་པ་རེད། བོད་གཞུང་ཟློས་གར་ཚོགས་པ་འགོ་ཚུགས་སྐབས་ལྷ་སའི་ནང་མའི་སྐྱིད་སྡུག་ཁོངས་ཚོགས་མི་ཡིན་པ་རྒན་ཀླུ་བཟང་ལགས་དང་། སྐད་གྲགས་ཡོད་པའི་ཨ་ཇོ་རྣམ་རྒྱལ་ལགས་ཀྱི་དགེ་ཕྲུག་རྨ་བྱ་ཚེ་དབང་འགྱུར་མེད་དང་ཨུ་རྒྱན་ཆོས་སྒྲོན་ལགས་སོགས་ཀྱི་རྗེས་སུ་ཡོད་པའི་ན་གཞོན་རྣམས་ལ་ནང་མ་སྟོད་གཞས་ཁག་མི་ཉམས་རྒྱུན་འཛིན་གྱིས་སློབ་ཁྲིད་གནང་ཡོད་པ་རེད། གཤམ་ལ་བོད་གཞུང་ཟློས་གར་ཚོགས་པའི་ཚོགས་མི་ཚོས་བཏང་བའི་སྟོད་གཞས་འགྲན་བསྡུར་སྙན་སྐྱོང་ཞེས་པ་དེ་གསན་རོགས་གནང་། གཞས་འདི་ཕྱི་ལོ་1940་ཐམ་པར་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་བསྟན་འཛིན་རྒྱ་མཚོ་མཆོག་རྒྱལ་བའི་ཡང་སྲིད་དུ་ངོས་འཛིན་གནང་རྗེས་ཕོ་བྲང་ ནང་མ་སྟོད་གཞས་ཁོངས་ནས་མང་ཚོགས་ཀྱིས་ཧ་ཅང་དགའ་མོས་ཆེ་བའི་མཛའ་གླུ་དང་། སྐབས་དེའི་སྤྱི་ཚོགས་ཀྱི་གནས་སྟངས་ཐོག་ནས་རང་གི་སྙིང་སྡུག་གཙང་གི་མཚོ་སྒོ་ཞེས་པའི་ལུང་པར་ལུས་ནས་ཁོ་རང་དཔོན་པོའི་བཀའ་ལྟར་ཐོན་དགོས་བྱུང་བའི་སྐོར། མཛེས་པའི་ལྷ་མོ་བུ་ཁྲིད་ཞེས་པ་བཀྲས་མཐོང་ཆོས་སྐྱིད་ལགས་ཀྱིས་བཏང་གནང་བ་དེ་གསན་རོགས་གནང་། གཞས་ཚིག་ནི་ མཛེས་པའི་ལྷ་མོ་བུ་ཁྲིད་མཚོ་སྒོའི་གཞུང་ལ་ལུས་སོང་། ལྷ་མོ་བུ་ཁྲིད་མེད་ན་སུ་ལ་བལྟས་ནས་སྡོད་པ། བལྟས་ན་མཐོང་ཚོད་འདུག་སྟེ་རི་ཟུར་མ་སྐྱིད་གྲིབ་སོང་། ཕྱིན་ན་སླེབས་ཚོད་འདུག་སྟེ་འགྲོ་བའི་དབང་ཆ་མི་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གོང་གི་ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། ད་ལས་རིམ་ང་ཚོའི་བར་རིང་དེ་ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་།